ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་ང་ཚོ་ལས་རིམ་དེ་དབུ་འཛུགས་ཞུ་ཡ་ཡིན། ད་དགེ་བཤེས་ལྷག་རྡོར་ལགས་ངོ་མ་མཁྱེན་པ་སུ་གང་ཞིག་ཡོད་མ་རེད། ད་ང་ཚོའི་དཔེ་ཅན་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལ་བོད་བསྟན་སྲིད་ཀྱི་བདེ་དོན་ཆེད་དུ། ད་བོད་གཞིས་བྱེས་གཉིས་ཀ་ལབ་ནས་འགྲིག་པ། ད་གཞིས་བྱེས་གཉིས་ཀ་གི་ཆེད་དུ་བསྟན་སྲིད་མི་རིགས་ཀྱི་དོན་དུ་ཕྱག་ལས་གནང་མཁན་གཙོ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་རེད། འདི་ནས་ཟམ་གདོང་རིན་པོ་ཆེ། དེའི་ནང་ལོགས་འདི་བར་དུ་ལ་གསུམ་པ་དུ་བ་ཅིག་དཔེ་ཆ་དགེ་བཤེས་ལྷག་རྡོར་ལགས་ལས་ཕེབས་མཁན་སུ་འདྲ་ཞིག་ཡོད་རེད། ད་ཉིན་མཚན་མེད་པར་ཁོ་རང་བོད་རྩ་དོན་རང་བསམ་བློ་བཏང་བསྡད་མཁན་འདི་འདྲ་ཞིག་ཨ་ནི་ད་ལྟ་བར་དུ་ལོ་རྒྱུས་འདུག་སེ་མར་ཕྱི་བལྟས་བྱེད་པའི་སྐབས་ལ། མི་ཚེ་གང་པོ་བོད་བསྟན་སྲིད་མི་རིགས་ཀྱི་དོན་དག་རང་བེད་སྤྱོད་བཏང་བཞག་ཡོད་སོང་འགྲོ་ཞིག་ང་ཚོ་ཡིན་ནས་ལས་ཀ་བྱེད་མཁན་ད་ང་དགེ་བཤེས་ལགས་ད་ངོ་ཤེས་བྱས་དཔེ་ཆ་ལོ་19་ཙམ་ཞིག་འགྲོ་གི་འདུག་ང་2006་ལ་གཞུང་ཞབས་འཛུལ་སྐབས་དེ་དུས་དགེ་བཤེས་ལགས་2005་གི་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་ནང་ལ་བཞུགས་ཤག་ད་བར་དུ་དཔེ་ཆ་ལོ་20་བརྒལ་འདུག་ད་སོང་ཙང་ང་ཡིན་ན་མ་གི་ཆོས་རིག་ལས་ཁུངས་བསྡད་པའི་སྐབས་ལ་ལམ་སྟོན་སློབ་གསོ་ཞུ་ས་གཙོ་བོ་སོང་འདྲ་ཅིག་ཆགས་ཡོད། ཨ་ནི་ང་ཚོས་ཕ་གིར་ལས་ཀ་ག་འདྲ་བྱེད་དགོས་ཡོད་མེད་དེ་ག་ཚང་མ་དགེ་བཤེས་ལགས་ཀྱིས་སློབ་སྟོན་ཡག་པོ་ཞེ་པོ་ཞིག་གནང་གི་རེད། ང་ཚོ་ནི་ཨིན་ཇི་ཚིག་ལ་ལི་ཌར་ཤིབ་ལབ་འདུག་འགྲོ་དེ་དཔེ་ཡག་པོ་གནང་གི་རེད། ང་ཚོ་གི་མིག་ལྟོས་ཡར་ལྟ་བྱེད་ས་ཞིག་ཆགས་བསྡད་ཡོད། ད་དགེ་བཤེས་ལགས་ཁ་སང་ཉེ་ཆར་མཇལ་བའི་སྐབས་ལ་ངས་དགེ་བཤེས་ལགས་རེ་སྐུལ་ཅིག་ཞུས་ཡིན། ད་ང་ཚོ་སྨན་རྩིས་ཁང་ལ་སྐོར་ར་ཅིག་ཕེབས་རོགས་གནང་ཅིག་ཞུས་ཡོད་པ། སྐོར་ར་ཕེབས་རོགས་གནང་། འདིའི་ཞོར་ལ་ཡང་སྐོར་ར་ཕེབས་པ་ཙམ་མ་ཡིན་པ། ང་ཚོ་ལ་ཡང་ཅིག་སྨན་པ་རེད། རྩིས་པ་རེད། ལས་བྱེད་ཚོ། ཨ་ནི་ང་ཚོ་ཆོས་ཀྱི་སློབ་གསོ་ད་ཆོས་ལབ་ཀྱི་ཡོད་རུང་མེད་རུང་སོ་སོ་སོའི་བསམ་བློ་ཡར་རྒྱས་བཏང་ཡ་དང་ཉིན་རེ་གི་འཚོ་བའི་ཡིན་ནའི་རེད། སོ་སོ་ལས་ཀ་བྱེད་པའི་སྐབས་ལ་རེད་ནས་སོ་སོ་མི་ཚེ་སྐྱེལ་བའི་སྐབས་ལ་དཀའ་ངལ་མང་པོ་ཞིག་གདོང་ལེན་བྱེད་དགོས་འདུག་དཀའ་ངལ་མང་པོ་ཞིག་གདོང་ལེན་བྱེད་པ་དེ། དཀའ་ངལ་དེ་གདོང་ལེན་བྱེད་ཡ་དེ་ད་ཕྱིའི་དངོས་པོ་ཐོག་ནས་སྒྲུབ་ཡ་ཡོད་རྒྱུ་དེ་སྒྲུབ་པ་རིགས་གཅིག་རེད། ཕྱིའི་དངོས་པོ་ནས་སྒྲུབ་མ་ཐུབ་པའི་མང་ཆེ་བ་དེ་སོ་སོ་བསམ་བློ་རང་བཏང་བྱས་ཅིག་ནང་མི་ད་ཅིག་འཆམ་མཐུན་ཡོང་ཡ་སོང་འགྲོ། ད་ག་རེ་ཡིན་ན་ཅིག་ཨན་ཌར་སི་ཊེན་ཌིང་ལབ་དགོས་ར་ཨིན་ཇི་ཐོག་དེ་གས་ཚང་མ་སོ་སོ་བསམ་བློ་ཁོ་རང་ཡར་རྒྱས་བཏང་སྟེ་འགྲོ་དགོས་འདུག་བ། ད་དེ་བསམ་བློ་ཡར་རྒྱས་བཏང་ཡ་དེ་ད་སློབ་གསོ་ཡག་ཤོས་དེ་འདྲ་བོ་དེ་ཆོས་ཕྱོགས་ནང་མང་པོ་ཞེ་པོ་ཞིག་གསུངས་བཞག་ཡོད་རེད། ད་ང་རང་ཚོ་ད་འཇིག་རྟེན་ཕལ་པ་ཚོ་གི་བསམ་བློ་བཏང་སྟངས་འདྲ་བོ་བྱས། ཆོས་ལབ་པའི་སྐབས་ལ་ང་ཚོ་ཆོས་པ་དེ་འདྲས། ཆོས་པ་ལབ་པ་ལ་མི་སྐྱ་ནང་ལོགས་ལ་ཆོས་ཅིག་གསུང་ཆོས་མང་པོ་ཞུས་འགྲོ། ཡང་ཚུར་སླེབས་པའི་སྐབས་ལ་ཅིག་བསམ་བློ་འགྱུར་ལྡོག་གང་ཡང་མེད་པ་ཐོག་ནས་ཡང་ཅིག་རང་དོན་ཤུགས་ཆེན་པོ་བྱེད་བསྡད་མཁན་སོང་འགྲོ་དེ་མཐོང་བའི་སྐབས་ལ་ང་རང་ཚོ་རང་གི་འདི་ཡོང་གི་ད། ད་ཆོས་བྱེད་མཁན་ཕ་གི་ལ་ལྟོས་ཀྱི་ཆོས་ཀྱི་ཕན་ཡོན་དེ་མ་བལྟ་བ་བྱས། ཆོས་ཀྱི་ཆེ་བ་དེ་མ་བལྟ་བ་བྱས། གང་ཟག་ཆོས་བྱེད་མཁན་ལ་ལྟ་བྱས་ཡང་འདི་ཅིག་སོ་སོ་སོ་ངོས་ནས་དོ་སྣང་མ་བྱས་པ་ལབ་པ་རེད། ད་འདི་ལྟར་ང་ཚོ་སྦྱང་དགོས་མ་རེད། འདི་འདྲས་འདི་འདྲས་འདུག་ལབ་རྒྱུ་བློས་བཏང་ཡ་སོང་འདྲ་བྱུང་གི་འདུག་ད་འདི་འདྲས་ཅིག་བྱས་སོང་ན་ང་ཚོ་སོ་སོ་སོ་གྱོང་ཡ་རག་འདུག་དེ་སོང་ཙང་ང་རང་ཚོ་དེ་འདྲ་ད་བོད་ཀྱི་ཆོས་དང་རིག་གཞུང་དེའི་ནང་ཚན་ནས་ཡང་སྒོས་ནང་དོན་རིག་པ་ལ་ད་རིག་གཞུང་རྒྱ་ཆེན་པོ་ཞེ་པོ་ཅིག་རེད་འདུག་འདིའི་ཐོག་ལ་ང་རང་ཚོ་ཡང་ནས་ཡང་དུ་སློབ་སྦྱོང་བྱེད་དགོས་ཡ་དང་སོ་སོ་སོ་གི་བསམ་བློ་བཏང་ཅིག་ཉིན་རེའི་ནང་ཅིག་ལོངས་སྤྱོད་ཐུབ་པ་དང་། ཉིན་ཞག་ཕྲུགས་གསུམ་ཆ་ཚང་གི་སྤྱོད་པ་ཚུན་དུ་སྒོ་གསུམ་སྤྱོད་པ་དེ་གའི་ཚང་མ་ཆོས་དང་འབྲེལ་བའི་ཐོག་ནས་ཅིག་བྱས་ན་སོ་སོ་ཡིན་ནའི་སྐྱིད་པ། ང་ཚོ་ཅིག་དེ་ལ་བཙན་བྱོལ་ནང་སླེབས། བོད་མི་རིགས་ནང་ལ་སྐྱེས། ང་རང་ཚོ་གི་སྐབས་སུ་བབས་པའི་གི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གྱི་ལས་འགན་དེ་ཡང་སྒྲུབ་ཐུབ་ཡ་དེ་འདྲ་ཞིག་དགོས་འདུག་བསམ་བསམ་འདྲ་བྱས། དགེ་བཤེས་ལགས་ལ་ཁ་སང་ངས་རེ་སྐུལ་ཞུས་བྱས། དེ་འདྲ་ནང་ཆོས་ངོ་སྤྲོད་ཞུས་ནས་རེད། ད་ཅིག་ང་ཚོའི་རང་ཅིག་སེམས་ཀྱི་སློབ་གསོ་སོགས་འདྲ་སེམས་ཀྱི་འཕྲོད་བསྟེན་དང་འབྲེལ་བའི་གི་སློབ་གསོ་ཞིག་དེ་འདྲ་ཞིག་གནང་རོགས་གནང་ཞུས་ཡིན། དགེ་བཤེས་ལགས་ཞལ་བཞེས་དེ་འདྲ་ཐོབ་སོང་། དེ་ཕྱིར་དེ་འདྲ་བྱུང་རེད། དེས་མ་ཚད་པའི་གི་དེ་འདྲ་སྨན་རྩིས་ཁང་དེ་སྤྱིར་བཏང་ང་རང་ཚོ་དེ་འདྲ་མི་630་ཙམ་གྱི་འཚོ་རྟེན་སྒྲུབ་པའི་ཙམ་མ་ཡིན་པ། སྨན་རྩིས་ཁང་ཁོ་རང་ལོ་རྒྱུས་ནས་ཕར་ལྟ་བའི་སྐབས་ལ་ཤེས་ཡོན་བསྟི་གནས་གལ་ཆེན་པོ་ཆགས་བསྡད་འདུག་ལྷག་པར་དུ་རིག་གནས་དང་སྨན་དང་རྩིས་ད་ཡིན་ཡིན་རེད། དེའི་ནང་ལོགས་ནས་བོད་ཀྱི་རིག་གནས་དང་དེ་ཚོ་མི་ཉམས་རྒྱུན་འཛིན་བྱེད་ས་ལྟེ་གནས་སུ་འདྲ་ཞིག་དངོས་གནས་བྱས་ན་དགོན་པ་སྒྲིག་འཛུགས་ཁག་དེ་འདྲ་གཅིག་པ་འདྲ་བོ་ཞིག་རེད་དོ། དེ་སོང་ཙང་ད་གལ་ཆེ་ཤོས། གལ་ཤུགས་ཆེ་ཤོས་འདྲ་བོ་དེ་སྨན་པ་དང་རྩིས་པ་ཚོ་ལ་ཡོད་རེད། ད་དེ་བྱས། ད་སྨན་དང་རྩིས་སྦྱང་ཡ་དེ་ཡིན་དང་ཡིན། དེའི་ནང་ལོགས་ནས་ནང་དོན་རིག་པ་ཤུགས་ཆེན་པོ་ཞིབ་ཚགས་པོ་ཡག་པོ་ཅིག་སྦྱང་ཐུབ་ཡ་དང་། དེ་བྱས་སོང་ན་སོ་སོ་ཡིན་ནས་ཕན་པ། གཞན་པ་ནད་པ་རྗེས་སུ་འཛིན་པའི་སྐབས་ལ། རྗེས་སུ་འཛིན་པའི་སྐབས་སློབ་གསོ་བྱེད་པའི་སྐབས་ལ་སློབ་གསོ་བྱེད་ཡ་གི་གནད་དོན་གྱི་གཞི་རྒྱ་ཆེ་རུ་འགྲོ་གི་ར། དེ་ཚོ་ཚང་མ་ཕན་ཡོན་ཡོང་གི་རེད་བསམ་གི་འདུག་ཨ་ནི། ད་དེ་འདྲའི་ཅིག་ང་རང་ཚོ་སྨན་པ་དང་རྩིས་པ་ཚོ་གི་བསླབ་པ་སློབ་གཉེར་དང་གསན་བསམ་བྱས། ལྷག་པར་དུ་སྒོམ་སྒྲུབ་ད་ཅིག་མཚམས་བསྙེན་སྒྲུབ་དེ་འདྲ་མང་པོ་གནང་དགོས་འདུག་དེ་ཚོ་ལ་དོ་སྣང་བྱེད་ཅིག་འགྲོ་སོང་ན། སྨན་རྩིས་ཀྱི་བསྟན་པ་དེ་ཉམས་ཡ་དེ་ལས་སླ་པོ་ཡོང་གི་མ་རེད་བསམ་གྱི་འདུག་ད་གལ་ཆེ་ཤོས་དེ་རེད་འདུག་ཨ་ནི་ང་ཚོས་བར་སྐབས་ཅིག་ནས་ད་དེ་འདྲ་བོད་སྨན་ཞུ་ནས་རེད། བོད་ཀྱི་གསོ་བ་རིག་པ་དེ་རྒྱ་གར་གཞུང་གིས་ངོས་འཛིན་བྱས། རྒྱ་གར་ངོས་འཛིན་ཞུ་བྱས་པ་ནང་ནས་ད་འདི་ཡང་རྒྱ་གར་ལུགས་ཁོ་རང་ཡིན་ལབ་ཡ་གི་འགྲེལ་བཤད་རྒྱབ་ཡ་གི་ལམ་ལུགས་བྱོས་ར། འདི་དང་འབྲེལ་ནས་ང་ཚོས་ད་ཅིག་སེམས་ཚོར་ཤེས་མཁན་མང་པོ་ཅིག་བྱུང་རེད། དེ་འདྲ་ཡང་བྱུང་ཡོང་བསྡད་ཡོད། ད་དེ་ཚོ་ཚང་མ་དེ་ཚོ་ད་ཁོ་གཞི་གཅིག་ར་རྩོད་གཞི་བཟོ་འདྲ་ཅིག་གཅིག་ཆགས་བསྡད་ཡོད་རེད། ཡིན་ནའི་ད་གལ་ཆེ་ཤོས་དེ་རྩ་བ་དེ་ང་ཚོ་བསླབ་པ་སློབ་གཉེར་བྱེད་ཡ་དེ་རེད། དེ་འདྲ་མཐོ་སློབ་བརྒྱུད་ནས་ང་ཚོ་མར་སློབ་གཉེར་གནང་དགོས་རེད། དེ་གའི་ཚང་མ་ཨ་ནི་ཅིག་སྨན་པ་དང་རྩིས་པ་ཐོན་ཚར་རྒྱུ་དེ་ཚོ་ཡ། ད་སྨན་པ་དང་རྩིས་པ་ཐོན་ཚར་བའི་སྐབས་ལ་ང་རང་ཅིག་འགྲིག་སོང་བསམ། འཚོ་བ་འགྲིག་སོང་བསམ་བསམ་མ་བསྡད་པ་བྱས། ཨ་ནི་ཅིག་ཉིན་ལྟར་རེ་བཞིན་ཅིག་སྨན་གྱི་དཔེ་ཆ་རེད། རྩིས་ཀྱི་དཔེ་ཆ་རེད། འདིའི་སྒང་ལ་དེ་ནི་ནམ་རྒྱུན་སྐྱབས་མགོན་རིན་པོ་ཆེས་གསུང་གི་རེད། ཀ་མད་གཞི་ཚུགས། ལྟེ་མེད་ཟུར་རྒྱན་ཟེར་ལབ་པའི་སྐབས་ལ་ནང་དོན་རིག་པ་རེད། ཕྱི་ལུགས་ཀྱི་ཅིག་ཨ་ཡུར་ཝེ་ད་དང་དེ་ཚོ་ཚང་མ་ཅིག་རྒྱ་ཆེན་པོ་སྒང་ནས་སློབ་སྦྱོང་གནང་བྱས་འདི་བྱས་ཐུབ་ན། ཆ་ཚང་ལ་སྤྱི་སྒེར་ཚང་མ་ལ་ཕན་ཡོང་གི་ར། དེ་འདྲའི་ཅིག་རེ་བ་ཅིག་བྱས་ད་རེས་དེ་འདྲ་གོ་སྒྲིག་ཞུས་པ་རེད། ངས་འདི་གཞིར་བཟུང་བྱས་བྱས་དགེ་བཤེས་ལགས་ཞལ་བཞེས་ཐོབ་པ་དང་། ངས་རིག་གཞུང་འགན་འཛིན་ཨེམ་ཆི་ཚེ་ནོར་བུ་ལགས་ལ་ཞུས། དེ་འདྲའི་ཅིག་གོ་སྒྲིག་གནང་དགོས་འདུག་ཞུས། ཨེམ་ཆི་ཚེ་ནོར་བུ་ལགས་ཐུགས་འགན་བཞེས་བྱས་དེ་འདྲ་ཕར་གཞུང་ནས་རེད། ཕར་ཚུར་གསལ་བསྒྲགས་བཏང་ཡ་དང་འདི་ཚོ་ཚང་མ་རིག་གཞུང་སྡེ་ཚན་ནས་གནང་ཡོད་རེད། དེ་བྱས་ཨ་ནི་ད་ལྟ་གོ་སྐབས་འདི་རྣམ་པ་ཚང་མས་ཀྱི་ཆུད་ཟོས་སུ་མ་འགྲོ་བ་བྱས་བྱས་གོ་སྐབས་ཡག་པོ་བླང་རོགས་གནང་ཞུ་ཡ་ཡིན། ད་ལྟ་མི་ཡང་འཛོམས་ཡ་མང་པོ་ཞིག་འཛོམས་ཤག་དགའ་པོ་བྱུང་། ད་འདི་ད་ནམ་རྒྱུན་འགྲོ་ལུགས་ནང་བཞིན་གསུང་བཤད་གནང་མཁན་གྱི་ཆེ་བ་བརྗོད་ཡ་ཅིག་ཡོད་རེད། ད་དེ་ད་དགེ་བཤེས་ལྷག་རྡོར་ལགས་ལ་ཞུ་ནས་རེད། ཨ་ནི་དགེ་བཤེས་ལགས་མཚན་ངོ་མ་དེ་སུ་གང་ཆགས་དགོས་ཀྱི་མ་རེད། དཔེ་བཞིན་དགེ་བཤེས་བློ་བཟང་འབྱོར་ལྡན་ལགས་ཡིན་ས་རེད། ཆོས་ཕྱོགས་ཀྱི་ཆོས་མིང་དེ་བློ་བཟང་འབྱོར་ལྡན་ལགས་རེད་ད། ག་ས་ག་ནིའུ་ཝི་ཀི་པི་ཌི་ཡ་ནང་ཅིག་ལྟ་ཡིན་པས་དེ་འདྲ་ཞིག་རྒྱས་སོང་། དེ་ཐེངས་དང་པོ་འདྲ་ཞིག་ཐོས་སོང་། དེ་བྱས་དགེ་བཤེས་ལགས་འཁྲུངས་ཡ་དེ་སྤྱི་ལོ་1956ལོ་བོད་གཡག་ར་ལ་ཡ་དེར་འཁྲུངས་ཤག་ཨ་ནི་62ལོ་ལ་རྒྱ་གར་ལ་ཚུར་བཙན་བྱོལ་ལ་ཕེབས་བྱས། སྐབས་དེ་དུས་དགུང་ལོ་6རེད་ཤག 6། ཨ་ནི་སློབ་སྦྱོང་གནང་ས་དེ་དང་པོ་བཞུགས་ས་དེ་མའུནྜ་ཨ་བུ་བྱས། པན་ཇི་མ་རི་བཞུགས། དེ་ནས་ཌལ་ཧོ་སི་ལ་སློབ་གྲྭ་ལ་བཞུགས་ཤག་དཔེ་ཆ་72ནས་76བར་དུ་ཌལ་ཧོ་སི་སློབ་གཉེར་གནང་ཤག 76ལོར་རྡ་ས་རིགས་ལམ་སློབ་གཉེར་ཁང་ལ་ཆོས་ཞུགས་གནང་འདུག་གནང་། ཨ་ནི་82ལོ་ལ་དགེ་བཤེས་མཚན་གནས་བཞེས་ཤག་ཨ་ནི་དེ་དང་མཉམ་པོ་ད་ཆོས་ཕྱོགས་ཀྱི་ང་ཚོའི་སྲོལ་རྒྱུན་གྱི་སློབ་སྦྱོང་ཙམ་མ་ཡིན་པ་དེང་དུས་ཀྱི་སློབ་སྦྱོང་གནང་བྱས། ལྡི་ལི་མཐོ་རིམ་སློབ་གྲྭ་ནས་Master of Philosophyགི་མཚན་གནས་ཀྱི་བཞེས་དང་ཕྱག་འཁྱེར་བཞེས། འདི་89ལོ་ལ་རེད་ཤག་དེ་ནས་བྱས་ད་ལམ་རིམ་ཆེན་མོ་ནང་ལ་མཛད་པ་པོའི་ཆེ་བ་སྟོན་པའི་ནང་ལོགས་ནས་རིགས་ཕུན་སུམ་ཚོགས་པ་སྐྱེ་བ་བཞེས་པའི་ཚུལ། རྟེན་དེ་ལ་ཡོན་ཏན་བརྙེས་པའི་ཚུལ་ལ་སྦྱར། ད་ཕལ་ཆེར་རྟེན་དེ་ལ་ཡོན་ཏན་བརྙེས་པའི་ཚུལ་ཟེར་འགྲོ་བྱས་དེ་འདྲ་བྱས། ཨ་ནི་དེ་ལ་ཐ་མ་དེ་ལ་ཡོན་ཏན་བརྙེས་ནས་ག་རེ་བྱེད་དགོས་རེད་ཟེར་ལབ་པ་ག་ལ། ཨ་ནི་བསྟན་པ་ལ་བྱ་བ་མཛད་པའི་ཚུལ་ཟེར་ལབ་བྱས། བསྟན་པ་བྱ་བ་མཛད་པའི་ཚུལ་ཟེར་ལབ་དེ་ད་དེ་འདྲ་དེ་རེད། ད་བསྟན་སྲིད་གཉིས་ཀ་གི་ཕྱག་ལས་གནང་རྒྱུ་དེ་དེ་རེད་ཤག 86ནས་89བར་དུ་ཕལ་ཆེར་ལོ་གཉིས་དང་ཕྱེད་ཀ་ཙམ་ཞིག་རེད་ཤག་འདི་ང་ཚོ་ལྡི་ལི་བོད་ཁང་ནང་ལོགས་ལ་ཉམས་ཞིབ་ལས་རོགས་དང་ལོ་ཙཱ་བའི་ཕྱག་ལས་གནང་འདུག་དེ་བྱས་ཨ་ནི་རྗེས་ལ་89ནས་2005བར་དུ་ཕལ་ཆེར་དགའ་ལྡན་ཕོ་བྲང་ལ་ཡར་ལས་ཞུགས་ལས་བཅར་ཞུས་བྱས། སྐྱབས་མགོན་རྣམ་པ་ཚང་མས་མཁྱེན་གསལ་རེད། སྐྱབས་མགོན་རིན་པོ་ཆེ་གི་གསུང་སྒྱུར་ཞབས་ཕྱི་ཞུས་བྱས་ཕལ་ཆེར་མི་ལོ་16་16ཙམ་ཞིག་འདི་འདྲའི་ཞབས་ཕྱི་ཞུས་ཤག་དེ་ནས་2005ནས་བྱས་བྱས་ཨ་ནི་ད་བར་དུ་ཕལ་ཆེར་མི་ལོ་20ཙམ་ཅིག་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་གནང་དུ་བཞུགས་ཤག་འགན་འཛིན་གནང་བའི་སྐབས་ལ་རྣམ་པ་ཅིག་དགོངས་དག་ང་རང་ག་ཅིག་འགྲེལ་བཤད་རྒྱག་བསྡད་ས་ལ་སྐུ་ཚེ་ཞུས་ད། ཕལ་ཆེར་ཨ་ལ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་གནང་དུ་བཞུགས་ཤག་ད་འགན་འཛིན་གནང་བའི་ཡུན་དེ་ལ་ཡར་རྒྱས་ག་ཚོད་དང་ཕྱིའི་དངོས་པོ་འཛུགས་སྐྲུན་གྱི་ཡར་རྒྱས་ག་ཚོད་བཏང་ཡོད་མེད། ནང་གི་བསླབ་པ་སློབ་གཉེར་གྱི་ཐོག་ལ་འཛུགས་སྐྲུན་ག་ཚོད་ཡར་རྒྱས་ག་ཚོད་བཏང་ཡོད་མེད་འདི་ང་ཚོ་ཁྲིད་དེ་ཕར་མཇལ་ཡོད། ལམ་སང་ཁོ་རང་འདི་ཟིན་ཡོད། ད་ཡར་རྒྱས་ཞེ་པོ་ཅིག་བཏང་ཤག་ད་གཞན་དང་མ་འདྲ་ཅིག་ ཨ་ནི་དེ་བྱས་ཨ་ནི་དགེ་བཤེས་ལགས་ཀྱི་ཕྱག་དེབ་རྩོམ་སྒྱུར་གནང་རྒྱུ་དེ། རྩོམ་སྒྱུར་གནང་རྒྱུ་དེ་The Way to Freedom བྱས། The Joy of Living and Dying in Peace བྱས། Awakening the Mind and Enlightening the Heart བྱས། Stages of Meditation ལབ་བྱས། སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་མང་པོ་ཅིག་ཨ་ནི་ཕབ་སྒྱུར་གྱིས་གནང་འདུག་དེ་འདྲ་བྱས་བྱས། ད་མདོར་ན་སྒོ་གསུམ་སྤྱོད་པ་སྒོ་གསུམ་གྱི་ཡོན་ཏན་ཐམས་ཅད་པད་ཁོ་རང་གཞན་དྲིང་མི་འཇོག་པ། གཞན་དང་འགྲན་བསྡུར་མེད་པ། ཨ་ནི་ཅིག་བསམ་བློ་ཚུན་ཆད། ང་ཚོ་ནམ་རྒྱུན་གྱི་བསམ་བློ་ཚུན་ཆད་དགེ་བའི་ཕྱོགས་སུ་འགྲོ་དགོས་ལབ་ཆོག་དེ་འདྲའི་གནང་བསྡད་མཁན་སོང་ལ་བརྗོད་པད་ཁོ་བསྟན་སྲིད་མི་རིགས་རང་གི་ཆེད་དུ་བསམ་བློ་བཏང་བསྡད་མཁན་ཅིག་འོ་ན་བྱས་ན་ང་ཚོ་ཆོས་རིག་ལས་ཁུངས་ཀྱི་བརྟན་བཞུགས་ཕུལ་དགོས་པ་ཅིག་ཡོད་རེད། ད་ལྟའི་ཁ་སང་དེ་འདྲ་དེ་རྩོམ་རིག་སྒྱུ་རྩལ་ཕ་གིར་དུས་སྟོན་བྱེད་པའི་སྐབས་ལ་བུ་ཆུང་ལགས་གསུངས་སོང་། ང་ཚོ་རྩོམ་རིག་སྒྱུ་རྩལ་བ་དེ་ཚོ་གཞུང་གིས་ངོས་འཛིན་བྱེད་དགོས་འདུག་ཟེར་ལབ་ཡ་བྱོས། འདི་འདྲའི་མཚམས་འགྲོ་ཞིག་སླེབས་འོང་ནི་ཞིག་ན་གལ་ཆེན་པོ་ཞེ་པོ་ཅིག་རེད། ད་གང་ལྟར་མ་ལྟར་གལ་ཆེ་ཤོས་སངས་རྒྱས་ཀྱི་བསྟན་པ་ཡིན་ན་སངས་རྒྱས་ཀྱི་ཆོས་གསུང་ཡ་དོན་ཚང་མ་བསྟན་དང་འགྲོ་བའི་དོན་དག་རང་འབའ་ཞིག་གི་ཆེད་དུ་གསུངས་ཡིན་ལབ་པ་དེ་གཞིར་བཟུང་བྱས་བྱས། དགེ་བཤེས་ལགས་ཀྱི་ཕྱག་ལས་ཚང་མ་བསྟན་དང་འགྲོ་བ་རང་གི་ཆེད་དུ་གནང་བསྡད་མཁན་སོང་འདྲ་ཞིག་ཡོད་རེད། ད་ཡི་རང་བསྔགས་བརྗོད་ཡོད་པ་རྟག་ཏུ་ཨ་ནི་དེ་འདྲ་གོ་སྐབས་མ་བྱུང་བ་དང་ཆེན་བླ་མ་བསྟེན་ནས་བསྟེན་རུང་བ་སོང་འདྲ་ཞིག་ཡོད་རེད། ད་དེ་འདྲ་ཞིག་བྱས་ཨ་ནི་དགེ་བཤེས་ལགས་དེ་འདྲ་ལྷག་པར་ད་རེས་གཟའ་སྤེན་པ་གུང་སེང་རེད་དེ། གུང་སེང་ལ་ལྟོས་མེད་ཐོག་ནས་ང་ཚོས་ངེད་ཀྱི་རེ་སྐུལ་ཞུས་པ་བཞིན་སོང་དེ་ཕེབས་གནང་བར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཞུ་མི་དགོས་པའི་ཐོག་ནས། ད་རྒྱས་སྤྲོས་ཞེ་པོ་ཞུ་མི་དགོས་པའི་ཐོག་ནས་དགེ་བཤེས་ལགས་ལ་གསུང་བཤད་དབུ་འཛུགས་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུབ་བསྟན་ལགས། ངོ་སྤྲོད་རྒྱས་པོ་ཞེ་པོ་གནང་སོང་། ཐུགས་རྗེ་ཆེ། ད་ཡིན་ན་ང་རང་གིས་ཡང་གསལ་བཤད་ཅིག་བྱེད་དགོས་ཡ་ཅིག་འདུག་ཐུབ་བསྟན་ལགས་ཀྱིས་ཡར་ཞེ་པོ་བཀྱགས་སོང་། མར་ཟག་ཡས་ཉེན་ཁ་ཡོད་རུང་ཡང་། བྱེད་དུས་ངས་ནམ་རྒྱུན་ད་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་སྤྱིར་བཏང་ང་སྨན་རྩིས་ཁང་ལ་ད་ཐེངས་མང་པོ་སླེབས་ཚར་རེད། བྱེད་དུས་སྨན་རྩིས་ཁང་ལ་དམིགས་བསལ་གྱི་ཡང་ངས་གུས་བརྩི་ཆེན་པོ་ཡོད། གང་ཡིན་ཟེར་ན་ང་འདི་སྨན་ཟ་ག་ཡོང་དགོས་ཡོད་ཙང་འདི་མ་རེད་ད། སྨན་ཞེ་དྲག་རང་ད་ཟ་ག་ཡོང་མེད། འདི་སྐྱབས་མགོན་རིན་པོ་ཆེ་གིས་བོད་པའི་གི་རིག་གཞུང་ནང་ལོགས་ནས་གལ་ཆེ་ཤོས་གཅིག་ཆོས་དང་སྨན་འདི་རེད་ཟེར་ཐེངས་མང་པོ་གསུངས་སོང་ཨ། འདི་ག་རེ་ཟེར་ན་ཆོས་འདི་གཙོ་བོ་སེམས། སྨན་གྱི་ལག་ལེན་དེ་གཙོ་བོ་ལུས་བདེ་ཐང་ཡོང་ཡ་ད་འདི་གཉིས་ཡིན་དུས། འདི་རྣམ་པ་ཚོས་གནང་གི་ཡོད་རེད། ཨ་ནི་སྨན་འདི་ཨ་ནི་ཆོས་ལ་གཞི་བཞག་བྱས་ནས་ད་འགྲོ་དགོས་ཡ་ཡོད་དུས། ཁོ་ལྟེ་གནས་ཁང་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་ཙང་ང་དེ་ཡོང་ཡས་དེ་དགའ་བོ་ཡོད་ཟེར་དེ་རེད་ད། ད་ཡིན་ན་ཡང་ཐུབ་བསྟན་ལགས་ཀྱིས་གསུངས་པ་ནང་བཞིན་ང་ལ་དེ་འདྲའི་གི་ལྷག་བསམ་དང་ཡོན་ཏན་དང་དེ་འདྲའི་གང་ཡང་ཡོད་མ་རེད། དེང་སང་ང་ལ་དེ་བཅར་འདྲི་ཞུ་མཁན་མང་པོ་ཞིག་འདུག་ཉེ་ཆར་རང་བཅར་འདྲི་བྱེད་མཁན་དེ་འདྲ་བྱུང་སོང་། དགེ་བཤེས་ལགས་ཀྱི་ལོ་རྒྱུས་ཡིན་ན་ཅིག་བཤད་ཤོག་ཟེར་མཁན་དེ་འདྲ་ཞིག་དེ་དུས་ངས་གསལ་པོ་ལབ་ཡས་བྱུང་། ང་དེ་འདྲའི་ལྷག་བསམ་ཡང་གང་ཡང་མེད། འཇོན་ཐང་ཡང་གང་ཡང་མེད། བསོད་ནམས་ཏོག་ཙམ་ཡོད་ས་རེད་ཟེར་གོ་ངས། བསོད་ནམས་རྣམ་སྨིན་བདེ་སྟེར་སྡུག་བསྔལ་ཐམས་ཅད་སེལ། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་ཟེར་དུས་བསོད་ནམས་ཏོག་ཙམ་མེད་ན་བསམ། ང་འདུག་ཟེར་གི་མེད་ད། ང་རང་དོགས་པ་རེད་ད། གང་ཟེར་ན་ཁོ་འདུག་སེ་ཅིག་ཚོད་ཚོད་བསྡད་བསྡད་དུས་ཏོག་ཙམ་ཕན་ཐོགས་མཁན་འདྲ་བོ་ཅིག་ད་ངས་དེ་སྒྲུང་སྙིང་རྗེ་བོ་ཡོད་རེད། དཔེར་ན་ཆ་བཞག་པ་ང་སློབ་གྲྭ་བསྡད་དུས་དོན་རྒྱུ་བོ་བོ་དང་འདྲ་མི་འདྲ་ཞེ་དྲག་བྱེད་ཤེས་ཀྱི་མེད། དེབ་ཀློག་ཟེར་དུས་ཀློག་བསྡད་བསྡད་ནས་ཉེས་རྟགས་ཟེར་གི་མེད་ཅི་ཡ། ཁོ་དེབ་ཀློག་བསྡད་བསྡད་ནས་ཉེས་རྟགས་ཟེར་གི་མི་འདུག་ཨ། དེ་འདྲས་བྱས་ནས་མཚན་ཉིད་གྲྭ་ཚང་བསྡད་དུས་དེ་འདྲས་འདྲ་བོ་ཞིག་རེད། གཙོ་བོ་ཅིག་སློབ་སྦྱོང་སྦྱང་ཟེར་དུས་སུ་སྦྱང་། ཨ་ནི་ཅིག་ཡིག་ཚད་དུས་སུ་བཏང་དུས་ད་མང་ཆེ་ཨང་ཀི་དང་པོ་གཉིས་པ་རྐྱང་རྐྱང་ལེན་གྱི་ཡོད། ཁོ་དེ་ག་རང་མ་གཏོགས་ཤེས་ཀྱི་ཡོད་མ་རེད་བ། ད་ཚོད་ཚོད་འདྲ་བོ་ཞིག་རེད། ཨ་ནི་ཕྱིས་སུ་མཚན་ཉིད་གྲྭ་ཚང་བསྡད་པའི་སྐབས་ལ། ཕྱི་རྒྱལ་འགྲོ་བའི་གོ་སྐབས་ཅིག་རག་སོང་། ངས་ཐབས་ཤེས་བྱེད་ཆོག་མ་རེད། ད་འདི་འགྲོ་དགོས་རེད་ཟེར་གྱི་སྐུ་སྒེར་ཡིག་ཚང་བཀའ་འདྲི་བྱས་ནས་ཅིག་ཕྱིན་རེད། དེ་དུས་ལུང་པ་རྒྱས་ས་ཅིག་འགྲོ་ཡས་ཐེངས་དང་པོ་ཡིན་གྱི་རེད་ཕལ་ཆེར། དེ་རྗེས་ལ་ཨ་མི་རི་ཀ་ཅིག་ཡང་འགྲོ་ཡས་ཅིག་ཁེལ་སོང་། འདི་ཡང་ཅིག་མཛད་སྒོ་འདྲ་བོ་ཅིག་ལ་རེད། དེ་དུས་བོད་པ་མང་ཆེ་ཨ་མི་རི་ཀ་འགྲོ་ཡས་འཐོམ་བསྡད་ཡོད་རེད། ད་འགྲོ་མཁན་ཡོད་མ་རེད་ཞེ་དྲག་ཨ་མི་རི་ཀ་འགྲོ་ན་ཧང་སང་བསྡད་པའི་སྐབས་དེ་རེད། དེ་དུས་ལོ་10་གི་multi entry visa ག་དུས་འགྲོ་ན་འགྲོ་ཆོག་པ་དེ་ལོ་10་ཕྲག་ཙམ་ཞུ་དགོས་མི་འདུག་སྤྲད་ཀྱི་འདུག་དེ་དུས་དེ་ཡས་ད་དེ་སོ་རུ་བ་ངས་ད་དཔེ་མཚོན་ཙམ་ཞུས་ན། དེ་འདྲའི་གོ་སྐབས་མང་པོ་རག་སོང་། དེ་ཁོ་ལྐུགས་པ་རེད་བ། གྲུང་པོ་ཡོད་མ་རེད་བ། ཨེ་ནི་བསྡད་མ་ཤེས་བྱས་དེ་ཕ་གི་ལས་ཀ་དེ་བྱས་ཡང་རྫོགས་ཀྱི་ཚུར་ལོག་ཡོང་རེད་ད། དེ་འདྲ་རྐྱང་རྐྱང་རེད། དེ་དུས་ད་འཇོན་དྲགས་ནས་འདི་གལ་མ་རེད། ཡིན་ན་མཚམས་མཚམས་ལྐུགས་སི་སི་ཡོད་ན་ཡག་པོ་འདུག་ཟེར་གོ་ངས། དྲན་རྒྱུ་འབོད་དྲགས་ན་ཡག་པོ་ཡོང་གི་རེད་དེ། ག་བ་སླེབས་མིན་ཧ་གོ་མི་འདུག་ད། དེ་ངས་ད་ང་རང་ཉམས་མྱོང་ཐོག་ནས་དེ་འདྲས་ཅིག་ཞུས་ན་བསམས་སོང་། བྱེད་དུས་ད་སོ་སོ་བསོད་ནམས་ཏོག་ཙམ་ཡོད་པ་བྱས་སྐལ་བ་བཟང་པོ་ཡིན་པ་བྱས་དེའི་སྒང་ལ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་བཀའ་སློབ་དེ་ཚོ་ཉན་གསུང་ཆོས་དེ་ཚོ་ཉན་བསྡད་པའི་བཀའ་དྲིན་གྱིས་ད་ཁོ་གལ་ཆེན་པོ་རེད་ཅེས་བརྩིས་ནས་འདུག་ཟེར་བསྡད་བསྡད་རེད་བ། སྐུ་མདུན་ག་རེ་བཀའ་གནང་བ་དེ་རང་བྱས་བསྡད་བསྡད་དུས། འདུག་ཟེར་ད་མི་ཚེ་འཁྱོལ་འགྲོ་གི་རེད་ང་། ད་མི་ཚེ་འཁྱོལ་བ་ཧ་ལམ་འདྲ་བོ་རེད། ད་རི་ཊ་ཡར་འགྲོ་འགྲོ་ཡོད་རེད་ད། འོ་འདུག་ཟེར་རེད། དེ་བྱེད་དུས་ང་ལ་དམིགས་བསལ་ཁྱད་པར་ག་གེ་ཡོད་མ་རེད། དེ་ཡིན་ན་ད་ངས་ག་རེ་ཞུ་སྙིང་བྲོད་ཟེར་ན། ཞེ་པོ་ཞེ་པོ་ཅིག་བྱེད་མ་ཐུབ་ན་ཡང་ད་ལྟའི་བོད་ཀྱི་གནས་སྟངས་དང་ང་ཚོ་བོད་ལ་བསྡད་མཁན་མི་མང་གི་དཀའ་ངལ་དང་ང་རང་ཚོ་སྐྱབས་བཅོལ་བསྡད་མཁན་ལ་དཀའ་ངལ་མེད་པ་ཅིག་ག་མ་རེད་བ། ཨ་རི་ཁེ་ན་ཌ་ག་པར་སླེབས་ཡོད་ན་དཀའ་ངལ་མེད་པ་ཅིག་ག་མ་རེད་བ། སྐྱབས་བཅོལ་ཡིན་ཟེར་ཡས་དེ། རྟགས་དེ་འཁྱེར་ནས་འགྲོ་བསྡད་ཡོད་རེད། རེད་བ། དེ་དུས་དཀའ་ངལ་རྩ་བ་ཉིད་ནས་མེད་པ་མ་རེད། ད་དཀའ་ངལ་ཆེན་པོ་འཕྲད་བསྡད་ཡོད་རེད། འོ་དེ་འདྲའི་སྐབས་ལ་ང་ཚོ་ཏོག་ཙམ་ཅིག་གི་ངས་ནམ་རྒྱུན་ལབ་བསྡད་ཡོད། རིག་པ་བསྒྲིམས་ནས་གཞན་དག་མ་བྱུང་ན་ཆུ་ཚོད་9་པ་ནས་5་པ་བར་དུ་ད་རིག་པ་སྒྲིམ་དགོས་རེད་ད། དེ་བསྒྲིམས་ན་ང་ཚོ་མིག་མཐོང་ལག་ཟིན་གྱི་ཡར་རྒྱས་འགྲོ་ཐུབ་རེད། ད་དེ་འདྲའི་མ་བྱས་ཀྱི་གཉའ་རེ་གཉོ་རེ་བསྡད་བསྡད་ན་ད་བསྡད་མཁན་མང་པོ་ཡོད་རེད། མཚམས་མཚམས་ཡིག་ཚང་ནང་ལ་ཀམ་པུ་ཊར་རྩ་ལ་ཡོད་དུས་རྟགས་སུ་བརྒྱབ་བསྡད་མཁན་དེ་འདྲའི་མཐོང་མྱོང་། དཔེ་སེམས་སྐྱོ་བོ་རེད། ཐབས་སྐྱོ་བོ་རེད་བ། འོ་དེ་ཚོ་རིགས་དེ་ང་ཚོ་ད་གཟབ་གཟབ་བྱས་ནས་ང་ཚོ་ཚང་མས་རིག་པ་བསྒྲིམས་ན། ཨ་ནི་རྒྱ་མི་ཁ་གཏད་བཅག་ཐུབ་རེད་ད། རིག་པ་བསྒྲིམས་ན་རེད་ད། རིག་པ་མ་བསྒྲིམས་ན་འོ་ད་ག་གེ་ཡོང་གི་ཡོད་མ་རེད། ད་ང་ཚོ་མི་ཉུང་ཉུང་ཡིན་བསམ་ཡས་ཡོད་མ་རེད་ད། མི་ཉུང་ཉུང་སྐོར་ལ་སྐྱོན་ཅིག་ཡོད་ཀྱི་རེད་དེ་ཁེ་ཕན་ཅིག་ཡོད་རེད། མི་ཉུང་ཉུང་དེ་དཀའ་ལས་བརྒྱབ། རྡོག་རྩ་གཅིག་སྒྲིལ་བྱེད། ཡག་པོ་ཅིག་བྱེད་མཁན་ཡིན་ན། དཔེར་ན་ད་ལྟ་བར་དུ་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཆེ། ད་ག་ནང་བཞིན་ད་སྐྱེས་ཆེན་དམ་པ་དང་ད་མི་རབས་གོང་མ་དེ་ཚོ་བཀའ་དྲིན་བརྟེན་ནས་བོད་པ་ཟེར་དུས་སྐྱབས་བཅོལ་ནང་ལ་ང་ཚོ་ཅིག་ཁྲ་རོག་རོག་བསྡད་ཐུབ་ཡས་ཅིག་རེད་བ། མི་ལ་ཞེ་པོ་རང་ཅིག་སློང་བརྒྱབ་ནས་འགྲོ་མི་དགོས་མཁན་ཅིག་ཡག་པོ་ཆགས་བསྡད་འདུག་བ། འདི་འདྲ་ང་ཚོ་ཏོག་ཙམ་བསྡུར་ནས་བསམ་བློ་བཏང་དགོས་རེད། སྐྱབས་བཅོལ་མང་པོ་ཡོད་རེད། དཔེར་ན་ལྡི་ལི་སྡེ་བ་ཕྱིན་ན་མཐོང་གི་འདུག་བ། ཤྲི་ལང་ཀ་སྐྱབས་བཅོལ་ག་འདྲས་འདུག་འབར་མིས་སྐྱབས་བཅོལ་ག་འདྲས་འདུག་ཨབ་གྷ་ནི་སི་ཐན་གྱི་སྐྱབས་བཅོལ་ག་འདྲས་འདུག་ཚུར་བསྡད་སྟངས་ག་འདྲས་བསྡད་ཀྱི་འདུག་འགོ་ཁྲིད་འདུག་གས་ལྟ་དང་རིག་གཞུང་ཕར་བཞག་ཟ་ཡས་འཐུང་ཡས་མ་རག་ནས་གང་བྱུང་མང་བྱུང་བྱས་ནས་བསྡད་ཡོད་རེད། ང་ཚོ་འདི་འདྲ་བྱེད་དགོས་ཀྱི་མི་འདུག་བ། འོ་འདི་བྱེད་དུས་ད་འདི་འགོ་ཁྲིད་ཡོད་པ་བྱས། འགོ་ཁྲིད་གཅིག་པུ་མ་རེད། ང་རང་ཚོ་བོད་པའི་རིག་གཞུང་ནང་ལོགས་ལ་བྱམས་སྙིང་རྗེ་དང་ཡ་རབས་སྤྱོད་བཟང་འདི་འདྲ་ལབ་བསྡད་དུས་དུས་ཚོད་ལ་བརྟེན་ནས་ང་ཚོ་ད་ཡག་པོ་ཆགས་བསྡད་པ་རེད་བ། བྱེད་དུས་ད་དུས་ཚོད་རིགས་དེ་ང་ཚོ་གཟབ་གཟབ་བྱས་བྱས་རེད་བ། ག་རེ་ཟེར་དགོས་རེད། མུ་མཐུད་ནས་བདག་པོ་རྒྱག་ཡས་དེ། ཉི་མ་གཅིག་གཉིས་ནང་ལ་ང་ཚོ་ཞེ་པོ་ཅིག་རྒྱལ་དར་འདྲ་ཅིག་བླངས་ནས་ཞེ་པོ་ཅིག་ཐོབ་ཡས་ཡོད་མ་རེད། ཉི་མ་རྟག་པར་ཞིག་མུ་མཐུད་ནས། མུ་མཐུད་བྱས་རེད་བ། མུ་མཐུད་བྱས་དཀའ་ལས་བརྒྱབ་ན་ཨ་ནི་ང་ཚོ་གྲུབ་འབྲས་ཆེན་པོ་ཐོན་ཡས་དེ་ཐག་ཆོད་ས་རེད་ད། མི་མང་ན་རོ་མང་ཟེར་ལབ་རེད། རྒྱ་མི་མི་མང་པོ་ཡོད་རེད་དེ་ཙམ་གྱིས་ཧང་སང་ཡས་ཁེ་གེ་ཡོད་མ་རེད། དཀའ་ངལ་དེ་ག་ནང་བཞིན་མང་པོ་ཡོད་རེད། ད་ང་ཚོ་མི་ཉུང་ཉུང་ཡིན་དུས་ང་རང་ཚོ་འཆམ་མཐུན་ཡག་པོ་བྱས་རིག་གཞུང་དེ་ཡག་པོ་བདག་པོ་བརྒྱབ་ན་མི་སེམས་པ་ཤོར་ནས་ཚུར་ཡོང་གི་འདུག་བ། རོགས་པ་བྱེད་མཁན་རག་འདུག་བ། ང་ཚོ་ད་ལྟ་བར་དུ་དེ་ལས་ཀ་ཁྲ་ཁྲ་ཟིང་ཟིང་ག་ཚོད་མང་ཆེ་མི་རོགས་པ་བྱེད་ཀྱི་ཡོད་རེད་བ། དེ་རོགས་པ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། ང་ཚོ་སྡུག་སྙིང་རྗེ་དྲགས་ནས་བྱེད་ཀྱི་ཡོད་མ་རེད་ད། གཙོ་བོ་སྐྱབས་མགོན་རིན་པོ་ཆེ་ད་ག་ནང་བཞིན་ཡ་རབས་སྤྱོད་བཟང་འདུག་ཟེར་དེ་ལ་བརྟེན་ནས་ཡོང་དུས་བྱས་ཙང་ཡ་རབས་སྤྱོད་བཟང་བདག་པོ་རྒྱག་དགོས་འདུག་ཟེར་སྐུ་མདུན་དཔེ་ཞེ་པོ་ཅིག་གསུངས་བསྡད་དེ་གནད་འགག་དེ་རེད། ད་ཆོས་ཕྱོགས་ད་ག་རང་ཡ་རབས་སྤྱོད་བཟང་ཡོང་ས་དེ། ཡ་རབས་སྤྱོད་བཟང་ཟེར་དེ་ག་ཟེར་ཕར་ཚུར་ཚུགས་ནས་གད་མོ་བགད་དེ་གཅིག་པུ་མ་རེད་བ། ཡ་རབས་སྤྱོད་བཟང་ཟེར་དུས་སེམས་གཏིང་ནས་མི་ལ་བརྩེ་སེམས་དང་བྱམས་སྙིང་རྗེ་རོགས་པ་བྱེད་ཀྱི་བསམ་བློ་ཡོད་དུས་ངས་དེ་འདྲ་ཅིག་རེད་བ། ད་དུས་ཚོད་ཞིབ་ཚགས་པོ་ཅིག་དགོས་ཀྱི་ནི་ནང་ཆོས་ཤེས་དགོས་རེད་ཟེར་དེ་རེད། ནང་ཆོས་ཟེར་མིང་ཁོ་རང་ལ། སྤྱིར་བཏང་ནང་ཆོས་ཟེར་དུས་ཁོ་འགྲེལ་བཤད་མང་པོ་ཡོད་རེད་དེ། ཁོ་བདེ་པོ་ལབ་ན་ནང་བསམ་བློ་བཅོས་ཡས་ཟེར་དེ་འགྲེལ་བཤད་བརྒྱབ་ན་ཕལ་ཆེར་མ་འགྲིག་ཡོད་མ་རེད་བསམ་གྱི་འདུག་གཙོ་བོ་ནང་བསམ་བློ་བཅོས་ཡས་དེ། ཆོས་ཟེར་དུས་ད། སྤྱིར་བཏང་བྱས་ན་ད་ཨ་ནི་ག་རེ་ཟེར་བ་རེད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་མཁན་ཟེར་འདྲ་བོ་དང་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ཁས་ལེན་མཁན་ལ་ནང་པ་རེད་ཟེར་འདྲ་བོ་དང་དེ་འདྲ་འགྲེལ་བཤད་མང་པོ་ཡོད་རེད་བ། དོན་དག་དེ་གཙོ་བོ་དེ་ཆོས་ཟེར་དུས་བཟོ་བཅོས་བརྒྱབ། བསམ་བློ་བཟོ་བཅོས་བརྒྱབ་ཟེར་བ་རེད། ད་ནང་ཆོས་ནང་ལ་སྒོམ་དང་དྲན་པ་ཉེར་བཞག་དང་འདྲ་མི་འདྲ་མང་པོ་སྦྱིན་གྱི་འདུག་བ། ཐ་སྙད་འདྲ་མི་འདྲ་མང་པོ་ཡོད་རེད་དེ་དམིགས་ཡུལ་དེ་ག་རེ་ཟེར་ན། འཆམ་མཐུན་ཡོང་ཡས་བདེ་སྐྱིད་ཡོང་ཡས། དེ་རང་དོན་དག་རེད་བ། གཞན་དག་ག་གེ་ཡོད་མ་རེད། ད་སྟབས་བདེ་པོ་བཤད་ན། ད་སྐད་ཆ་འདི་རེད། ད་བདེ་སྐྱིད་དགོས་ཀྱི་འདུག་གས་ཟེར་འདི་རེད། ད་བདེ་སྐྱིད་ནི་དགོས་དགོས་པ་རེད། བདེ་སྐྱིད་དགོས་པ་མ་ཟད་ཡག་ཤོས་དེ་དགོས་ཀྱི་འདུག་བ། བདེ་སྐྱིད། རྒྱུན་རིང་ཤོས་དགོས་ཀྱི་འདུག་བ། འོ་དེ་རྒྱུན་རིང་ཤོས་དགོས་ཀྱི་ཡོད་ན་ད་བྱེད་སྟངས་དང་བསམ་བློ་བཏང་སྟངས་ཏོག་ཙམ་བརྗེ་པོ་རྒྱབ་ཟེར་གྱི་རེད། ད་གཞན་དག་ག་གེ་མ་རེད། ད་ཁྱོད་རང་རང་གི་ཆེད་དུ་རེད་ཟེར་གྱི་རེད། ད་མདོར་བསྡུས་ན། ཧ་ལས་ཀྱི་འདི་སངས་རྒྱས་བཅོམ་ལྡན་འདས་ཆོས་དེ་གཏིང་ཟབ་པོ་རེད་བ། ད་ང་འདྲ་བོ་ཡིན་ན་ཆོས་མཁས་པ་དེ་འདྲ་དེ་མཁས་མ་རེད་དེ། ད་ང་མི་ཚེ་ཡོངས་རྫོགས་ཆོས་བལྟས་ཡིན་ཟེར་ན་ཧ་ལམ་མ་འགྲིག་གི་མེད་པ་རེད་ད། ང་ཆུང་ཆུང་སྐབས་ལ་ད་ཆོས་ཟེར་དེ་ད་ལོ་ཆུང་ཆུང་སྐབས་ལ་བོད་ལ་སྐྱེས་རེད། ངའི་ཨ་ཞང་ལ་དམ་པ་ཅིག་ཡོད། ད་དུས་ཕྱིས་སུ་སྙིང་རྗེ་ལྟ་ཡོང་དུས་ཡི་གེ་མཁས་པ་དེ་འདྲ་དེ་རེད་མི་འདུག་ཡིན་ན་ཡི་གེ་ཀློག་ཤེས་འབྲི་ཤེས་ཟེར་ཡོད་རེད། བྱས་ཙང་ང་ཚོ་སྤུ་གུ་ལྔ་དྲུག་ཅིག་བྲག་ཕུག་ཅིག་ནང་ཁྲིད་ནས་ཀ་ཁ་སྦྱང་ཡིན་ལབ་སོང་། ཀ་ཁ་ལབ་དུས་ཀ་ཁ་ཟེར་བང་བསྒྲིགས་ནས་དེ་འདྲའི་དཔེ་དེ་འདྲ་ཡོད་མ་རེད་ད། པད་མ་བཀའ་ཐང་འདི་ཁ་ཆེ། འདི་ན་འདི་ལ་ཀ་ཟེར་གི་རེད་ད། ཡང་མ་ཟེར་འདི་ལ་ཁ་ཟེར་གི་རེད་ད། དེ་འདྲ་བྱས་ནས་ངས་ཀ་ཁ་དེ་དུས་ཤེས་ཡོད་མེད་གང་ཤེས་དེ་འདྲའི་ལབ་པ་ཅིག་ང་དྲན་གི་འདུག་དེ་འདྲ་བྱས་ནས་གང་ལྟར་བོད་པའི་སྤྱི་ཚོགས་ཁོ་རང་ནང་ལ་ཆོས་ཀྱི་ཞག་རྩི་ཡོད་པ་ལ་བརྟེན་ནས་འདུག་ཟེར་ནས་སློབ་གྲྭ་འགྲོ་དུས་ཆོས་དགེ་ཡོད་རེད། ཆོས་བསླབ་ཀྱི་ཡོད་རེད། དེ་ནས་མཚན་ཉིད་གྲྭ་ཚང་ལ་ལོ་13་ཙམ་ཅིག་ད་ག་ཅེ་རེད། དགེ་བཤེས་ཐབས་ཆག་ཅིག་བཏང་བྱེད་ར་བྱེད་རེད། ད་དེ་ནས་བྱས་ནས་ལས་ཀའི་ཆ་ནས་སྐུ་མདུན་གསུང་སྒྱུར་བྱེད་དུས་ནས་ཆོས་མ་བསྟན་རང་བསྟན་རེད། ད་དཔེ་མཛོད་སླེབས་དུས་ནས་ཚང་མ་ད་དྲི་བ་དྲི་མཁན་དང་དེ་ང་རང་གིས་བཤད་དགོས་འདུག་དྲི་བ་དྲི་མཁན་ཞེ་པོ་ཡོང་གི་འདུག་བ། ཕྱི་རྒྱལ་མང་པོ་ཅིག་ད་དེང་སང་ཨིན་ཡོད་ངས་ཨིན་ཇི་ཤར་ཤུར་ཅིག་ཤེས་ཀྱི་ཡོད་རེད་བ། ཧིན་དི་ཤར་ཤུར་ཅིག་ཤེས་ཀྱི་ཡོད་རེད། དེ་ལས་ད་མང་ཆེ་ངའི་རྩ་ལ་བཏང་ཡོང་གི་འདུག་བ། བཏང་ཡོང་དུས་ད་ང་ལ་ཁེ་ཕན་ཞེ་པོ་འདུག་བསམ་བློ་གཅིག་བཏང་ཡོང་དུས་ད་རྡོག་ཁྲེས་འདྲ་བོ་ཅིག་རེད། མི་ཚང་མ་ཐུག་སྟེ་བསམ་བློ་གཅིག་བཏང་ཡོང་དུས་མི་འདྲ་མི་འདྲ་ཡོང་དུས་དེ་གྲ་སྒྲིག་བྱེད་དགོས་འདུག་ང་། གྲ་སྒྲིག་མ་བྱས་ནས་དེ་ག་སེ་ལྷ་བབས་ཡས་ཡོད་མ་རེད་བ། བྱེད་དུས་ང་རང་ལ་ཞེ་པོ་ཕན་གྱི་འདུག་དཔེར་ན་དེ་རིང་གཏམ་བཤད་དེ་ལ་ངས་འདུག་སེ་འགྲོ་བཞག་ན་འགྲིག་ད་འགྲིག་ས་རེད། ཁྱོད་ཚོ་མགོ་སྐོར་དེ་བཏང་ཐུབ་ས་རེད་ཟེར་ག་བྱས་ན། ཡིན་ན་ང་རང་གིས་གྲ་སྒྲིག་ཅིག་བྱས་རེད་བ། གྲ་སྒྲིག་ཅིག་བྱས། ཨ་ནི་ཐུབ་བསྟན་ལགས་ཀྱིས་དང་པོ་མ་རིག་པ་དང་དེ་ཚོའི་སྐོར་ལ་དེ་བཤད་ཐུབ་ན་ཟེར་རེ་ཅིག་གསུངས་སོང་། དེ་འདྲ་བྱེད་དུས་ཏོག་ཙམ་གྲ་སྒྲིག་རེ་ཅིག་བྱས་ཀློག་བྱས་ཡིན། ད་གང་ལྟར་ངས་ག་རེ་ཟེར་དགོས་རེད་ཟེར་ན། སྐད་ཆ་སྡོམ་བརྒྱབ་ནས་བཤད་པ་ཡིན་ན། བོད་མི་རིགས་འདི་འཆམ་མཐུན་ཡོད་མཁན། ཡ་རབས་སྤྱོད་བཟང་ཡོད་མཁན། སྟོབས་ཤུགས་ཡོད་མཁན། ནུས་པ་ཡོད་མཁན། མི་ལ་མགོ་སྒུར་མ་དགོས་མཁན་ཡག་པོ་ཅིག་དགོས་ཀྱི་ཡོད་ན་ད་ཆོས་རེད་ད། མདོར་བསྡུས་ན་སྐད་ཆ་རྡོག་རྡོག་བཤད་ན་ད་འདི་ངས་ཉམས་མྱོང་ཐོག་ནས་བཤད་ཀྱི་ཡོད་ད། ཨིན་ཇི་སྐད་མ་སོང་ན་with conviction། ཉམས་མྱོང་ཐོག་ནས་ངས་བཤད་ཀྱི་ཡོད། མགོ་སུ་ལ་མགོ་སྒུར། ད་ལྟ་ང་ཚོ་མགོ་སྒུར་དགོས་མི་འདུག་བ། ཆོས་བཀའ་དྲིན་རེད། རིག་གཞུང་གི་བཀའ་དྲིན་རེད། རྒྱ་མི་ཁ་གཏད་བཅག་ཡས་དེ་འདི་རེད། རྒྱ་མི་ཁ་གཏད་བཅག་ཟེར་དུས་ཁྲིམས་མེད་ད་གི་ཁ་གཏད་བཅག་ཡས་ཐུབ་ཡས་ཡོད་ཀྱི་མ་རེད་དེ། བཅག་ནས་ཡག་པོ་ཁེ་མི་འདུག་འཛམ་གླིང་མཐོང་གི་འདུག་ད། ཟེར་རེ་བྱས་དེ་ཁེ་ཕན་གི་མི་འདུག་ཨ། བྱས་ཙང་ནང་བསམ་བློ་བཏང་སྟངས་དེ་ཡག་པོ་ཅིག་ཡོད་ན་དེའི་སྒང་ལ་ད་ལྟ་ག་རེ་ཟེར་ཤེས་རབ་རྣམ་དཔྱོད་བེད་སྤྱོད་བཏང་ཡས་དེ་ཡག་པོ་ཅིག་བྱུང་ན། དེ་ནས་གསར་པ་མང་པོ་བཟོ་ཐུབ་ཀྱི་རེད། སྦྱང་ཡས་ཆོས་སྦྱང་རེད་བ། རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་མི་ཐོབ་སྟེ། དེ་བས་གཞན་དག་ཚར་གཅོད་རྗེས་སུ་གཟུང་ཕྱིར་དུ། བདག་ཉིད་ཀུན་ཤེས་བྱ་ཕྱིར་དེ་ལ་ཐེ་ཚོམ་བྱ་ཟེར་དུས་རིག་པའི་གནས་ལྔ་སྦྱང་དགོས་རེད་ཟེར་གྱི་འདུག་བ། དཔེར་ན་ང་རང་ཆ་བཞག་པ་ཡིན་ན། སྦྱང་ཡས་གཙོ་བོ་ད་ནང་ཆོས་རང་རེད་བ། ཡིན་ན་དེའི་རིག་པ་དེ་རྙེད་ཡོད་པ་ལ་བརྟེན་ནས་ད་དེ་བ་གཅིག་སོ་སོ་ཏག་ཏག་བྱས་ད་འདྲ་མི་འདྲ་བྱས་ཡོད་ན་ང་ལམ་སང་དྲན་པ་ཧ་གོ་ཡོང་འདུག་རོབ། དེ་དེ་འདྲ་མ་རེད་པས་འདུག་ཟེར་ན་སྐྱོན་འདུག་བ་ཟེར་དེ་འདྲ་ང་ལམ་སང་མཐོང་ཡོང་གི་འདུག་དེ། འདི་ཁྱད་པར་འདུག་བ། ཨ་ནི་ཡར་རྒྱས་བཏང་ཡས་དེ་ཚོ་ཚང་མ་ཤེས་ཀྱི་འདུག་བ། ད་དེ་ཅིག་བསམ་བློ་བཏང་གི་འདུག་གཉིས་པ་དེ་ང་ཚོ་བོད་ཤོར་ཡས་དེ་ག་འདྲ་བྱས་ནས་ཤོར་རེད། འདི་བསམ་བློ་ཅིག་བཏང་དགོས་འདུག་བོད་ཤོར་ཡས་དེ་ཆོས་མེད་ནས་ཤོར་བ་རེད་ཟེར་ན། མ་རེད། ཆོས་དེ་ཡོད་རེད། ཡོད་ན་ཡང་ཆོས་དེ་ལག་ལེན་མ་བསྟར་ནས་ཤོར་རེད་ཟེར་བ་རེད། ངས་བལྟས་ན། ལག་ལེན་བསྟར་ཟེར་དེ་སྒེར་སོ་སོ་གིས་ལག་ལེན་བསྟར་ནས་སྒོམ་རྒྱག་མཁན་ཡག་པོ་དེ་འདྲ་དངོས་གནས་ཚད་ལྡན་དེ་འདྲ་ཡོད་རེད། ད་དེ་ཟེར་གི་མེད་ངས། ལག་ལེན་ག་པར་བསྟར་ཡོད་མ་རེད་ཟེར་ན་སྤྱི་ཚོགས་ནང་ལ་མ་ལག་ལེན་བསྟར་ཡོད་མ་རེད། རེད་བ། གཅིག་སྐྱོ་པོ་དེ་ཚོ་ལ་རོགས་པ་བྱེད་ཡས་དང་ཨ་ནི་སོ་སོ་མི་རྒྱལ་ཁབ་ཀྱི་ལས་ཀ་བྱེད་ཀྱི་ཡོད་ན་འདྲ་རེད་བ། གཞུང་གི་ལས་ཀ་བྱེད་ཀྱི་ཡོད་ན་འདྲ། ག་པར་ལས་ཀ་བྱེད་ཀྱི་ཡོད་ན་འདི་ལས་ཀ་བྱེད་ནས་ཚོགས་པ་ཚོགས་སྡེ་ག་འདྲས་ཅིག་ན་རེད། རྒྱལ་ཁབ་ཁོ་རང་རེད། ཚང་མ་ཚགས་ཚུད་པ་བྱས་ནས་ཕྱི་ལོགས་ནས་དགྲ་ཡོང་དུས་ཡ་ཕར་ཁ་གཏད་བཅག་ཐུབ་ཡས་འདི་བཟོ་དགོས་རེད་བ། གཅིག་ག་བཟོ་ཐུབ་མེད་བ། འཐུས་ཤོར་ཆེན་པོ་རེད། ད་འདི་ངས་བཤད་བསྡད་ན་ངས་བརྗོད་གཞི་དངོས་གནས་དང་ཕར་འགལ་འགྲོ་གི་འདུག་དེ། ད་ཡིན་ན་སྔོན་ལ་ངས་འདི་ཚོ་ཤེས་དགོས་འདུག་བསམ་གི་འདུག་རེད་བ། དཔེར་ན་ཆ་བཞག་ན། ད་རྒྱ་མི་མ་གིར་སླེབས་ཤག་ད་དཔེ་དེ་ད་ཉེན་ཁ་ཚ་བོ་ཆགས་ཤག་ཟེར་སྐུ་ངོ་ཚོ་ལ་ཡར་ཞུ་དགོས་ཟེར་དུས་ད་སྐུ་ངོ་དང་མི་སེར་བར་དུ་འདི་འདྲས་ཡོད་རེད། ད་ཐུབ་མེད། སྐུ་ངོ་ཟེར་དུས་ལྕེ་ལེ་ནར་ནས་འགྲོ་དགོས་རེད་བ། མགོ་ཕུར་ནས་ལྕེ་ལེ་ནར་ནས་འགྲོ་དགོས་རེད་བ། དངོས་གནས་སྐུ་ངོ་ནང་ལ་ཡག་པོ་ཡོད་མ་རེད། ངས་ཟེར་གི་མེད་ད། དེ་འདྲའི་སྐྱོན་ཆ་འདུག་ཟེར་ང་ཚོ་ཚང་དགོས་རེད་མ་གཏོགས་གི། ངས་སྐྱབས་མགོན་རིན་པོ་ཆེ་གི་འཛམ་བུ་གླིང་གི་བརྩི་གི་ཡོད་རེད། ད་ང་ཚོ་བོད་པའི་ནང་ལོགས་ཀྱི་སྐུ་དྲག་ཁ་ཤས་སོགས་རེད་མ་རེད། ད་འཛམ་བུ་གླིང་གི་བརྩི་གི་ཡོད་རེད་དེ། ཕྱགས་མ་རྒྱག་བསྡད་པ་མཐོང་མྱོང་། ད་ངས་སྐྱབས་མགོན་རིན་པོ་ཆེ་ཕྱགས་མ་འཁྱེར་ནས་གད་རྒྱག་བསྡད་པ་ངས་མཐོང་མིག་གིས་མཐོང་མྱོང་། ཡིན་མདོག་མདོག་རྩ་བ་ནས་བྱེད་ཀྱི་མི་འདུག་ཁྱེད་རང་ཚོ་མཇལ་སོང་ཨ། མི་མང་དཀྱིལ་ལ་འདུག་གུག་གུག་འགྲོ་གི་འདུག་མ་གཏོགས་མིག་གནམ་ལ་བལྟ་ནས་དེ་འདྲ་འགྲོ་གི་འདུག་འགྲོ་གི་མི་འདུག་ཨ། ཡོན་ཏན་དངོས་གནས་ཡོད་ན་དེ་འདྲ་ཡོད་རེད། བྱས་ཙང་ད་དཔེ་རྒྱ་མི་སླེབས་ཤག་རྙོག་དྲ་ཆེན་པོ་ཆགས་ས་རེད་ཟེར་སྐུ་ངོ་སྙན་སེང་ཞུ་གི་འདུག་ཟེར་དུས་ད་ལྟ་སྐུ་ངོ་བཅར་ས་མི་འདུག་སྐུ་ངོ་ད་ལྟ་ཐུགས་སྤྲོ་བཏང་དང་ཞེས་ཟེར་ལབ་རེད་ད། ད་responsibility་འདི་རེད། དྲང་པོ་བཤད་ན་འདི་ཚོ་ང་ཚོ་ལོ་རྒྱུས་ཀློག་ནས་དེ་ཧ་གོ་བ་བྱེད་དགོས་རེད། ད་མ་འོངས་པ་ལ་ཡིན་ན་ངས་འདི་ག་རེ་བྱས་ནས་བཤད་དགོས་ཟེར་ན། མ་འོངས་པ་ལ་ཡིན་ན་ཆོས་ད་དགོས་རེད་དེ། མཉམ་དུ་ལས་ཀ་བྱས་དེ་ལ་ཧུར་ཐག་པར་ཐག་བྱས་ནས་མཐོང་ཡས་ཡོད་པ་ཅིག་མ་བཟོས་ན། ཆོས་དེ་ད་སྲོག་རྩ་འདྲ་བོ་རེད། གལ་ཆེན་པོ་རེད་དེ། ཡིན་ན་ཡང་ནང་ལོགས་ལ་ཆོས་ཡོད་མདོག་མདོག་བྱས་ནས་ཕྱི་ལོགས་ནས་ང་ཚོའི་འཇོན་ཐང་དེ་བསྟན་མ་ཐུབ་ན། མིས་ཆ་འཇོག་བྱེད་ཀྱི་མ་རེད། People judge you what you do, not what you think ལབ་རེད། ཁྱོད་རང་བསམ་བློ་ནང་ལ་བྱམས་སྙིང་རྗེ་བྱང་ཆུབ་སེམས་དཔའ་ག་རེ་ཡོད་མེད་ཁོ་ཧ་གོ་གི་མ་རེད། ཁྱོད་རང་ཁ་ཐུག་དེ་ལ་བལྟས་ནས་མི་མཐོང་ཆུང་ཁྱད་གསོད་ཐུབ་ཚོད་བཏང་ཡོང་གི། དེང་སང་དུས་ཚོད་འདི་འདྲ་ཅིག་སླེབས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་སོ་སོ་གི་ལས་ཀ་ཐོག་ནས་ད་བོད་པ་ཟེར་འདི་དངོས་གནས་འཇོན་གི་འདུག་བ་ཟེར་ལས་རིགས་གཅིག་ད་དེ་འཇོན་ཐང་ག་འདྲས་བསྟན་དགོས་རེད། འཇོན་ཐང་ག་འདྲས་བསྟན་དགོས་རེད་ཟེར་ན། ད་ཁྱེད་རང་ཚོ་སྨན་གྱི་སྡེ་ཚན་ནང་སྦྱང་ཡས་མང་པོ་ཡོད་རེད་བ། ཚང་མ་སྦྱང་དགོས་རེད་བ། ཡིན་ན་སྡེ་ཚན་གཅིག་གཉིས་ལ་ད་ཨེམ་ཆི་ལགས་འདི་ད་ང་ཚོ་ད་མཐར་ཐུག་གཏུག་ས་འདི་རེད་ཟེར། ད་མ་ཤེས་ན་ཁོ་ལ་དྲིས་ཟེར་ས་འདི་འདྲས་བཟོ་དགོས་རེད་ད། ངས་འདི་ག་རེ་བྱས་ནས་ལབ་དགོས་རེད་ཟེར་ན། བོད་པའི་སྤྱི་ཚོགས་ནང་ལ་མང་ཆེ་ཅིག་ཁྱབ་ཁྱབ་18་ཟེར་དེ་རེད་ཤག་ བོད་སྐད་ལ་ཆབ་ཆབ་བཅོ་བརྒྱད་ཟེར་གི་རེད། ཨིན་ཇི་སྐད་ལ་Jack of all trade, master of none ཟེར་གི་རེད། ཀམ་པུ་ཊར་ཐོན་རེད་གཅིག་རེད་ཟེར་དུས་ཡང་ཀམ་པུ་ཊར་དངོས་གནས་བཟོ་དུས་ཞིབ་ཚགས་པོ་བཟོ་མ་ཤེས། དྲ་རྒྱ་དང་དེ་འདྲའི་མཁས་པ་རེད་ཟེར་དུས་ཡང་དཀའ་ངལ་བརྗོད་དུས་མེད་པ་བྱས། ད་ང་དེ་ཚོ་སྐད་ཆ་ཁ་ཐུག་བཤད་ན་སྐྱོན་མི་འདུག་དཔེར་ན་ང་ཚོ་ད་ལྟ་བོད་གཞུང་གི་ཌི་ཇི་ཊལ་ལའི་བྷི་རེ་རི་ཟེར་ཅིག་བཟོ་གི་རེད། དཔེ་ཡག་པོ་རེད་བ། ད་ང་ཚོ་བཟོ་ཐུབ་མཁན་ཡོད་མ་རེད་དེ། རྒྱ་གར་ཀམ་པ་ནི་ལ་སྤྲད་དགོས་རེད། འབུམ་ས་ཡ་མང་པོ་སྤྲད་དགོས་རེད། ད་ང་ཚོ་དེ་སྤྲད་ཀྱི་ཡོད་མ་རེད། ཡུ་ཨེས་གིས་སྤྲད་ཀྱི་ཡོད་རེད་དེ། དེ་ཚོ་ང་ཚོ་འཇོན་ན་ང་ཚོ་རག་གི་རེད་བ། འོ་དེ་ཚོ་རིགས་དེ་ང་ཚོ་ཏོག་ཙམ་ཅིག་དེ་ངའི་ན་ཚ་ཡོད་པའི་སྐད་ཆ་རེད་དེ། ཁྱེད་རང་ཚོ་ག་རེ་ཡིན་ན། སྨན་གྱི་ལས་ཀ་གཅིག་པོ་ཟེར་གི་མེད་ད། དཔེར་ན་གློག་བཟོ་ཡ་ཡིན་ན་རེད། དེ་དཔེ་ག་རེ་ཡིན་ན་ལས་རིགས་འདྲ་མི་འདྲ་ཡོད་རེད། གཅིག་སྒང་ལ་ཨ་ཅག་འདི་ཡག་པོ་ཞེ་པོ་ཅིག་རེད། མོ་ལ་དྲིས་དེ་ལབ་དུས་མོ་རང་ཡང་ཉམས་བྱས་ནས་འགྲོ་ཡ་ཡོད་རེད། མི་མཁས་པའི་གྲངས་སླེབས་ཀྱི་རེད་བ་སྡིངས་ཆ་སྒང་ལ། དེ་ང་ཚོ་སྐྱོན་ཆེ་འདུག་ད་དེ་གཟབ་གཟབ་མ་བྱས་ན་ཁ་ཡབ་བེ་ཡབ་བེ་འདྲ་བོ་རྐྱང་རྐྱང་བྱས་གཏིང་ཟབ་པོ་གཅིག་ག་མ་ཤེས་བྱས། དེ་གཅིག་ངས་བཤད་སྙིང་འདོད་སོང་། ད་དེ་འདྲ་ཡིན་དུས་ད། ད་ལྟ་ད་ནང་ཆོས་འདི་འབྲེལ་ཡོད་ཏོག་ཙམ་ཅིག་བཤད་དགོས་ཡོད་ཙང་། འདི་ཐུབ་བསྟན་ལགས་ཀྱིས་ཤོག་གསུངས་རེད། ངས་ཀྱིས་བཤད་དགོས་རྒྱུ་མཚན་ཅིག་ངས་ད་ནང་ཞོགས་ཀས་དེ་འཇམ་དཔལ་མཚན་བརྗོད་ཅིག་ཀློག་བསྡད་དུས། འཇམ་དཔལ་མཚན་བརྗོད་ནང་ལ་འདི་འདྲ་ཞིག་འདུག་བ། ཉོན་མོངས་མ་ལུས་སེལ་བ་དང་། མི་ཤེས་མ་ལུས་སྤང་བའི་ཕྱིར། བསམ་པས་ཁྱད་པར་ཇི་བཞིན་དུ། སེམས་ཅན་རྣམས་ལ་བཤད་པར་འཚལ་ཟེར་ཞིག་འདུག་འཇམ་དཔལ་མཚན་བརྗོད་འདི་ད་ཁོང་གིས་གསུངས་ཡོང་དུས། ཨ་ནི་སེམས་ཅན་རྒྱུད་ལ་ད་དཀའ་ངལ་ཡོད་རེད་ཟེར། ཉོན་མོངས་ཡོད་རེད་ཟེར། སྡུག་བསྔལ་ཡོད་རེད་ཟེར། སྡུག་བསྔལ་མེད་མཁན་མི་གཅིག་བསྟན་དང་ང་ལ་ཡོད་མ་རེད། རྒྱལ་མཆོག་སྐལ་བཟང་རྒྱ་མཚོ་གིས་མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་ཆ་ལུགས་རྣམ་འགྱུར་ཕོ་གྲུབ་ཆེ་ཆུང་ཙམ་མ་གཏོགས་སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་པ། སྐལ་མཉམ་གྲོགས་མཆེད་རྣམས་ཀྱི་སྣང་ཚུལ་དུ། ཨིན་ཇི་སྐད་མ་སོང་ན་ཚིག་འདི་ཚོ་ཀློག་དུས་ད་it's mind blasting། ཚིག་རྣོན་པོ། སྐལ་བ་མཉམ་པ་ཟེར་བ་གཅིག་པ། ང་ཚོ་སྐལ་བ་མཉམ་པ་རེད། Equal fate། མཐོ་དམན། མཐོ་བོ་ཡིན་ཟེར་འབུར་ཤོག་བཤད་ནས་President, Prime Minister གཅིག་ཡིན་གཉིས། པེ་ཤ་ཡོད་རེད་ཟེར་འགྲོ་བསྡད་མཁན་གཅིག་ཡོད་རེད། དམའ་བ་སྙིང་རྗེ་ཟ་ཡས་འཐུང་ཡས་མེད་འགྲོ་བསྡད་མཁན་གཅིག་ཡོད་རེད། ཡོན་ཏན་མེད་འགྲོ་བསྡད་མཁན་གཅིག་རེད། མཐོ་བ་དམན་པ་དེ་གཅིག་ལ་གཅིག་བལྟས། ཨེ་ནི་སྐྱ་བོ་རེད་ཟེར་གཅིག་ཡོད་རེད་བ། ཁྱེད་རང་ཚོ་མང་ཆེ་སྐྱ་བོ་རེད་དོ། སྐྱ་བོ་ལ་གཅིག་བལྟས། ད་བཙུན་པ་ང་ཚོ་ཁ་ཤས་འདུག་བ། གྲྭ་པ་དང་ཨ་ནེ་དང་དེ་འདྲའི་མཐོ་དམན་སྐྱ་བཙུན་དེ་ཚོ་ལ་གཅིག་བལྟས། དེ་ནས་ཕོ་ཡིན་ཟེར་གཅིག་ཡོད་རེད། མོ་ཡིན་ཟེར་གཅིག་ཡོད་རེད། དེ་ཚོ་གཅིག་བལྟས། མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་། ཁྱད་པར་ག་རེ་འདུག་ཟེར་ན་ཆ་ལུགས་ཏོག་ཙམ་མ་འདྲ་མ་འདྲ་འདུག་གྲྭ་པས་མ་འདྲ་ཅིག་གོན་གྱི་རེད་བ། སྐྱ་བོས་མ་འདྲ་ཅིག་གོན་གྱི་རེད་བ། དམག་མིས་མ་འདྲ་ཅིག་གོན་གྱི་རེད་བ། བུ་མོ་མ་འདྲ་ཅིག་གོན་གྱི་རེད་བ། ཆ་ལུགས་མ་འདྲ་འདྲ་ཅིག་འདུག་རྣམ་འགྱུར་མ་འདྲ། རྣམ་འགྱུར་ཡང་ཏོག་ཙམ་ཅིག་ཁ་ཤས་གད་མོ་ཚིག་ཚིག་འདྲ་བོ་ཡང་། ཁ་ཤས་ནི་སྙིང་རྗེ་རྟག་པར་ཅིག་ཏོག་ཙམ་རླུང་ལངས་ཏེ་མེད་ན་བསམ་པ་འདྲ་བོ་འདྲ་མི་འདྲ་འདུག་བ། འདུག་ཟེར་ཉམས་ཞིབ་བྱས་རེད་བ། ང་དེབ་འདྲ་མི་འདྲ་ཀློག་ཡི་དགའ་བོ་རེད། དེབ་ཀློག་ནས་ངས་ཉམས་ཞིབ་བྱེད་ཀྱི་ཡོད། རྣམ་འགྱུར་ཁོ་རང་ཧང་སང་ཡས་མ་འདྲ་ཡོད་རེད། ཨི་མོ་ཤིན་དེ་ཚོ་ད་བཞག་ཤོག་དཔེ་མ་སྲིད་རྙོག་དྲ་ཚ་བོ་རེད། ཆ་ལུགས་རྣམ་འགྱུར། ཕོ་གྲུབ་ཆེ་ཆུང་ཙམ་མ་གཏོགས་ཟེར་ལབ་རེད། ཕོ་གྲུབ་ཆེ་ཆུང་ཙམ་མ་གཏོགས་ཟེར་དུས་མི་ཁ་ཤས་དཔེ་འབོར་ཤོག་འདུག་བ། དངུལ་ཏོག་ཙམ་ཡོད་ན་འདྲ། ཡང་མིན་ན་ཁོ་གཟུགས་པོ་ལ་ཤུགས་ཆེན་པོ་ཡོད་ན་འདྲ་རེད་བ། ཡང་མིན་ན་ག་རེ་ཡིན་ན་གཅིག་བྱས་ནས་ཁོ་འགྲོ་དུས་ཁོ་མིག་གནམ་ལ་ལྟ་ག་ཅིག་ཨ་ཁོ་རེ་ཟེར་ག་ཅིག་རེད་བ། སྙིང་རྗེ། ཤེས་མ་དྲན་བྱས་ནས། ཕོ་གྲུབ་ཆེ་ཆུང་འདུག་ག་དེ་འདྲའི་གཅིག་གི་ཁྱད་པར་དེ་རེད་ཟེར། དེ་མ་གཏོགས་ཀྱི་སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་བ་ཟེར། དགའ་རོགས་བྱས་ནས་མ་གཏིང་སྔོག་ཡོང་ན་སྡུག་བསྔལ་ཡོད་བསྡད་མཁན་དང་དཀའ་ངལ་མེད་བསྡད་མཁན་མི་གཅིག་མི་འདུག་ཟེར། ཐ་མ་སྐྱེ་བའི་སྡུག་བསྔལ་རྒ་བའི་སྡུག་བསྔལ་ཤི་བའི་སྡུག་བསྔལ་ད་ཡོད་ཡོད་པ་རེད་བ། དེ་ངས་གསལ་པོ་དཔེ་ཆ་ནས་བལྟས་ནས་ཤེས་སོང་སྟེ། དངོས་སུ་ང་ཨ་མཆོག་དབང་རྒྱལ་ལགས། ང་སྨན་རྩིས་ཁང་ལ་འབྲེལ་བ་ཡོད་པ་ཤེས་དགོས་རེད་ད། ས་ངོ་མ་ངོ་མ་རྣམ་རྒྱལ་ལྷ་མོ་ལགས་སྨན་རྩིས་ཁང་དྲུང་ཆེ་ཡིན་པའི་སྐབས་རེད། ད་ང་ཚོ་ལོ་རྒས་ཡིན་དུས་དེ་ཤེས་ཡོད་རེད། རྣམ་རྒྱལ་ལྷ་མོ་ལགས་དྲུང་ཆེ་ཡིན་པའི་སྐབས་ལ་ཨ་ནི་ཨ་མཆོག་དབང་རྒྱལ་ལགས་སྐེན་ཌི་ནེ་ཝི་ཡན་ལུང་པ་བཞི་ལ་ཕེབས་ཡོད་རེད། ནོར་ཝེ། སུའི་ཌེན། ཌེན་མཱག། ཧྥིན་ལན་ལུང་པ་བཞི་ལ་ཕེབས་ཡོད་རེད། འདིའི་སྐད་སྒྱུར་འགྲོ་རོགས་བྱས་ཟེར་ང་ཨ་མཆོག་ལགས། ཨ་ནི་ང་སྨན་སྦྱངས་མེད་པ་ང་སྐད་སྒྱུར་ག་པར་ཡོང་གི་རེད་ཟེར་ལབ་ཡིན། ད་དགེ་བཤེས་ལགས་ནམ་རྒྱུན་ཏོག་ཙམ་གསུང་སྒྱུར་བྱེད་ཀྱི་འདུག་བ། ནང་ཆོས་ནས་ཤེས་ཀྱི་ཡོད་རེད། ཕེབས་རོགས་བྱེད་ཟེར་གྱི་འདུག་ཟླ་བ་གཉིས་གསུམ་ཟེར་འདུག་ངས་ལགས་སོ་ལབ་ནས་ཁས་ལེན་ནས་ངས་སློབ་སྦྱོང་སྦྱངས། སྨན་གྱི་ཚིག་འདི་ཚོ་སྦྱངས། ཟླ་བ་གསུམ་ཙམ་རིང་ལ་སྦྱངས། ཐ་སྙད་མང་པོ་ཤེས་སོང་དེ་སྐབས་ལ། སྦྱངས། ཨ་ནི་ཨེམ་ཆི་ལགས་ང་གཉིས་འགྲོ་རེད། འགྲོ་ཙང་གི་སྐད་ཆ་སྙིང་པོ་འདི་བཤད་པ་རེད། བྱས་ཙང་ཨེམ་ཆི་ལགས་ཀྱིས་ད་སྨན་ད་ང་སྨན་འཕྲོད་ཟེར་རེད། ག་རེ་ཟེར། སྨན་སྤྲད་མཁན་འདི་ལ། འོ་འདི་བྱས་ནས་སྨན་སྤྲད་མཁན་ད་ཀམ་པའུན་ཌར་ཟེར་བ་རེད། འདི་འདྲ་བོ་ང་སྨན་སྤྲད་མཁན་ང་རེད། ཨེ་ནི་ཨེམ་ཆི་ལགས་ཀྱིས་ད་ངའི་སྐད་ཆ་སྙིང་པོ་འདི་རེད། ད་ཨེམ་ཆི་ལགས་ཀྱིས་འདི་རྩ་ལ་ད་ནད་པ་འདི་ཚོ་ཡོང་གི་སྐབས་ལ་ནད་པ་མང་ཆེ་ཡར་འཛུལ་ཡོང་དུས་ནད་པ་འདྲ་བོ་མི་འདུག་ད་ཕྱི་རྒྱལ་འདི་ཚོ་ཁོ་རང་ཞེ་སྡང་འདྲ་ཞིག་འདུག་ག་འདི་སྒང་ལ་འབྱོར་བ་དེ་བེག་དེ་དེ་ཁྱེར་བ་གདོང་འདི་ཚོ་ནི་གཅིག་བྱུག་འདྲ་མི་འདྲ་བཟོས་ཤག་རེད། འདི་རྐང་པ་འདི་ཁྲག་ཁྲག་ཁྲག་ཟེར་ཡོང་གི་འདུག་ང་འདི་ཤི་ནས་བརྗེད་ས་མ་རེད། ད་སྙིང་རྗེ། ད་ང་འདི་སྒྲུང་མང་པོ་བཤད་ཡོད་རེད། མཇུག་མ་ང་མང་སྐད་བཏང་དེ་ངས་སྒྲུང་མང་བཤད། ད་མ་ཕ་གི་ལ་ཅིག་བསྡད་ནས་ཨེམ་ཆི་ལགས་ཀྱིས་རྩ་ཅིག་བལྟ་རོགས། དེ་ནས་མི་རེ་རེ་ལ་ན་ཚ་གཉིས་གསུམ་བཞི་མེད་མཁན་གཅིག་ཀྱང་མི་འདུག་བ། སྙིང་རྗེ། དེ་རེད་ད་དངོས་ཡོད་གནས་ཚུལ། དངོས་ཡོད་གནས་ཚུལ་དེ་རེད། ཨ་ནི་དེའི་སྒང་ལ་ནུབ་ཕྱོགས་དེ་ཚོ་ཁ་ཤས་ཡིན་ན་ན་ཚ་ཡོད་པ་དེ་ཁྱོན་ནས་བསྟན་གྱི་མི་འདུག་བ། སྐྱོན་མེད་མདོག་མདོག་བྱས་ནས་སྤམ་འདོད་བྱས་ནས། ད་དེ་སྒྲུང་ཡང་ཁ་ཁ་ཅིག་བཤད་ཡོད། ད་དེ་ཡོད་ཤོར་བ། དེ་འདྲས་རེད། བྱས་ཙང་ཆ་ལུགས་རྣམ་འགྱུར་ཕོ་གྲོབ་ཆེ་ཚོད་མ་གཏོགས་སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་བ་ཞེས་འདི་ཚོ་བསམ་བློ་བཏང་དགོས་རེད། འདི་ཚོ་བསམ་བློ་བཏང་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སངས་རྒྱས་ས་ནས་ཆོས་གསུང་རོགས་ཟེར་དུས། དཔེ་དེ་རྩ་ནས་ཞལ་བཞེས་གནང་མི་འདུག་ལས་སླ་བོ། ངས་འདི་བཤད་ན་ཁྱེད་རང་ཚོ་མགོ་ནས་ཚོས་གི་མ་རེད། ཁྱེད་རང་ཚོ་དོན་གཉེར་ནས་ཡོད་མ་རེད་ཟེར་འདྲ་བོ་བྱས། དེང་སང་གི་དགེ་རྒན་འདྲ་བོ་མ་རེད་ད། ང་ཆོས་བཤད་མཁན་ཤོག་ཨ་ནི་ཉི་མ་བདུན་ལ་སངས་རྒྱས་པ་བྱེད་བཅུག་གིན་མདོག་མདོག་འདྲ་བོ་དེ་འདྲ་ཁྱབ་བསྒྲགས་རྒྱག་གི་འདུག་བ། དེ་འདྲས་མ་རེད་ད། རྩ་བ་ཉིད་ནས། ཨ་ནི་མཇུག་མ་གཅིག་གསུངས་ཡོང་དུས་ཨ་ནི་འདིར་བདེན་བཞི་གསུངས་རོགས། སྡུག་བསྔལ་འདུག་བ་ཟེར་ཏེ། བདེ་བ་ཁྱེད་རང་ཚོ་འདུག་གི་འདུག་བ་ཟེར། བདེ་བ་འདུག་ག་ན་བདེ་བ་རྒྱུ་སྒྲུབ་དགོས་རེད། རྒྱུ་སྒྲུབ་ཤེས་ཀྱི་མི་འདུག་བ་ཟེར། སྡུག་བསྔལ་དགོས་ཀྱི་མེད་ན་སྡུག་བསྔལ་རྒྱུ་ཡོད་རེད། རྒྱུ་དེ་ངོས་འཛིན་པ་བྱས་ནས་དེ་སྤང་དགོས་རེད། ཉུང་དུ་བཏང་ཡོད་རེད། དེ་ཤེས་ཀྱི་མི་འདུག་བ་ཟེར། ད་དེ་རེད། མདོར་བསྡུས་ན་བདེན་བཞི་ཟེར་ཏེ། ནད་ནི་སྨན་ལ་ཕར་སྦྱར་བ་ཡིན་ན། གཅིག་པ་ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་སྟེ། བདེ་གནས་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་དང་། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་། དེ་གཞན་ལམ་ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ། རྒྱུད་བླ་མ་ནང་ལ་དེ་སྨན་ལ་སྦྱར་ནས། ཁོ་ནད་དེ་ཤེས་དགོས་འདུག་དང་པོ་ནད་དེ་ཤེས་ནས་ན་གི་ཡོད་པ་དེ་ཧ་མ་གོ་ན་སྨན་བཅོས་བྱེད་བསམ་བློ་འཁོར་གི་མ་རེད་པ། ནད་ཀྱི་ཤེས་ང་ཚོ་མང་ཆེ་གིས་ཤེས་ཀྱི་ཁོ་ར་ཡོད་མ་རེད་ད། ང་ཚོ་སྡུག་ཅག་ན་ནས་མགོ་ན་གྲོད་ཁོག་ན་དེ་ཤེས་ཀྱི་འདུག་མ་གཏོགས་དེ་མིན་པའི་ན་ཚ་མང་པོ་ཡོད་རེད། ཁྱེད་ཚོ་ཤེས་ཀྱི་རེད་པ། ད་རླུང་མཁྲིས་བད་ཀན་གསུམ་ལ་བརྟེན་ནས་ན་ཚ་མང་པོ་ཡོད། དེ་ང་ཚོ་ཤེས་ཀྱི་མེད་པ། རེད་པ། ད་མི་སྨན་གྱི་ནང་ལ་བཤད་དོ། ཉིང་རྒྱུ་དེ་ག་རེ་ཟེར། རིང་རྒྱུ་དང་ཉེ་རྒྱུ་བཤད་ཡོང་དུས། ཉེ་རྒྱུ་དེ་སོ་སོ་ལ་ཡོད་དེ་ངེས་ཀྱི་རླུང་མཁྲིས་བད་ཀན་གྱི་དུས་ཚོད་ལ་བརྟེན་པའི་ན་ཚ་ཡོང་རྒྱུ་དེ་ཡང་ངོ་མ་ཤེས་ཀྱི་མེད་པ། ཨ་ནི་རིང་རྒྱུ་དུག་གསུམ། ལྷག་པར་དུ་གཏི་མུག་ཉིད་ཟེར་འདུག་པ། སྨན་གཞུང་ཁོ་རང་ནང་ལ། རྩ་བ་རྩ་བ་ཐུག་ས་དེ་གཏི་མུག་མ་རིག་པ་ཁོ་རང་རང་རེད་ཟེར་ནས་ད་སྨན་གཞུང་ནང་ལ་འདུག་པ། དེ་ཚོ་ང་ཚོ་ད་རྣམ་པ་ཚོས་སྨན་གཞུང་ཁོ་རང་ནང་འདུག་པ་དེ་ཟེར་གྱི་ཡོད་རེད། བྱས་ཙང་། ད་དེ་ཚོ་ང་ཚོ་ཤེས་ཀྱི་ཡོད་མ་རེད། ག་རེ་ཟེར་ན་མ་ཤེས་ག་རེ་བྱས་ནས་རེད་ཟེར་ད་དྲི་བ་ཅིག་བཏང་ན། མ་ཤེས་པ་ག་རེ་ཟེར་ན་མི་གི་འགྲོ་སྟངས་དེ་ག་རེ་ཟེར་ན་མཐོང་ཡས་ཡོད་མཁན་ཐོས་ཡས་ཡོད་མཁན་བསྙབ་ཡས་ཡོད་མཁན་དེ་འདྲ་ཅིག་ལ་མགོ་འཐོམས་བསྡད་ཡོད་རེད། ད་ངས་བདེན་པ་རེད་མི་འདུག་ད་དེ་ཚོ་མང་ཆེ་བ་དེང་སང་འཛམ་བུ་གླིང་མི་ཚང་མ་བྲེལ་བ་ཞེ་པོ་ཞིག་ཟེར་རྒྱུག་གི་འདུག་བ། ག་རེ་དོན་དག་རྒྱུག་གི་རེད་བྲེལ་བ་དེ། བྲེལ་བ་དེ་རྒྱུག་དུས་ག་པར་རྒྱུག་གི་འདུག་ཕར་རྒྱུག་གི་འདུག་ཕྱི་ལོགས་ལ་ཕར། ད་རྒྱུག་དང་མ་རྒྱུག་ཅིག་ལ་སྔོན་མ་ཡིན་ན་ད་རྐང་པ་གཉིས་ཀྱིས་གོམ་པ་བརྒྱབ་ནས་རྒྱུག་གི་ཡོད་རེད། ད་དེ་མ་ཟད་ནས་ད་སྦག་སྦག་བཟོས། ཀང་ཀ་རི་བཟོས། ད་རེད་བ། ད་རི་ལི་བཟོས། ད་དེ་མ་འགྲིག་གནམ་གྲུ་བཟོས། གནམ་གྲུ་ཡང་དེང་སང་གནམ་གྲུ་དེ་ད་དཔེ་དེ་འགོར་པོ་འདུག་ཟེར་ནས་ཀོན་ཀོར་ཟེར་གྱི་བཟོས་རེད། ཐེངས་མ་གཅིག་སྐུ་མདུན་ཆིབས་བསྒྱུར་སྐབས་ལ་ང་ཚོ་འགྲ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 ོ་རེད་ཟེར། ཁོ་གནམ་གྲུ་གཞན་དག་གི་ཆུ་ཚོད་5་འགོར་དགོས་ན་ཁོ་ཆུ་ཚོད་2་ཕྱེད་ཀ་ནང་སྐྱེལ་གྱི་འདུག་བ། མཇུག་མ་དེ་ཨིང་ལན་འདི་བ་ཅིག་ལ་བརྡབས་ནས་དེ་ལམ་ལྷོང་བྱུང་མ་སོང་བ། ད་དེ་འདྲ་བྱས་ནས་མང་པོ་ཟེར་གོ། ད་ག་རེ་ལབ་ན་མ་ལབ་ན་གང་དེ་ཞེ་པོ་རྒྱུག་གི་འདུག་བ། དགེ་འདུན་ཆོས་འཕེལ་གྱིས་འདི་མཁྱེན་ནས་གསུངས་ཡོད་རེད། ས་འབུ་རྐང་མེད་བདེ་བའི་ཆེད་དུ་རྒྱུགས། གྲོག་མ་མིག་མེད་བདེ་བའི་ཆེད་དུ་རྒྱུགས། མདོར་ན་འཇིག་རྟེན་ཡོངས་རྫོགས་བང་རིམ་ནས་གཅིག་ལས་གཅིག་མགྱོགས་བདེ་བའི་ཆེད་དུ་རྒྱུགས་བྲིས་འདུག་བ། ས་འབུ་རྐང་མེད་ཟེར་དུས་ཨར་ཐི་ཝམ་ཟེར་བ་ཅིག་རྐང་པ་ཡོད་མ་རེད་བ། ཡིན་ན་ཁོ་ཨ་ལོག་འདྲ་ཅིག་བརྒྱབ་ནས་ནུས་བསྡད་ཀྱི་འདུག་བ། ག་རེ་བྱས་ཏེ་འགྲོ་དགོས་རེད་ཟེར་ན། ཁོ་བདེ་བ་ཅིག་དགོས་ཀྱི་རེད་ད། ཨ་ལོག་ཅིག་བརྒྱབ་ན་བདེ་བ་ཅིག་དགོས། དཔེར་ན་ང་ཚོ་ཉལ་དུས་འདི་ཚོ་ཞེ་དྲག་བདེ་པོ་མི་ཐང་ཆད་དུས་ཨ་ལོག་ཅིག་བརྒྱབ་ཀྱི་འདུག་བ། དེ་ཚོ་ག་རེ་བསྟན་དགོས་ཟེར་ན་བདེ་བ་དགོས་ཀྱི་རེད་ང་ཚོ་ཚང་མ། ས་འབུ་རྐང་མེད་བདེ་བའི་ཆེད་དུ་རྒྱུག་གྲོག་མ་མིག་མེད་བདེ་བའི་ཆེད་དུ་རྒྱུག་གྲོག་མ་མིག་ཡོད་མ་རེད་དེ། ཡིན་ན་ཁོ་ཕར་རྒྱུག་ཚུར་རྒྱུག་ཨ་ནི་ཁོ་རང་གཉིས་ཐུག་ན་མགོ་གཏུག་ས་ཅིག་བྱས་ཡང་ཅིག་གནས་ཚུལ་ཅིག་ཤེས་དགོས་ས་རེད། ཤེས་ནས་ཡང་རྒྱུག་བྱེད་ཀྱི་འདུག་བ། མདོར་ན་འཇིག་རྟེན་ཡོངས་རྫོགས་བང་རིམ་ནས། མདོར་ན་འཇིག་རྟེན་ཚང་མ་ནང་ལ་གཅིག་དཔེ་དེར་གཅིག་གི་རེས་ཀམ་པི་ཊི་ཤན་ཡོད་པ་འདྲ་བོ་ཅིག་རྒྱུག་འདུག་བ། དེ་ག་རེ་ཆེད་དུ་རྒྱུག་གི་ཡོད་རེད་ཟེར་ན། གཅིག་ལས་གཅིག་མགྱོགས་བདེ་བའི་ཆེད་དུ་རྒྱུག་བདེ་བའི་ཆེད་དུ་རྒྱུག་གི་ཡོད་རེད། རྒྱུག་གི་རེད་དེ་རྒྱུག་ས་དེ་ག་པར་རྒྱུག་གི་རེད་ཟེར་ན་ད་ལྟ་བར་དུ་ཁ་ཕར་བལྟས་ནས་ཕྱི་ལོགས་ལ། ད་འདི་རྣམ་པ་ཚོས་ཅིག་ཤེས་ན་བསམ་སོང་། ཕྱི་ལོགས་ནས་བདེ་སྐྱིད་དེ་ཚང་མ་ཕྱི་ལོགས་ནས་ཡོང་། གཟུགས་ལ་བརྟེན་ནས། སྒྲ་ལ་བརྟེན་ནས། དྲི་ལ་བརྟེན་ནས། རོ་ལ་བརྟེན་ནས། ད་ཟ་ཡས་འཐུང་ཡས་ལ་སོགས་པ། གོན་ཡས་ལ་སོགས་པ། ད་རེག་བྱ་དེ་ཚོ་བྱུང་ན། ཨ་ནི་གལ་ཆེ་ཤོས་དེ་ཀུན་དགའ་དོན་གྲུབ་བྱུང་ན། པེ་ཤག་མིང་ལ་ཀུན་དགའ་དོན་གྲུབ་ཟེར་གྱི་འདུག་བོད་པའི་གི། ཀུན་དགའ་དོན་གྲུབ་བྱུང་ན་དེ་ནང་ནས་ཀུན་དགའ་དོན་གྲུབ་ནང་ནས་ཨ་ནི་ཌོ་ལར་ལྗང་གུ། དེ་ལས་ལྷག་པ་ཡུ་རོ་གོང་ཆེ་མ་རེད་པས། དེ་ཚོ་བྱུང་ན་འགྲིག་འདུག་བསམ་པ་རེད་ཅེ། ད་རྒྱུག་གི་ཡོད་རེད་བ། རེད་བ། དེ་གཞི་བཞག་བྱས་ནས་སའེན་སི་དང་ཊེག་ནོ་ལོ་ཇི་དེང་སང་སྐད་གྲགས་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཡས་ཅིག་འདུག་བ། དེ་ཡང་དུས་ཚོད་དོན་དག་རེད། ད་སའེན་སི་དང་ཊེག་ནོ་ལོ་ཇི་གི་ཕན་ཐོགས་མང་པོ་ཡོད་རེད་དེ། གནོད་ཚབས་བྱས་བཞག་པ་དེ་ཧ་ལམ་དེ་ལས་སྡུག་པ་སྡུག་པ་མེད་འགྲོ་བསམ་གྱི་འདུག་བ། ལོ་སྟོང་ཕྲག་མང་པོ་དཔེར་ན་ཡུཀ་རེན་དཔེ་སྦྱར་དང་། དཔེ་དེ་ལོ་དཔེ་དེ་བརྒྱ་ཟ་མ་ཟིན་གྱི་དེ་འདྲའི་འཛུགས་སྐྲུན་བྱས་བཞག་རྒྱུ་དེ་འདྲའི་ད་ཆ་ཚང་གཏོར་ནས་འབོམ་བརྒྱབ་ནས་གཏོར་ནས། ད་སྨྱོན་པ་སྨྱོ་ནག་ད་དེ་ཚོ་དཔོན་པོ་ཡིན་ཟེར་འགྲོ་བསྡད་ཡོད་རེད་ད་ལྟ། སྨྱོན་པ་སྨྱོ་ནག་ནང་ཆོས་ནང་ལ་ཡིན་ན་འདི་མ་རེད་ད། ནང་ཆོས་ནང་ལ་ཡིན་ན་མི་བསད་དགོས་མ་རེད། ཁོ་རང་ཤི་འགྲོ་གི་རེད་ཟེར་གོ། རེད་མ་རེད་ད། དེ་ལ་ཝིས་ཌོམ་ཟེར་དེ་ལ། ད་དེང་སང་གི་སངས་རྒྱས་ཀྱི་ ཆོས་ཀྱི་བདེ་སྐྱིད་གསུང་དུས་དང་པོ་མི་རྟག་པ། མི་རྟག་པ་ནང་ནས་ད་སྤྱིར་བཏང་ས་དང་རྡོ་དང་ཆུ་དེ་ཚོ་མི་རྟག་པ་ཡིན་ན་མིན་ན་ཁྱད་པར་ཞེ་དྲག་ཡོད་མ་རེད། སོ་སོ་མི་རྟག་པ་ཡིན་པ་དེ། དེ་སྒང་ལ་སྒོམ་རྒྱག་དགོས་རེད་ཟེར་གྱི་ཡོད་རེད་བ། བྱས་ཙང་འདི་གཞིར་བཞག་བྱས་ནས་དེང་སང་གི་གཏམ་བཤད་མང་ཆེ་ནང་ལ་མི་ཚོ་ཏོག་ཙམ་འགུལ་སྐྱོད་ཐེབས་རོགས་བྱས་ན་བསམ་ནས་ངས་ལབ་ཀྱི་ཡོད། ང་ཚོ་ད་ལྟ་འཛམ་བུ་གླིང་འདིའི་ནང་ལ་ད་ལྟ་མི་ཐེར་འབུམ་8་ལྷག་ཙམ་ཡོད་རེད་ད། Over་8་billion human population ཡོད་རེད་ད་ལྟ། མི་ཐེར་འབུམ་8་ལྷག་ཟེར་དེ་ཉི་མ་དེ་རིང་ནས་བརྩིས་ནས། རེད་བ། ཕྱི་ཟླ་11་པའི་ཚེས་30་རེད་བ། དེ་རིང་ཕྱི་ཟླ་11་པའི་2024་ཕྱི་ཟླ་11་པའི་ཚེས་30་ནས་བརྩིས་ནས་ལོ་100་གི་ནང་ལོགས་ལ། ཐེར་འབུམ་8་དང་8་ལྷག་ཙམ་ཡོད་དེ་ཚང་མ་ཤི་ཚར་རེད། དེ་ངས་འབོམ་བརྒྱབ་ནས་བསད་ཀྱི་རེད་ཟེར་གྱི་མེད་ད། དེ་ཡ་བྱེད་ཀྱི་རེད་བ། དེ་མེད་ན་ཤི་འགྲོ་གི་རེད་ད། དུས་ཚོད་བསམ་བློ་བཏང་ཟེར་བ་རེད་ད། ཆོས་ཡག་པོ་ཤེས་དགོས་ཡོད་ན། ད་འདི་ནས་ཕར་བརྩིས་ནས་ལོ་100་ནང་ལོགས་ཟེར་དུས་ད་ངས་ཀྱི་དེ་ཌི་སི་ཀའུན་ཊི་མང་པོ་སྤྲད་ཡོད་རེད་དེ་ལ། ཕྱེད་ཆག་སྤྲད་ནས་ཤེས་དགོས་རེད་ད། གཞན་ད་ལྟ་ཧོལ་འདི་ནང་འཛོམས་མཁན་ཡིན་ན་ད་ཆུང་ཤོས་ད་ལོ་20་ད་ཡིན་གྱི་རེད་བ། ལོ་20་ཡིན་ན་ད་ལོ་80་བསྡད་ཡོད་འདུག་བ། ད་ང་བཟོ་འདྲ་བ་ཡིན་ན་ང་དེ་བསམ་བློ་བཏང་གི་ཡོད་ད། ང་བཟོ་འདྲ་བ་ཡིན་ན་ལོ་70་བརྒལ་ཚར་རེད། ད་དཀོན་མཆོག་ཐུགས་རྗེ་བཀའ་དྲིན་འདྲ་བོ་དང་ཕན་ཐོགས་བྱུང་ན་ལོ་10་ཙམ་བསྡད་ཡོང་། དེ་ནས་ཧ་ལོག་ན་ལོ་20་ཙམ་བསྡད་ཡོང་། ད་དེ་ལྷག་དེ་བསྡད་ཡས་མེད་པ་ཐག་ཆོད་ཚར་རེད། དེ་ཤེས་ཡས་དྲན་གྱི་རེད་པས་ང་ཚོ་ད་དུང་། དཔེ་ཁག་པོ་ཡོད་རེད། ད་འདི་བསམ་བློ་བཏང་ཟེར་བ་རེད། དང་པོ་ཁྱེད་རང་དངོས་གནས་ཁྱེད་རང་བསམ་བློ་ལ་འགྱུར་བ་ཅིག་བཏང་མུབ་ཅིག་བྱེད་དགོས་ན་འདི་བསམ་བློ་བཏང་ཟེར། རི་ཡ་ལི་ཊི་སངས་རྒྱས་བཅོམ་ལྡན་འདས་ཆོས་དང་པོ་འདི་གསུངས་རེད། འདི་ལ་བསམ་བློ་ཅིག་བཏང་ཟེར་ལབ་རེད། དེ་ལ་བསམ་བློ་ཅིག་ཡང་སེ་བཏང་དགོས་རེད་དེ། དེ་དངངས་སྐྲག་ལངས་ཡའི་དོན་དག་མ་རེད། དེ་ལ་བརྟེན་ནས་ཊ་རན་སི་ཕོར་མེ་ཤན་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། རེ་ཌི་ཀལ་ཊ་རན་སི་ཕོར་མེ་ཤན་ཨིན་ཇི་སྐད་མ་སོང་ན་འགྱུར་བ་ཆེན་པོ་ཅིག་ཡོང་གི་རེད། ཨེ་ནས་དཔེར་ན་ད་དེ་ལ་ད་དུང་དཔེ་མཚོན་གསལ་པོ་ཅིག་བརྒྱབ་པ་ཡིན་ན། དཔེར་ན་ང་དེ་རིང་དགོང་དག་ཤི་ཡས་ཡིན་ན། ད་ཐག་རིང་པོ་ཡོད་དེ་ཡང་ང་ཚོ་བསམ་བློ་འཁོར་གི་མ་རེད་དེ། དེ་རིང་དགོང་དག་ད་ང་ཡིན་ན་ཁྱེད་རང་སུ་ཡིན་ན་སུ་ཡིན་ན་དེ་རིང་དགོང་དག་ཤི་ཡས་ཡིན་ན། མ་ཤི་གོང་ལ་ཀོ་རབ་ཤན་བྱེད་ཡས་དྲན་གི་རེད་པས། ད་དགོང་དག་ཤི་ཡས་རེད། ང་ཀོ་རབ་ཤན་ཡག་པོ་བྱས་ནས་ཤི་གི་ཡིན། ཡང་མིན་ན་དེ་རིང་དགོང་དག་ཤི་ཡས་རེད། ད་འགྲོ་ཤོར་རེད། མི་གཅིག་མི་གཅིག་ལ་གྲི་གཅིག་བརྒྱབ་འགྲོ་བཞག་ཡིན་ཟེར་དེ་འདྲ་ལབ་གི་རེད་པས་དེ་འདྲས། ད་སྨྱོན་པ་སྡིག་ཅན་རེ་ཞེ་པོ་དེ་འདྲ་ཡིན་ན་མ་གཏོགས་དེ་འདྲ་ཟེར་གི་མ་རེད་པ། ད་ག་རེ་ཟེར་གི་རེད་ཟེར་ན། ད་ཅིག་ནང་མི་དེ་ཚོ་ལ་ཁ་ཆེམས་འདྲ་བཞག་ཡོད་ན་འདྲ་བཞག་རེད་པ། བསམ་བློ་ཡག་པོ་བཏང་ཡོད། སྨོན་ལམ་བརྒྱབ་ཡོད་རེད་པ། དེ་ཅིག་བྱས་ནས། ད་ལྟ་དེ་ཆུ་མོ་གངྒཱ་གི་འགྲམ་ལ་དེ་འདུག་པ། ཆུ་མོ་གངྒཱ་ལ་དེ་ད་ཉི་མ་རེ་ལ་མི་300 300་ཟེར་མི་ནི་མམ་ཨེ་ཝ་རེ་ཇི་ཤི་ཆོག་ཁྱི་ཡོང་གི་འདུག་པ་ཕ་གི། ད་དེའི་འཁྲིས་ལ་ད་ལྟ་རྟོག་བྱེད་མཁན་ཤི་ཁ་ལ་མོ་ཉི་མ་ཁ་ཤས་ཀྱི་བཞག་ས་ཁང་པ་ཅིག་ཡོད་རེད། དེའི་ནང་ལ་ལྟ་རྟོག་བྱེད་མཁན་ས་དུ་ཅིག་ཡོད་རེད། ཁོ་རང་གིས་དེ་ཉི་མ་ཁ་ཤས་ཀྱི་ལ་ད་ཤི་འགྲོ་ཡོང་མཁན་མི་དེ་ཚོ་སྐྱེས་ཡོང་དུས་ཁོ་ཚོ་རྣམ་འགྱུར་ག་འདྲས་འདུག་ཟེར་ནས་ཁོས་བྲིས་འདུག་པ། གཅིག་པ་རེད་དོ་མང་ཆེ། ཤི་ཁ་ལ་མོ་མ་གིར་སྐྱེས་ཡོང་དུས་ནི་ཞལ་འདོན་དེ་སྐྱོར་ན་སྙན་པོ་ཞེ་པོ་འདུག་བ་ཇན་ཟེར་འདུག་བ་ཇན་སྐྱོར་ན་ནམ་རྒྱུན་དང་མ་འདྲ་མང་པོ་གོ་གི་འདུག་ནམ་རྒྱུན་གོ་གི་མི་འདུག་ཨེ་ནི་འགྱོད་པ་དེ་འདྲས་ཡོད་ན། དཔེར་ན་མི་གཅིག་གིས་དེ་འདྲས་བྱས་འདུག་པ། ཁོ་ཕ་གི་སླེབས་ནས་ད་ངེད་ཀྱི་སྤུན་ཀྱག་ང་གཉིས་རྒྱུན་ནས་མ་འཆམ་བྱས་ནས་ཁང་པ་འདི་ལ་སྐྱེས་ཅིག་བརྒྱབ་ཡིན། ད་མ་ཤི་གོང་ལ་སྐུ་མཁྱེན་དེ་ངའི་སྤུན་ཀྱག་དེ་སྐད་བཏང་རོགས་བྱེད། དེ་སྐྱེས་དེ་གཏོར་རོགས་བྱེད། དེ་མེད་ན་ང་དབུགས་འགྲོ་ས་མ་རེད། ཨེ་ནི་འགྱོད་པ་སྐྱེ་ཡོང་གི་འདུག་པ། འགྱོད་པ་སྐྱེ་ཡོང་གི་འདུག་པ། བྱས་ཙང་འདི་ད་དཔེ་དེ་དེའི་བར་དུ་སྒུག་མ་བསྡད་བྱས་ནས་རྟག་པར་ཞིག་དྲན་དགོས་རེད་དེ། དེ་དངངས་སྐྲག་ལངས་ཡས་མ་རེད། ད་དངངས་སྐྲག་ལངས་ཡས་དེ་ག་ནས་ཡོང་དགོས་རེད་ཧ་གོ་ཡོད་པས། ཞེད་སྣང་དེ། ཤི་ཡས་ལ་ཞེད་ཡས་དེ་ག་ནས་ཡོང་དགོས་རེད། ཞེད་དགོས་མ་རེད་དེ། ཤི་ཡས་དེ་ཞེད་སྣང་དེ་ག་ནས་སོ་སོ་ལ་ཆགས་པ་ཞེ་པོ་ཙང་ཞེད་དགོས་རེད། བདག་ནི་ཆགས་པ་ཡོངས་དག་ཕྱིར། འཆི་བདག་ལ་ཡང་ག་ལ་འཇིགས་ཟེར་ནས་ཆགས་པ་དེ་ཉུང་དུ་བཏང་ནས་ཁྱོད་རང་ཞེད་སྣང་ཅི་ག་ཡོད་མ་རེད། རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཉིས་པ་དེ། ཁྱོད་རང་ད་ལྟ་བར་དུ་ད་ལོ་20 30 40་བསྡད་ཡོད་ན། ད་དེ་ནས་ཕར་བལ་དུ་ལོ་300 400་བསྡད་ན་བག་ཆགས་ག་རེ་བཞག་ཡས་ཡོད། མ་ཤི་ནས་རིང་པོ་ཞེ་པོ་བཞག་ན་ཞེ་པོ་ཞེ་པོ་བག་ཆགས་བཞག་ཡས་གང་ཡང་མི་འདུག་པ། རེད་པ། དེ་འདྲའི་བསམ་བློ་བཏང་བྱས་ནས། ང་དེ་ལ་སྒྲུང་སྙན་པོ་ཞིག་རེད། དེ་རིང་དུས་ཚོད་ཡོད་མ་རེད། ཞོགས་ཤིག་མཇུག་མ་བཤད་ཡས་ཅིག་རེད་པ། བྱས་ཙང་། རེད་པ། འོ་དེ་འདྲས་རེད། དེ་འདྲས་བྱེད་དུས་སངས་རྒྱས་རང་གི་གསུང་ནང་ལ་འདུག་པ། ཤི་སྙམ་ཡིད་ལ་མེད་པའི་ཕོ་རྒོད་ཀྱི་བཙན་པོ། མདོ་ནང་གི་ལུང་རེད། ཤི་སྙམ་ཡིད་ལ་མེད་པའི་ཕོ་རྒོད་ཀྱི་བཙན་པོ། མི་དང་རོ་བཞིན་གྱུར་ཙང་དབུགས་གཅིག་གི་འགྲོ་ལུགས། ཨེ་སྲིད་ཞེན་པ་ཆེ་བའི་ལུས་སེམས་ཀྱི་འབྲེལ་ཚུལ། བླ་ལ་འཇིགས་སྐྲག་ཆེ་བའི་ཉམ་ང་ཞིག་ཡོད་གི་གསུངས་འདུག་སངས་རྒྱས་རང་གི་གསུང་རེད། མི་དང་རོ་ཟེར་དུས་ཁྱད་པར་ག་རེ་ཟེར་ན། དབུགས་གཅིག་གི་འགྲོ་ལུགས། དབུགས་དེ་ཕར་བཏང་ནས་ཚུར་འཐེན་ཡས་མ་བྱུང་འདི་རེད། དེ་ལ་བའི་གནམ་གྲུ་ཊི་ཀེ་ཊི་འདྲ་བོ་ཊི་ཀེ་ཊི་འདྲ་ཅིག་ཉོ་དེ་འདྲ་མི་འདྲ་བྱེད་དགོས་མ་རེད། གཅིག་ག་ཀོན་ཕོར་མེ་ཤན་འདུག་མི་འདུག་ལྟ་དགོས་མ་རེད། རེད་པ། མི་དང་རོ་བཞིན་གྱུར་ཙང་དབུགས་གཅིག་གི་འགྲོ་ལུགས། ད་འདི་ཁྱེད་རང་ཚོ་སྨན་ནང་ལ་ཡོད་རེད་པ། ད་སྨན་གྱི་ཐོག་ནས་ང་ཚོ་དངོས་གནས་བྱས་ན་ང་ཚོ་ཀོ་ལེ་བོ་རེ་ཤན་བྱས་ནས་ལས་ཀ་མང་པོ་བྱས་འདུག་ང་དེང་སང་ནང་ཆོས་བཤད་དུས་ད་འཆི་བ་མི་རྟག་པ་བཤད་དགོས་རེད་པ། འཆི་བ་མི་རྟག་ལ་རགས་པའི་མི་རྟག་པ་ཕྲ་བའི་མི་རྟག་མང་པོ་བཤད་ཡོད། རགས་པའི་མི་རྟག་པ་དེ་ད་ཁྱེད་རང་ཚོ་རྒྱུས་ཡོད་རེད། ད་འདི་བི་ཌི་ཡོ་ཡག་པོ་བཟོ་ཤེས་མཁན་བྱུང་ན་འདི་དབུགས་ག་འདྲས་འཐེན་གྱི་འདུག་གཅིག་བལྟ། ད་དང་པོ་ཕྱི་ནང་ཀློག་ནས། དབུགས་དེ་ག་འདྲས་འཐེན་གྱི་འདུག་ དབུགས་འགྲོ་ས་དེ་རྩ་སྦུག་དེ་ག་འདྲས་ཅིག་འདུག་རེད་བ། དཔེ་དེ་འགྱུར་བ་མེད་མཁན་མཁྲེགས་པོ་ཞེ་པོ་ཅིག་འདུག་ཡོད་རེད་པས། རྩ་སྦུག་དེ་ག་འདྲས་ཅིག་ཡོད་རེད། ཁ་ལག་ཟ་སྟངས་དང་བྱེད་སྟངས་ཏོག་ཙམ་ནོར་ན་འདི་རྩ་སྦུག་དེ་འགག་ན་ཚར་རེད། སང་ཉིན་ན་ཧག་ཧག་ཧག་ལ་བསྡད་ཡོད་རེད། འོ་དེ་ཚོ་བསྟན་དགོས་འདུག་ད་དེང་སང་ཕྱི་ལོགས་ལ། ཨེ་ནས་ཨིན་ཇི་སྐད་མ་སོང་ན་ཀོན་ཝིན་སིང་ཞེ་པོ་ཡོང་ས་རེད། མགོན་པོ་ཀླུ་སྒྲུབ་གསུངས་འདུག་བ། དགོང་དག་མར་ཉལ་ནས་ཞོགས་ཀས་ཡར་ལངས་ཐུབ་ཡས་དེ་ངོ་མཚར་ཆེ་ཟེར་འདུག་བ། ཧང་སང་ཡས་རེད་ལབ་འདུག་བ། ང་ཚོ་we take it for granted། དེ་འདྲས་རེད་མི་འདུག་བ། འོ་དེ་འདྲས་ཡིན་དུས་ད་ངས་ག་རེ་ཟེར་དགོས་རེད་ཟེར་ན། དེ་འདྲས་ཏོག་ཙམ་བསམ་བློ་བཏང་ཡོང་དུས་ཨེ་ནི་དངོས་གནས་དྲང་གནས་དེ་འཆམ་མཐུན་བྱེད་ཡས་དང་གཅིག་གཅིག་ལ་རོགས་པ་བྱེད་ཡས་དང་ཨེ་ནི་བསྡད་པའི་རིང་ལ་ག་རེ་ཟེར་དགོས་རེད། ལས་ཀ་སྡུག་ཅག་མ་བྱེད་ཡས་དང་མི་ཚང་མ་སྐྱིད་པོ་བཟོ་ཡས་དང་འཆམ་མཐུན་བྱེད་ཡས་དང་གཅིག་གཅིག་ལ་རོགས་བྱེད་ཡས་དང་ལྷག་པར་དུ་ག་རེ་ཟེར་དགོས་རེད། སློབ་དཔོན་པད་མ་འབྱུང་གནས་གསུངས་བྱས་འདུག་བ། ནད་པ་དང་ཉམ་ཐག་དེ་འདྲས་ལ་རོགས་པ་མ་བྱས་ན་ཨེ་ནི་མི་མ་རེད་ཟེར་འདུག་བ། མགོན་པོ་ཀླུ་སྒྲུབ་གསུངས་གནང་འདུག་བ། ཨོ་དེ་འདྲ་བྱས་ན་ཕར་ཕྱོགས་གཅིག་པུ་ལ་ཕན་ཡས་སྐད་ཆ་མ་རེད་ད། You're not doing a sacrifice. སོ་སོ་རང་བཞིན་ཁོ་རང་གི་བདེ་བ་སླེབས་ཡོང་གི་རེད། སྐྱིད་པོ་སླེབས་ཡོང་གི་རེད། ཚེ་རིང་དུ་འགྲོ་གི་རེད། དངོས་ཡོད་གནས་ཚུལ་རེད་ད་དེ། ཨེ་ནི་དེ་འདྲས་ཀྱི་ད་ཁྱེད་རང་ཚོ་ལ་མེད་ཡོད་ཀྱི་རེད་དེ། དེ་ལབ་ཡས་ང་ཚོ་གལ་ཆེན་པོ་རེད་ཤག་ད་ཁྱེད་རང་ཚོ་ལྷག་པར་སྤྱིར་བཏང་ང་ཚོ་སུ་ཡིན་ན་ཆོས་ཉམས་ལེན་བྱེད། ལྷག་པར་དུ་ཁྱེད་རང་ཚོ་སྨན་གྱི་ལས་ཀ་བྱེད་མཁན་ཡིན་ན། ནད་པ་ལ་ཚ་གཅིག་གི་སེམས་གཏིང་གི་བརྩེ་བ་དགོས་རེད། སྙིང་རྗེ་དགོས་རེད། དགའ་སྣང་དགོས་རེད། ད་དེ་འདྲས་ཁོ་དཀའ་ངལ་ཡོད་དེ་ངས་ཅིག་གི་ང་རང་ཏོག་ཙམ་སྦྱངས་པའི་དེ་ལ་བརྟེན་ནས་ངས་ཁོ་རོགས་པ་བྱེད་ཐུབ་སོང་བ་སང་དགའ་སྣང་དགོས་རེད། ནད་པ་མཐོང་ཡོང་དུས་ནས་དགའ་སྣང་དགོས་རེད། ད་ནི་འདི་ཨེམ་ཆི་གཅིག་པུ་མ་རེད་ད། ང་ཚོ་སུ་ཡིན་ན། གང་ཟེར་ན་བརྩེ་བ་ཡོད་ན། བརྩེ་བ་ཡོད་ན། མི་འདི་ཁོ་དཀའ་ལས་ཁག་པོ་ནད་པ་འདྲ་བོ་ད་ཅིག་ན་དེ་ངས་དཀའ་ངལ་ག་འདྲས་བྱུང་ན་ཁོ་ལ་རོགས་པ་བྱེད་ལ་དཀའ་ངལ་འཕྲད་ཀྱི་མ་རེད། བརྩེ་བ་ཡོད་རེད་བ། དཔེར་ན་སོ་སོ་སྤུན་ཀྱག་འཆམ་པོ་ཅིག་ལ་རོགས་པ་བྱེད་ག་འགྲོ་དུས་དཀའ་ལས་འཕྲད་ཀྱི་འདུག་བས། དཀའ་ལས་ཉུང་བ་འཕྲད་ཀྱི་རེད། ད་དུང་ངས་ད་ཅོ་ཅོ་ལ་རོགས་པ་བྱེད་ཐུབ་སོང་། རེད་བ། པཱ་ལགས་རོགས་པ་བྱེད་ཐུབ་སོང་། དགའ་སྣང་སླེབས་ཀྱི་འདུག་བ། བརྩེ་བ་ཡོད་རེད་བ། བརྩེ་བ་མེད་ས་ཅིག་ཡིན་ན་ད་ཁོ་གཡོག་པོ་རྒྱུག་གི་འདུག་ཞེ་པོ་མྱངས་བྱུང་ཟེར་ལབ་ཀྱི་འདུག་བ། མྱངས་ཡས་དེ་གཙོ་བོ་དཀའ་ལས་ཁག་ཡོད་ཀྱི་རེད། དེ་གཙོ་བོ་སེམས་ཀྱི་རེད། ཁོ་ང་ངོ་སྐོར་ཤེས་ཀྱི་མེད་ད་ཞེ་པོ་མྱངས་བྱུང་ཟེར། འོ་དེ་བརྩེ་བ་ད་ཕ་མ་ནང་བཞིན་བརྩེ་བ་ད་ཁག་པོ་རེད་བ། ང་ཚོ་ག་ལེ་ག་ལེ་སྦྱང་དགོས་རེད་མ་གཏོགས། ཡིན་ན་བརྩེ་བ་ཡོད་ན་རེད་བ། འོ་ད་དངོས་གནས་ཁྱད་མཚར་ཞེ་པོ་རེད། ད་ཁྱེད་རང་ཚོ་ཉམས་ལེན་བྱས་ན་ད་བྱེད་ཀྱི་ཡོད་ཀྱི་རེད། ང་ལས་ལྷག་ཉམས་ལེན་བྱེད་མཁན་ཡོད་ཀྱི་རེད་ད། བྱམས་པ་སྒོམ་ནས་འདུག་སེ་ལྟ་ཡོང་དུས་མི་ཁོ་རང་ཕ་གི་ནམ་རྒྱུན་ང་ཚོ་བརྩེ་བ་མེད་དུས་ཡང་མི་མདོག་ཡག་ཉེས་མཐོང་ཡོང་གི་འདུག་བ། བརྩེ་བ་ཡོད་ན་མདོག་ཡག་ཉེས་ཞེ་དྲག་ཡོད་མ་རེད། ཚང་མ་སྙིང་རྗེ་པོ་མཐོང་གི་རེད། ཕ་མས་ཀྱི་སོ་སོ་སྤུ་གུ་མདོག་ང་ཚོ་སྤྱིར་བཏང་ལྟ་ན་བྱས་ན་མདོག་ངན་འདྲ་བོ་མགོ་ཆེན་པོ་ཡོད་ན་ཕ་མས་ཀྱི་མགོ་ཆེན་རེད་ལབ་ཀྱི་འདུག་ད་དེ་ག་ཚོད་རྩེད་མོ་རྩེ་ནས་ངའི་སྤུ་གུ་མདོག་ངན་མགོ་ཆེན་ལབ་མདོག་ཁ་པོ་རེད་མ་གཏོགས་སེམས་གཏིང་གི་མགོ་ཆེན་ལབ་ཀྱི་མ་རེད། སྤུ་གུ་དབང་པོ་སྐྱོན་ཅན་ཞིག་ན་ཕ་མས་ཀྱི་བརྩེ་བ་བྱས་ནས་ང་མ་ཨེག་ཛམ་པལ་ཁོ་རང་ཡོད། ཧང་སང་ཡ་རེད། ད་བྱམས་པ་དང་སྙིང་རྗེ་འདི་ཚོ་བསམ་བློ་ཡག་པོ་ཅིག་བཏང་གི་ཡིན་ན་དེ་ཡོད་ན་ཨ་ནི་མི་ལ་ཕན་སེམས་རང་བཞིན་གྱིས་བྱེད་ཐུབ་ཀྱི། སོ་སོ་ན་ཚ་མང་པོ་སེལ་འགྲོ་ཡ་རེད་ད། ད་ལྟ་ང་ཚོ་ནང་ཆོས་འདི་ག་རེ་ཟེར་དགོས་རེད། ནང་གི་ད་བསམ་བློ་བྱམས་སྙིང་རྗེ་དང་ད་དེ་ཚོ་ཧ་གོ་དགོས་རེད་ཟེར། དེ་ཚོ་བསམ་བློ་ལ་བརྟེན་ནས་མཇུག་མ་སངས་རྒྱས་ཐུབ་ཀྱི་རེད། དེ་གཅིག་པོ་མ་རེད་ད། ཚེ་འདི་ཁོ་རང་ལ། དཔེར་ན་ང་ལ་དཔེ་སྦྱར་བ་ཡིན་ན་ང་དེ་འདྲས་ཀྱི་སྨན་སྐོར་ནས་ཤེས་ཀྱི་མེད། འཕྲོད་བསྟེན་ཞེ་པོ་ཅིག་ཨེག་སར་སའིཛ་བྱས་ནས་དེ་འདྲས་ནས་ཞེ་པོ་ཞེ་པོ་ཤེས་ཀྱི་མེད་དེ། ད་ཕལ་ཆེར་སྨན་དེ་ནང་ཆོས་ཏོག་ཙམ་སྦྱངས་པ་འདི་བཀའ་དྲིན་ཡིན་ས་རེད་བསམ་གྱི་འདུག་ཧ་ལམ་ཧ་ལམ་ཞེ་དྲག་སྡུག་ག་ན་མ་མྱོང་། ལོ་70་བར་སླེབས་ཚར་རེད། སྡུག་ག་ཞེ་པོ་དེ་འདྲས་ཧང་སང་ཡ་དེ་འདྲས་ན་མ་མྱོང་། དེ་ལྷག་པར་དུ་ཆོས་སྦྱངས་ནས་བྱས་ནས། ད་ད་ལྟ་དཔེ་དེ་འདི་ག་རེ་ཟེར་དགོས་རེད། ང་ཚོ་རྟེན་འབྲེལ་དང་སྟོང་པ་ཉིད་བསམ་བློ་བསྐོར་ན། འོ་ད་ན་ཚ་ཚང་མ་དྲག་ཡས་ཀྱི་སྨན་ཡོད་ན་མེད་ན་དེ་འདི་རེད་ཟེར་དཔེ་ཆ་ཁོ་རང་ནང་ལ་འདུག་བ། འོ་དེ་ཚོ་ང་ཚོ་མ་ཤེས་རེད་མ་གཏོགས་པས། གང་ཟེར་ན་ང་ཚོ་ན་ཚ་ཚང་མ་ག་རེ་བྱས་ནས་ཡོང་གི་ཡོད་རེད། སྤྱོད་ལམ་སྐྱོ་དྲགས། འཕྲོད་བསྟེན་ཟེར་ལབ་ཀྱི་ཡོད་རེད་བ། འཕྲོད་པ་དེ་མ་བསྟེན། ད་ང་དེ་ལ་དགའ་བོ་ཡོད་ཟེར་ལབ་ཤག་རེད་ནི། དགའ་བོ་ཡོད་ཟེར་ལབ། མངར་མོ་ཟ། སྐྱུར་མོ་ཟ་ཟེར་ཁ་ཕེ་དེ་ཁ་ཐེབས་སེ་བ་ཁ་ནང་ལ་བླུགས། ནང་ལོགས་དེ་ཕྱི་ལོགས་པགས་པ་དེ་གཡོགས་ཤག་ཡིན་ཙང་ནང་ལོགས་ལ་ག་རེ་འགྲོ་གི་ཡོད་མེད་ཧ་གོ་གི་མ་རེད་བ། ག་པར་འགྲོ་གི་ཡོད་མེད་ཧ་གོ་གི་མ་རེད་བ། བྱས་ཙང་འདི་ངས་བསྟན་དགོས་འདུག་ཟེར་རྒྱུ་མཚན་འདི་རེད། རེད་བ། འདི་གཅིག་ཡག་པོ་ཤེས་ན། ཨོ་ད་དེ་འདྲས་གང་བྱུང་མང་བྱུང་ད་བླུག་གི་མི་འདུག་བ་ཟེར། ཁོ་ལས་ཀ་བྱེད་མཁན་ཁོ་ཐབས་སྐྱོ་བོ་ཡོད་ད་བསམ་བསམ་བློ་འཁོར་གི་རེད་བ། ཨ་ནི་ཁ་ལག་ཟ་དུས་ཁ་ནང་ལ་བསྡད་ནས་ཡག་པོ་རྒྱབ་གི་མ་རེད། མགྱོགས་པོ་མགྱོགས་པོ་མིད་བཞག་གི་རེད། ད་བྱས་ཙང་མདོར་བསྡུས་ནས་བཤད་ན་སངས་རྒྱས་བཅོམ་ལྡན་འདས་གསུང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གསུང་གི་ཡོད་རེད། ག་རེ་གསུང་གི་རེད་ཟེར་ན་ང་ཚོ་སྡུག་བསྔལ་མང་ཆེ་བ་སོ་སོས་བཟོས་ཀྱོག་རེད་ཟེར་གི་ཡོད་རེད། ད་མདོར་བསྡུས་ན་འདི་རེད་ད། མང་ཆེ་སོ་སོས་བཟོས་ཟེར་དུས་རྐང་བཙུགས་ན་བཟོ་མ་རེད། ད་སོ་སོས་དོ་སྣང་མ་བྱས་མ་ཤེས་པ་བྱས་ནས་ཆགས་བསྡད་ཡོད་རེད། ད་ཁྱོད་རང་དོ་སྣང་ཏོག་ཙམ་བྱས་ནས་འགྱུར་བ་ཏོག་ཙམ་བཏང་ད་ཁྱོད་རང་སྡུག་བསྔལ་མང་པོ་ལས་སླ་བོ་བྱས་ནས་མེད་པ་བཟོ་དུས་100%་རེད་ད། དེ་ཚོ་གྷ་རན་ཊི་རེད་ད། འོ་ད་དེ་འདྲས་ཀྱི་སྦྱང་ཡས་ཀྱི་ཆོས་དེ་ད་ང་ཚོ་ལ་ཡོད་རེད། འོ་དེ་འདྲས་ཡིན་ཙང་ད་ང་ཚོ་གི་ནང་ཆོས་ནང་ལ་སྒོམ་ཟེར་ཅིག་ལབ་ཀྱི་འདུག་བ། སྒོམ་ཟེར་དུས་མིག་བཙུམ་གྲུ་བཞི་ཅིག་བསྡད་དེ་ལབ་ཀྱི་ཡོད་མ་རེད། སྒོམ་ཟེར་དུས་ཡག་ག་དེ་ལ་གོམས་འདྲིས་བསྟེན་ཟེར་གོ་རེད། རྐུབ་བཀྱག་སྒང་ལ་བསྡད་ན་རེད། མ་བསྡད་ན་ཁྱད་པར་གང་ཡོད་མ་རེད། བསྡད་ཆོག་གི་རེད། མིག་བཙུམ་ཆོག་གི་རེད། ད་ག་རེ་བྱས་ན་རེད། གཙོ་བོ་དེ། ང་ཚོ་ད་ལྟ་ སྡུག་ག་ཅིག་ལ་མང་ང་གོམས་བསྡད་ཡོད་རེད། ཡག་ག་ལ་གོམས་ཡོད་མ་རེད། སྡུག་ག་དེ་ལ་གོམས་བསྡད་ཡོད་ཙང་དཀའ་ངལ་འཕྲད་ཀྱི་ཡོད་རེད། སྡུག་བསྔལ་མྱང་གི་ཡོད་རེད། དེ་སྡུག་བསྔལ་འདོར་གྱི་ཡོད་མ་རེད། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ནང་ལ་འདུག་བ། སྒོམ་གྱི་མགོ་ད་ག་རང་རེད། རང་སེམས་ཀྱི་དབང་དུ་བྱས། སེམས་ཉོན་མོངས་པའི་དབང་དུ་བྱས། དེ་ལ་སྡུག་བསྔལ་སྐྱེ་གི་དེ་ལ་བརྟེན་ནས་སྡུག་བསྔལ་སྐྱེ་གི་ཡོད་ཙང་ཨ་ནི་ད་དེ་ཧ་གོ་བ་བྱས་ནས་ད་དགེ་བ་ལ་གོམས་ཟེར། དགེ་བ་ལ་གོམས་ཟེར། གོམས་འདྲིས་བསྟེན་ཟེར་དུས་ད་དེ་རེད་སྐད་ཆ་དེ། དགེ་བ་ལ་གོམས་ཟེར་དུས་ཉི་མ་གཅིག་གཉིས་ཀྱི་གོམས་ན་ཕན་ཐོགས་རེད་པས། ཐོགས་མ་རེད། སེམས་ཁོ་རང་རྐྱང་ལངས་ཤོར་ཚར་རེད། Our minds are basically addicted to many things. རྐྱང་ལངས་ཤོར་རྒྱུ་ལངས་ཤོར་རེད། བློ་ངན་ལངས་ཤོར་ཟེར་དཔེ་ཆ་ནང་ལབ་ཀྱི་འདུག་བ། ད་འདི་ཚོ་བཀུག་ནས་ཁོ་ཡང་སེ་བསམ་བློ་བཏང་ཡང་སེ་གོམས་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་འདྲ་པོ་ད་ག་ལེ་ག་ལེ་ཆགས་ཡས་ཀྱི་ང་ཚོ་རེ་བ་ཡོད་རེད་བ། དེ་མེད་ན་འདི་ཕྱོགས་འགྲོ་བ་ཕྱིན་འགྲོ་ཡས་ཀྱི། ད་འདི་གོམས་དགོས་འདུག་གོམས་ཟེར་དུས་ད་རྒྱུན་དུ་རྟག་པར་ཞིག་པྲེག་ཊིས་བྱེད་དགོས་རེད་ཟེར་བ་རེད། ཕྱི་ལོགས་ཀྱི་ཡོ་ག་དང་ལུས་རྩལ་དེ་ཚོ་རྩེ་ན་ཡག་པོ་རེད། རེད་དེ་གཙོ་བོ་གཙོ་བོ་ནང་གི་བསམ་བློ་དེ་ཡག་པོ་ཅིག་གོམས། སྡུག་ག་དེ་ཚོ་སོ་སོ་ཉོན་མོངས་པ་དང་པོ་ངོ་འཕྲོད་པ་བྱེད། ཐོས་པས་ཆོས་ལ་ཐོས་པ་བྱས་ནས་ཉོན་མོངས་ངོ་འཕྲོད་པ་བྱེད། བསམ་པ་བྱས་ནས་ནི་ཉོན་མོངས་བསྟེན་སྟངས་ཤེས་པ་བྱེད། ཨ་ནི་སྒོམ་ཉམས་ལེན་བྱས་ནས་ནི་ཉོན་མོངས་པའི་རྩ་བ་ནས་སྤང་ཡས་ཐོས་བསམ་སྒོམ་གསུམ་ཟེར་དེ་འདྲས་སུ་སྦྱར་ཡོང་གི་འདུག་བ། རེད་བ། དཔེར་ན་ང་ཚོ་ཁ་རེ་ཅིག་སྐོམ་དགོས་ཡོད་ན། ཆུ་ག་པར་ཡོད་ཤེས་ཀྱི་མེད་ན་དང་པོ་ཐོས་དགོས་ཀྱི་འདུག་བ། ཐོས་པ་ཙམ་གྱིས་ཁ་སྐོམ་ཚུགས་ཀྱི་མི་འདུག་བ། ཆུ་ཡོད་ས་དེ་ལ་འགྲོ་དགོས་འདུག་དེ་བསམ་བློ་བཏང་ཡས་དེ་གཅིག་པར་འགྲོ་དགོས་འདུག་ད་འགྲོ་ནས་ཕ་གིར་སླེབས་སོང་ན་ཡར་རྒྱས་ཆེན་པོ་ཕྱིན་རེད། ཉེ་པོ་སླེབས་རེད། དེ་ཡིན་ན་ད་ཆུ་འཁྲིས་ལ་སླེབས་སོང་ད་འགྲིག་སོང་ཟེར་ལབ་ན་ཆུ་ཁ་སྐོམ་ཚུགས་མ་རེད་བ། ད་གསུམ་པ་དེ་འཐུང་དགོས་འདུག་བ། བྱས་ཙང་ང་ཚོ་མང་ཆེ་དེ་མང་ཆེ་གི་དེ་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་ཀྱི་ཁོ་རང་ཡོད་མ་རེད། ད་ཏོག་ཙམ་དྲག་ག་དུས་སུ་ཐོས་པ་ཏོག་ཙམ་བྱེད་དགོས་རེད། ད་སི་ཊ་ཌི་ཏོག་ཙམ་བྱེད་དགོས་རེད། དེ་རྗེས་ལ་བསམ་བློ་བཏང་ནས་སོ་སོ་རང་གི་ཧོམ་ཝོག་བྱས་ནས་བསམ་བློ་བཏང་དེ་བྱེད་མཁན་ཉུང་ཉུང་རེད། དེ་མེད་ཙང་ཡར་རྒྱས་འགྲོ་གི་མ་རེད། ད་དེ་གསུམ་པ་དེ་ད་སྒོམ་ནས་དངོས་གནས་སོ་སོའི་རྒྱུད་ཐོག་ལ་བཀལ་ནས་ཉམས་ལེན་བྱས་ནས་སྒོམ་མཁན་དེ་དེ་ལས་དཀོན་པ་རེད་ད། ད་ཧིན་དི་སྐད་མ་སོང་ན་ཡང हम लोग मार खा जाता है ཟེར། ད་ནོར་འཁྲུལ་བཏང་ས་དེ་ནོར་གི་ཡོད་རེད། ཡང་སེ་བྱེད་དགོས་རེད་བ། སྔོན་མ་ང་མི་གཅིག་གིས་དྲིས་མྱོང་། དགེ་བཤེས་ལགས། རྒྱལ་བ་རིན་པོ་ཆེ་གསུང་ཆོས་འདི་འདྲ་ཞུ་དུས་ཨ་ནི། ག་རེ་ཟེར་ཐུན་དྲུག་ཟེར་སྐྱོར་ཡས་འདི་འདྲ་འདུག་བ། དཔེ་དེ་ཐུན་ལྔ་ཟེར་དྲུག་ཟེར་འདི་འདྲ་སྒོམ་རྒྱག་ཡས་དེ་འདྲ་ལྔ་ཟེར་དྲུག་ཟེར་འདི་འདྲ་ག་རེ་བྱས་ནས་བྱེད་དགོས་རེད་ཟེར་གྱི་འདུག་ང་ཐེངས་དང་པོ་དེ་ང་ལན་རྒྱབ་ཐུབ་མ་སོང་། ད་དེང་སང་ལན་རྒྱབ་ཡས་ཡོད། ད་དེང་སང་དྲི་བ་འདི་བཏང་ན་ཕར་ལན་འདི་ལབ་པ་ནི་ཁྱོད་རང་གཟུགས་པོ་ཆེད་དུ་ཁ་ལག་ཐེངས་ག་ཚོད་ཟ་གི་ཡོད་ལབ་གི། Breakfast, lunch, dinner འདི་ཚིག་མི་འདུག་བ། པ་རུ་པ་རུ་ལ་མང་པོ་ཟ་དགོས་འདུག་བ། ཨ་ནི་སེམས་ལ་འདི་ནང་བཞིན་ཁ་ལག་སྤྲད་དགོས་རེད་ཟེར་དགོས་རེད། སེམས་ཀྱི་ཁ་ལག་རེད་བ། ཆོས་ཟེར་དུས་ད་ལུས་དང་སེམས་གཉིས་ཀ་བདག་པོ་རྒྱག་དགོས་རེད་བ། དེ་ནང་ནས་བོས་འདྲ་བོ་དེ་སུ་རེད། དབང་སྒྱུར་མཁན་དེ་སུ་རེད། ཁྱོད་རང་ཤར་ལ་རྒྱུག་ནུབ་ལ་རྒྱུག་རེད་བ། ཟེར་མཁན་དེ་སུ་རེད། འོ་དེ་བཀའ་བཏང་མཁན་སེམས་དེ་ཁོ་རང་ཡག་པོ་མེད་ན་ད་ཁྱོད་རང་སྡུག་ས་རྐྱང་རྐྱང་ཅིག་ལ་བཏང་གི་རེད་དེ། བྱས་ཙང་སེམས་དེ་འགྱུར་བ་བཏང་ཟེར་བ་རེད། ཡིན་ན་ང་ཚོ་དེ་བྱེད་དགོས་མ་རེད། ཁོ་མཐོང་ཡས་མེད་ཙང་སྣང་ཆུང་བཏང་ཤག་མཐོང་ཡས་ཐོས་ཡས་ཡོད་མཁན་རྐྱང་རྐྱང་ཅིག་ལ་འཐམ་ནས་བསྡད། བྱས་ཙང་ད་དེ་འདྲ་ཡིན་ཙང་ད་མདོར་བསྡུས་ནས་བཤད་ན་ང་ཚོ་འདིའི་རྗེས་ལ་ད་ངས་འདི་མང་པོ་ཅིག་བྲིས་ཡོད་དེ། དེ་ཡང་ངས་ཀློག་གི་ཡོང་མི་འདུག་ནམ་རྒྱུན་ད་གཡུག་ཞོག་ཤོར་བ། བྱས་ཙང་ད་ཐོས་བསམ་སྒོམ་གསུམ་བྱེད་ས་དེ་ད་ནང་ཆོས་ངས་གོ་བདེ་བོ་བཤད་པའི་སྐད་ཆ་རེད། ད་ཐོས་བསམ་སྒོམ་གསུམ་དེ་ག་རེ་སྒང་ལ་བྱེད་དགོས་རེད་ཟེར་ན། Law of Nature སྒང་ལ། རང་བཞིན་གྱི་གཏན་ཁྲིམས་ག་རེ་ཡིན་པ། ཁྱེད་རང་གི་འདོད་པ་དང་ངའི་འདོད་པ་ལ་བརྟེན་ནས་བཟོས་བཞག་རྒྱུ་མིན་པ། དངོས་ཡོད་གནས་ཚུལ་ག་རེ་རེད་ཤག་འདི་བསམ་བློ་བཏང་ཟེར་བ་རེད་ད། མདོར་བསྡུས་ན། ནང་ཆོས་བཤད་ཡོང་དུས་གཞི་བདེན་པ་གཉིས་ཟེར་གྱི་འདུག་བ། བདེན་པ་གཉིས་ཟེར་དུས་ད་སངས་རྒྱས་བཅོམ་ལྡན་འདས་བཟོས་བཞག་རྒྱུ་མ་རེད། ཁོ་རང་ཕ་གི་ཡོད་ཡོད་པ་རེད། ཀུན་རྫོབ་བདེན་པ་དོན་དམ་བདེན་པ་ཚིག་མཁྲེགས་པོ་འདྲ་ཞིག་རེད་མ་གཏོགས། Law of Nature ཟེར་བ་འདི་ལ་བསམ་བློ་བཏང་ཟེར་བ། དེ་ནི་འདུག་སེ་མ་བྱས་དུས་མི་རྟག་སྡུག་བསྔལ་སྟོང་བདག་མེད། མི་རྟག་སྡུག་བསྔལ་སྟོང་བདག་མེད་གསུམ་པོ་དེ་ནི་སེམས་སྦྱོང་བྱེད། མཆོག་ཏུ་སེམས་ནི་སྦྱོང་བྱེད་པའི་ཆོས་ནི་རང་བཞིན་མེད་པ་ཡིན། ད་དེ་ནི་མར་སླེབས་ཡོང་དུས་ད་མི་རྟག་པ་བསམ་བློ་བཏང་ཟེར། མི་རྟག་པ་དེ་སངས་རྒྱས་བཅོམ་ལྡན་འདས་སླེབས་ནས་བཟོས་བཞག་རྒྱུ་རེད་པས། ཁོ་རང་དཔེ་དེ་མགོ་བདེ་བོ་བྱས་ནས་བཟོས་བཞག་རྒྱུ་རེད་པས། མ་རེད། ཡོད་ཡོད་པ་རེད། ཡོད་ཡོད་པ་རེད་དེ་ང་ཚོ་དོ་སྣང་ཁོ་རང་བྱེད་ཀྱི་མེད་པ། མི་རྟག་པ་ཡིན། འགྱུར་འགྲོ་གི་རེད། ཤི་འགྲོ་གི་རེད་བསམ་གྱི་ཁོ་རང་ཡོད་མ་རེད། ང་མ་ད་ག་རང་ཡིན་བསམ་ནས་ལོ་90་སླེབས་ན་རང་འཇགས་ཡིན་བསམ་དེ་ནས་ལོ་90་སླེབས་དུས་ངས་སྤོ་ལགས་ཅིག་དྲིས་དང་། སྤོ་ལགས་ཁྱེད་རང་ད་ལོ་ཆེ་ཆེ་རེད་འདུག་བ། ཤི་གི་རེད་པས་ཟེར་ན། ད་ཤི་དེ་ཤི་གི་རེད་ཟེར། དེ་རིང་ཤི་གི་ཡོད་ན། དེ་རིང་རང་དུ་ཤི་ཨ་ཡོང་ཟེར། ཨོ། ནམ་ཞིག་འཆི་སྙམ་པ་ཀུན་ལ་ཡོད་ཀྱང་ཟེར། ཉི་མ་གཅིག་ཤི་གི་རེད་ཟེར་ཚང་མ་ཡོད་རེད་ཟེར། དཀའ་ལས་རྙོག་དྲ་ག་རེ་རེད་ཟེར་ན་དེ་རིང་མི་འཆི་སྙམ་པ་བློ་དེ་གིས་ད་བར་ཆད་བྱེད་དགོས་རེད་ཟེར། དེ་རིང་ཤི་གི་མེད་ན་ཡང་གྲ་སྒྲིག་བྱེད་དགོས་རོགས། ཡང་ཁ་ལག་བཟོ་དགོས་རོགས། འོ་དེ་དང་། དེ་འདྲས་རེད་འདུག་བ། འོ་དེ་འདྲས་ཡིན་དུས་ད་ང་ཚོ་ག་རེ་ཟེར་དགོས་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་གསུངས་དེ་ཧང་སང་ཡ་རེད། མི་རྟག་པ་ཟེར་དེ་སུ་གང་གིས་མི་རྟག་པ་མ་རེད་ལབ་དུས་རྒྱུ་དང་རྐྱེན་ལ་ལྟོས་བཞག་པ་བྱས་ན་མི་རྟག་པ་རེད། འགྱུར་འགྲོ་གི་རེད། ཤི་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད་ཟེར་དེ། ད་དེ་ཡང་མི་རྟག་པ་ཟེར་དུས་སྡུག་ཅག་རྐྱང་རྐྱང་ཟེར་དགོས་མ་རེད་ད། མི་རྟག་པ་ཟེར་དུས་འགྱུར་འགྲོ་བ་ཟེར་དགོས་རེད། ད་འགྱུར་བའི་ནང་ལ་ཞི་ཡས་ཡོང་གི་རེད། རེད་བ། ཡང་ཁོ་འགྱུར་ཡས་ཡོད་ཙང་ཡག་པོ་བྱས་ན་ཡག་ག་ཆགས་ཡས་ཡོད་རེད་དེ། མི་རྟག་པ་དེ་དཔེ་དེ་འདི་རེད། རྒྱ་མཚོ་འདྲ་བོ་ཅིག་རེད། རྒྱ་མཚོ་འདུག་སེ་རླབས་མང་པོ་འགྲོ་བསྡད་མཁན་འདྲ་བོ་ཅིག་ད་དེའི་ནང་ལ་རྒྱ་མཚོ་རླབས་ཁོ་རང་རྒྱ་མཚོ་ཁོ་རང་གི་རླབས་མང་པོ་ཅིག་འདུག་སེ་འགྲོ་བསྡད་དུས་རྐྱལ་མི་ཤེས་མཁན་ཅིག་དེའི་ནང་མཆོངས་ན་ཤི་གི་རེད་བ། རྐྱལ་ཤེས་མཁན་ཅིག་ཡིན་ན་ཁོ་སར་ཕིང་ཟེར་གི་འདུག་བ། དེང་སང་རླབས་རེ་ཡོང་དུས་དེའི་སྒང་ལ་དཔེ་དེ་མཆོངས་ཀྱིན་ད་ལྟ་ཁོ་ཤི་ཚར་སོང་བསམ་ནས་ཡང་ཁོ་རླབས་ཅིག་སྒང་ལ་ཞོན་ནས་ཡར་ཐོན་ཡོང་གི་འདུག་བ། ང་སར་ཕིང་དེ་འདྲའི་ལྟ་ག་འགྲོ་མྱོང་རོ། དེ་བྱས་ཡོང་དུས། བྱས་ཙང་go with the flow ཟེར་དུས་ཨིན་ཇི་སྐད་go with the flow། མི་རྟག་པ་དང་རང་བཞིན་མེད་པ་དང་དུས་ཚོད་ཀྱི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་དང་མཐུན་པར་འགྲོ་ཐུབ་ན། དཀའ་ངལ་ཚང་མ་སེལ་ཐུབ་ཡོད་ཅེས། བྱས་ཙང་ཨ་ནི་སྡུག་བསྔལ་བ་ཟེར་ཏེ་སྡུག་བསྔལ་མེད་མཁན་མི་འདུག་ག་སུ་ལ་བལྟས་ན། རེད་བ། ད་ཅི་ངས་བཤད་ཚར་རེད། ཨ་ནི་རྟེན་འབྲེལ་ཟེར་ལབ་རེད། ང་ཚོ་ཚང་མ་ཕན་ཚུན་གཅིག་གཅིག་ལ་བརྟེན་ནས་འབྲེལ་ཏེ་ཡོད་རེད་ཟེར་རེད། ད་དེང་སང་ཚན་རིག་པ་ཚོས་ཁ་གྲག་ཡོང་གི་འདུག་བ། The butterfly effect ཟེར་ཆོག་རེད། དཔེ་འཛམ་བུ་གླིང་གི་མཐའ་མཐའ་དེ་ལ་butterfly ཅིག་གཤོག་པ་འདུག་སེ་བརྡབས་ནས་འཛམ་བུ་གླིང་མཐའ་གཅིག་ལ་འགུལ་སྐྱོད་བཏང་གི་རེད་ཟེར། ད་དེ་འདྲ་གཅིག་ནས་བཤད་ཡོང་གི་འདུག་བ། ཁོང་ཚོ་གཅིག་གཅིག་ལ་འདི་བརྟེན་ཏེ་ཡོད་རེད་ཟེར། ད་དེ་འདྲས་རང་ཤེས་ཐུབ་ཀྱི་ཡོད་ན་མེད་ན། ད་ཡག་པོ་བསམ་བློ་བཏང་ན་ཁྱོད་རང་ཞོགས་ཀས་breakfast ཡར་བ་ཞོགས་ཟས་ཟས་ནས་བྱས་ནས་ཚང་མ་ག་ནས་བྱུང་རེད། བསམ་བློ་བཏང་སྟེ་གཞན་ལ་བརྟེན་ནས་བྱུང་བའི་རྐྱང་རྐྱང་ཅིག་རེད། དེ་བཀའ་དྲིན་དྲན་དགོས་རེད། ད་ཡང་ཁ་ཤས་ཟེར་གི་རེད། བསམ་བློ་བཏང་སྟངས་སྡུག་ཅག་རེད་བ། ཨ་ནི་གཞན་ལ་བརྟེན་ནས་ག་རེ་ཡོད་རེད། ཞོགས་ཟས་དེ་ང་free མ་རེད། ད་ང་རང་པེ་ཤག་སྤྲད་ཡིན། འོ་དེ་བསམ་བློ་སྡུག་ཅག་བཏང་སྟངས་དེ་རེད་དེ། ཁྱེད་རང་དངུལ་ཡོད་ན་ཕ་གི་ནས་ཁ་ལག་བཟོ་མཁན་འདྲ་བོ་སྐྱེལ་མཁན་འདྲ་བོ་མ་བྱན་ལ་འདྲ་བོ་དེ་བ་ཡར་བཀྱག་ཡོང་མཁན་དེ་འདྲ་མེད་ན་རག་གི་མ་རེད་པ། ཁྱེད་རང་པེ་ཤག་འདི་ཤུགས་ལེབ་ལེབ་དེ་ཟ་ཡས་ཡིན་པས། བསམ་བློ་ཡག་ས་ནས་བཏང་ནས་ཁོ་རང་ནི་ཀུན་སློང་མི་འདུག་བ་ཟེར་ལབ་ན་ཨ་ནི་སྐུ་དུས་ཚོད་ལ་ཕྱག་འཚལ་རྒྱུ་ཡོད་མ་རེད། སྐུ་དུས་ཚོད་ཁོ་རང་ངོས་ནས་ཁྱོད་ཚོ་ལ་སྐྱབས་མཁན་ཟེར་ཡོད་རེད་པས། སྐུ་དུས་ཚོད་ལ་ཡོད་མ་རེད་ཅིག་ག་དཔེ་ཆ་དེ་ཚོ་ལ་ཁོ་རང་ལ་ངས་རོགས་པ་བྱེད་མཁན་ཟེར་ཡོད་རེད་པས། མ་ཡོད་མ་རེད། དེ་ཚོ་ཤུགས་རེད་དྲང་པོ་བཤད་ན། ད་དེའི་ནང་དོན་རྩ་ཆེན་པོ་འདི་ལ་བརྟེན་ནས་སོ་སོ་ལ་ཕན་གྱི་ཡོད་ཙང་འདི་ཚིག་མ་རེད། ད་གོ་བདེ་ཤོས་བཤད་ན་ཌོ་ལར། ཌོ་ལར་གྱིས་ང་ལ་ཐུབ་བསྟན་ལགས་ལ་ཕན་ཐོགས་བྱེད་ཀྱི་ཡིན་ཟེར་ཌོ་ལར་གྱིས་ལབ་ཀྱི་རེད་པས། ལབ་ཀྱི་མ་རེད་བ། ཁོ་ཕན་ཐོགས་ཡོད་ཙང་འདི་རྩ་ཆེན་པོ་བརྩི་དགོས་རེད་བ། འོ་དེ་འདྲས་བསམ་བློ་བཏང་དགོས་རེད་བ། དེ་འདྲས་བྱེད་དུས་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་བསམ་བློ་བཏང་ནས། ད་ལྟ་ནང་ཆོས་ནང་ལ་མི་རྟག་པ་སྡུག་བསྔལ་སྟོང་པ་བདག་མེད་པ་ཟེར་ལབ་ཡོད་རེད། ད་དེ་མིན་པའི་གི་དངོས་ཡོད་གནས་ཚུལ་འཛམ་བུ་གླིང་གི་དེང་སང་དངོས་ཡོད་གནས་ཚུལ་ག་རེ་རེད་ཤག་དེ་ལ་བརྟེན་ནས་ང་ཚོ་གོམ་པ་ག་འདྲས་སྤོ་དགོས་འདུག་རེད་བ། ཨ་ནི་ཁོར་ཡུག་གི་གནས་ཚུལ་ག་རེ་རེད་ཤག་རེད་བ། དངོས་ཡོད་གནས་ཚུལ་ད་དེང་སང་ད་pollution ཞེ་པོ་ཅིག་འདུག་ག་ལྡི་ལི་དེ་བ་ཡིན་ན་ད། ཐབས་སྐྱོ་བོ་རེད་ད། མི་རྦད་དེ་རྒྱལ་ཁབ་ཅིག་གི་ད་ལྡི་ལི་གཅིག་པུ་མ་རེད། ཁ་མ་འཛམ་བུ་གླིང་རྒྱལ་ཁབ་མང་པོ་ནང་ལ་རེད། ད་དེ་ནང་ལ་དཔོན་པོ་ཡིན་ད་སློབ་སྦྱོང་ཡོད་མཁན་ཞེ་པོ་དེ་འདྲ་ཡོད་ཟེར་གོ་རེད། ད་དུང་འདི་ཚོ་དཀའ་ངལ་སེལ་ཐུབ་གོ་མ་རེད། ག་རེ་བྱས་ནས་རེད་དེ། དེ་intelligence མེད་ནི་མ་རེད་ད། བྱམས་སྙིང་རྗེ། Sense of responsibility མེད་ནི་རེད། འོ་ད་འདི་ང་དེ་དྲན་སོང་། དགའ་བོ་ཡག་པོ་ཞེ་པོ་བྱུང་། བྱས་ཙང་ང་ཚོ་ཤུགས་རྒྱབ་ས་དེ་སྐུ་མདུན་གྱིས་བཟང་སྤྱོད་གསུང་གི་འདུག་བ། ད་མདོར་བསྡུས་ན་བྱམས་སྙིང་རྗེ་དང་གཞན་ཕན་དང་དེ་ཚོ་མེད་ན། འོ་ད་ང་ཚོ་སྨན་རྩིས་ཁང་will go down. Tibetan Library will go down. ཚང་མ་མ་ཐག་སེ་མ་ཉམས་གི་འགྲོ། མིག་མཐོང་གི་མཐོང་གི་ལ། ད་ད་ལྟ་དེ་ཁྱེད་རང་ཚོ་ཡིན་ན་སྨན་རྩིས་ཁང་ཡིན་ན་དཔེ་ཡག་ཐག་ཆོད་ཡོད་དེ། དེ་ཚོ་ད་ཁྱེད་རང་ཚོ་འགན་འཛིན་ནས་བྱས་ན་ཚང་མ་གི་ཧ་རུབ་ཧ་རུབ་བྱས་པའི་གྲུབ་འབྲས་རེད་བ། དེ་གྲུབ་འབྲས་དེ་ཡང་ཁྱེད་རང་ཟླ་བ་གཅིག་ལ་གླ་ཆ་རག་གི་ཡོད་ཙང་འདི་ཅང་མ་རེད་ད། དེ་སྒང་ལ་ཁྱེད་རང་ཚོ་གང་ལ་གང་འཚམ་གྱི་སྐུ་མདུན་ཐུགས་རྗེ་བཀའ་དྲིན་གྱིས་ད་བཟང་སྤྱོད་འདི་ཚོ་ཡོད་རེད། ལྷག་བསམ་ཡོད་རེད། ག་རེ་ཡིན་ན་དོན་བྱེད་དུས་ད་བོད་པ་ཟེར་མཁན་དེ་ཡར་ལངས་ཡོང་གི་འདུག་བ། བྱས་ཙང་ངས་ནང་གི་བཟང་སྤྱོད་གལ་ཆེན་པོ་རེད་ཟེར་རྒྱུ་མཚན་དེ་རེད། Example དེ་རེད། ངས་དཔེ་དེ་དེ་རེད་བལྟས་ན། དཔེར་ན་ང་ཚོ་འདི་གཡས་གཡོན་ལ་བལྟས་དང་། ལམ་ཁ་དཔེ་དེ་ལུག་ནས་ཉལ་བསྡད་ཡོད་ན་ཁྱོད་ནི་བཟོ་རོགས་བྱེད་ཀྱི་མི་འདུག་བ། དེའི་སྒང་ལ་མི་སྟོབས་ན་འདི་འགྲོ་གི་ཡོད་རེད། དཀའ་ངལ་ཡོད་རེད་བསམ་ནས་ལྟ་མཁན་ཡོད་མ་རེད། བྱེད་མཁན་ཡོད་མ་རེད། རེད་བ། ཨེ་ནི་འདི་གཡས་གཡོན་དེ་བལྟས་དང་། གཞུང་གིས་ད་འགྲོ་སོང་བཏང་ཡ་དེ་འདྲའི་smart city གི་པེ་ཤག་དེ་འདྲའི་སླེབས་སོང་ལབ་བྱས་ནས་དེ་ནི་electric pole གཅིག་བཙུགས་ཡོད་རེད། དང་པོ་electric pole ཆེན་པོ་དེ་ཡོད་ཡོད་པ་རེད། ད་ང་མིག་དེ་ལྟ་ཡ་དགའ་བོ་རེད། ཇུས་གཏོགས་ཚ་བོ་རེད་ང་། ཨེ་ནི་ང་I'm very observant. ལམ་སང་ལམ་སང་ང་དོ་སྣང་ཡོང་གི་ཡོད། ང་གཤིས་ཀ་ཁོ་རང་། ད་གློག་པོ་གློག་ཆེན་པོ་དེ་ཡོད་ཡོད་པ་རེད་ངོ་མ། དེའི་རྗེས་ལ་ཆུང་ཆུང་ཅིག་བཙུགས། མཐོན་པོ་ཞེ་དྲག་མེད་དེ་ག་ཅིག་དེ་ལ་ཨེ་ནི་ལྕེ་ལེ་འདྲ་གཉིས་གསུམ་ཅིག་སྒར་བཞག་འདུག་ག་ད་འདི་ལ་དེ་ཕར་འགྲོ་ན་ཡར་འགྲོ་ན་འདི་རེད། མར་འགྲོ་ན་འདི་རེད། འདི་འདྲ་རྒྱ་རེ་ཡིན་གྱི་རེད་གཅིག་བྱས་ན། དེའི་སྒང་དེ་གློག་ཅིག་སྒར་སོང་། ལོ་གཅིག་གཉིས་འགྲོ་མ་སོང་། སྒང་གློག་ཚང་མ་བརྐུས་ཚར་ཤག་ད་ལྟ་ཡོད་རེད་དེ། སྒང་ཚང་མ་བཀོག་ཚར། རོགས་ལྕེ་ལེ་དེ་སྟོང་པ་རེད། གང་ག་མི་འདུག་ད་དེའི་སྒང་ལ་electric pole ནག་པོ་ཅིག་སྒར་སོང་། ད་ཡང་འདུག་ག་དེང་སང་སྒར་འདུག་ག་ད་ཚོ་གློག་མང་ཆེ་ནི་ཤིང་ནགས་གསེང་ལ་སྒར་ཤག་ལོ་མས་བཀབ་ནས་གློག་སླེབས་ཀྱི་ཁོ་རང་མི་འདུག་རེད་པ། ད་དེ་ངས་ང་ཚོ་རྒྱ་གར་གྲོགས་པོ་ཁ་ཤས་ལ་ལབ་ཡིན། ད་དེ་འདྲས་ག་འདྲས་རེད། དངོས་གནས་བྱས་ན་སྔོན་མ་electric pole གཅིག་ཡོད་ཀྱོག་ད་ག་རང་ལ་དཔེ་མཁྲེགས་པོ་དེ་འདྲས་འདུག་དུས་ཚོད་ལ་རྩིས་བཏང་དགོས་ཡོད་ན་ལྟར་སྐུད་འཐེན་ཆོག་རེ་བརྒྱབ་ནས་ཟང་ངེ་ཟིང་ངེ་ཡོང་གི་མ་རེད་པ། ད་དེ་ངས་སུ་གང་ལ་complain བྱེད་དགོས་མ་རེད་ད། མི་གཅིག་ལ་ཀམ་པི་ལེན་བྱེད་དགོས་མ་རེད། གནས་སྟངས་འདི་འདྲ་རེད་ཟེར་དགོས་རེད། བོད་པའི་ནང་ལ་ཡིན་ན་འདི་ལ་སྤྱི་རྟ་སྒེར་རེད་ཟེར་གི་རེད། སྤྱི་པའི་རྟ་ཅིག་ཡོད་རེད་བ། དེ་ཚང་མས་ཞོན་གི་རེད། ཞོན་ཡིན། ཁོ་སྒལ་པ་རལ་དུ་ཡོད་རེད། རྨ་ཐོན་དུ་ཡོད་རེད། དེ་སྨན་བཅོས་བྱེད་མཁན་འདྲ་བོ་དང་དེ་ལ་ཅིག་སྟན་ཡག་པོ་བཏིང་མཁན་འདྲ་བོ་ཚུད་གང་བྱེད་གི་མ་རེད། དེ་ང་ཚོ་ཡོད་རེད་ད། བོད་པའི་སྤྱི་ཚོགས་ནང་ལ་མེད་པ་མ་རེད་ད། འོ་དུས་ཚོད་ང་ཚོ་གཟབ་གཟབ་བྱེད་དགོས་རེད། གཟབ་གཟབ་བྱས་ནས་སྤྱི་པའི་ཅ་ལག་ཡིན་ན་སོ་སོ་ཅ་ལག་ལས་ལྷག་ཙམ་བརྩིས་ནས་བདག་པོ་རྒྱབ་ཡས་དུས་ཚོད་རེད་བ། འདི་ཚོ་འཕྲོ་བརླག་འགྲོ་གི་འདུག་བ། འདི་ནས་ཆུ་ལུད་འགྲོ་གི་འདུག་བ་ཟེར་དུས་ཚོད་སློབ་སྦྱོང་སྦྱངས་པའི་ད་ལྟ་རྫིག་པོ་ང་ཚོ་བཤད་ན་ཆོ་ཞེ་དྲག་མི་འདུག་ངས་དྲང་པོ་བཤད་ན། སྟོང་ཉིད་རྟོགས་པའི་ཤེས་རབ་དང་འདི་འདྲ་རྟེན་འབྲེལ་རྟོགས་པའི་ཤེས་རབ་འདི་འདྲ་མང་པོ་ད་ང་ཚོ་བཤད་ཡས་ཡོད་རེད་བ། བཤད་ཆོག་རེད་བ། ཡིན་ན་སྔོན་ལ་ཤེས་རབ་འདི་བེད་སྤྱོད་བཏང་ནས། ཤེས་རབ་འདི་བེད་སྤྱོད་བཏང་ནས། ཆུ་ཅིག་ཟག་འགྲོ་འདུག་ན། ཨ་ནི། ད་ཆུ་དེ་སྔོན་མ་ནས་ཟག་འདུག་ཤག་ད་སྒང་གི་འགན་འཛིན་ནས་བྱས་ནས་ལས་ཁུངས་ནས་ལྟ་གི་མི་འདུག་ཨ་ཟེར་གྱིན་འགྲོ། འདི་འདྲའི་ལབ་ནས་ཕན་ཐོགས་ཡོད་མ་རེད། མི་ལ་སྐྱོན་བརྗོད་བྱས་ནས་ཕན་ཐོགས་ཡོད་མ་རེད། ཡ་ཆུ་ཚོད་ཀྱི་མི་བྱེད་ཀྱི་དབང་ཆ་མེད་ན་ཁག་ཡོད་མ་རེད། ཡ་ཞུས་ནས། འདི་འདྲ་འདི་འདྲ་ཅིག་སྐུ་ངོ་ལ་འདི་འདྲ་འདི་འདྲ་ཅིག་ཆགས་འདུག་བ། འདི་འདྲ་འདི་འདྲ་བྱུང་འདུག་བ། དེ་ང་ཚོ་སྐྱོ་པོ་འདུག་ད་དེ་ལ་ཡིན་གྱི་རེད། གཅིག་པ་ཡིན་གྱི་རེད། དཔེ་མཛོད་ཁང་ལ་ངས་འདི་འདྲ་ལབ་གི་ཡོད། ཁྱེད་རང་ཚོ་མར་ལབ་ན་བྱེད་ཀྱི་འདུག་ཚང་མ། ཡར་འདི་འདྲས་འདི་འདྲས་ཅིག་བྱེད་དགོས་འདུག་ཅིག་ཅིག་བྱེད་དགོས་འདུག་ཟེར་དེ་དཀོན་སི་སི་ཡོད་རེད། འོ་དེ་འདྲ་བྱེད་དུས་དུས་ཚོད་རིགས་དེ་ང་ཚོ་དོ་སྣང་བྱེད་ཡས་ཅིག་འདུག་བསམ། ད་ཆུ་ཚོད་ག་པར་སླེབས་སོང་ལ། 11་ཕྱེད་ཀ་ཆུ་ཚོད་1་ཙམ་ཡོད་རེད་བ། དེ་གཅིག་བྱས་སོང་ད། འགྲིག་སོང་བ། དུས་ཚོད་འདུག་སེ་དགོངས་པ་བཞེས། གང་ལྟར་ངས་ག་རེ་ཟེར་དགོས་རེད་ཟེར་ན། ཆོས་ཡིན་ན་རེད། དེ་མིན་པའི་གི་ང་རང་ཚོ་ཡར་རྒྱས་འགྲོ་ཡས་ད་ཤེས་ཡོན་དང་འཕྲོད་བསྟེན་དང་ག་རེ་ཡིན་ན་ཤེས་ཡས་རྐྱང་རྐྱང་མ་བྱས་བྱས་ནས་ལག་ལེན་ཐོག་ནས་བསྟན་ཐུབ་པ་ཅིག་བྱས། ད་སྐད་ཆ་སྙིང་པོ་དེ་བཤད་དགོས། སྦྱོར་བ་ལག་ལེན་ཐོག་ནས་བསྟན་ཐུབ་པ་ཅིག་བྱས། སྐད་ཆ་གཉིས་པ་དེ་ངས་ག་རེ་བཤད་དགོས་རེད་ཟེར་ན། ད་ང་ཚོ་བོད་པའི་སྤྱི་ཚོགས་དེ་དཔེ་དེ་ཐབས་སྐྱོ་བོ་ཞེ་པོ་ཆགས་བསྡད་ཡོད་རེད། ཐབས་སྐྱོ་བོ་ཆགས་བསྡད་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་དགུང་ལོ་90། ད་ད་ལྟ་བར་དུ་དཀའ་ལས་ཞེ་པོ་བརྒྱབ་བྱས་ནས་ལམ་སྟོན་བྱས་བྱས་ནས་ད་དཔེ་དེ་ཞེ་པོ་ཅིག་གནང་ཡོད་རེད་ད། རྐང་པ་སྤོ་ས་མེད་པ་ལུང་པ་གཅིག་ལ་ཁྲིད་ཡོང་ནས་སྐད་ཤེས་ཀྱི་ཡོད་མ་རེད། གོམ་པ་རྒྱབ་ས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་སྔོན་ལ་ཕེབས་པའི་ཐུགས་རྗེ་བཀའ་དྲིན་ལ་བོད་པ་ཚང་མ་འགྲོ་ས་བསྡད་ས་རག་ད་ལྟ་ཁ་ཤས་ཀྱིས་ད་ལྟ་སྐྱབས་མགོན་རིན་པོ་ཆེ་ལ་ཁ་ར་ཞིག་བཏང་། ཁ་ཤས་ཀྱིས་སྐྱབས་མགོན་རིན་པོ་ཆེ་དཀྲུག་གིན་མདོག་མདོག་དེ་འདྲ་བཤད་མཁན། ད་འདི་ཚོ་མི་གཅིག་བྱས་ན་རྒྱ་མི་ཁོག་ལ་ཞུགས་ས་ཡོད་ཀྱི་རེད་བ། པེ་ཤ་ཁོག་ལ་ཞུགས་བསྡད་ཡོད་ཀྱི་རེད་བ། ཐབས་སྐྱོ་བོ་ཞེ་པོ་ཅིག་བཀའ་དྲིན་དེ་དྲིན་ལན་གསབ་མ་ཐུབ་ན་ཡང་དེ་འདྲའི་རང་ད་ག་འདྲ་ཡིན་ན། ཁ་ནས་ལབ་ཕོད་ཡས་ཅིག་དང་བསམ་ཕོད་ཡས་ཅིག་ཁ་སེམས་ནས་བསམ་ན་ཁ་ནས་དོན་ཕོད་ཡས་ཅིག་མི་འདུག་བ། འཛེམ་མེད། ང་ཚོ་མི་མང་གཞན་དག་ལ་མཐོང་ཆུང་། ཁོ་ཚོས་དེ་ལབ་བཞག་ན་དེ་གི་སུས་གང་བྱེད་མཁན་མི་འདུག་ཟེར་མཁན་འདྲ་བོ། དེ་འདྲའི་ཐབས་སྐྱོ་བོ་ཆགས་འདུག་བ། དེ་འདྲའི་ཐབས་སྐྱོ་བོ་ཆགས་མཁན་ང་ཚོ་སློབ་གྲྭ་ནས་སྐྱབས་མགོན་རིན་པོ་ཆེ་གིས་བདག་པོ་བརྒྱབ། སློབ་གྲྭ་ནང་ད་མང་པོ་ནང་ལ་ཕྱིན་ཐོན་རྒྱུ་དེ་འདྲའི་ནང་ནས་ཁ་ཤས་ཁ་ཤས་བྱུང་ཡོང་གི་འདུག་བ། ད་སྤྱིར་བཏང་ད་འཁོར་བའི་ནང་ལ་བསྡད་ཡོད་རེད། མི་འདྲ་མི་འདྲ་ཡོང་གི་རེད། ཉོན་མོངས་གདོན་གྱིས་མྱོས་པའི་བརླང་སྤྱོད་ཀྱི་རང་བཞིན་གཉིས་ཕུང་བྱེད་པའི་སྙིང་རྗེ་ཡོད་ཟེར་ཡོང་ད་ཡོང་གི་རེད་བ། ཧང་སང་ཡ་ད་ཡོད་མ་རེད། དེ་ཡིན་ན་ང་ཚོ་བྱིངས་དེ་མང་ཆེ་དེ་དེ་འདྲའི་སྒང་ལ་མ་འགྲོ་བྱས་ནས་ང་ཚོ་ལག་ལེན་ག་རེ་བསྟར་དགོས་འདུག་ཟེར་ན། སངས་རྒྱས་བཅོམ་ལྡན་འདས་དགོངས་པ་རྫོགས་ཁ་ལ་མོ་དེ་ལ། ཁོ་རང་གི་ད་ཉན་ཐོས་དེ་ཚོ་ཡོང་བྱས་ནས་ཨ་ནི་ཁོ་ཚོ་མིག་ཆུ་བཏང་། ད་སངས་རྒྱས་བཅོམ་ལྡན་འདས་ཁྱེད་ང་ཚོ་ད་ཉི་མ་རེད། ད་ཁྱེད་ཕེབས་ཚར་བའི་རྗེས་ལ་དེ་ནས་ང་ཚོ་མུན་ནག་མ་གཏོགས་ཡོད་མ་རེད། ད་ཁྱེད་ཀྱི་སྐུ་ཚབ་ཅིག་བསྐོ་རོགས་བྱེད། ཡང་ཞུས་འདུག་བ། ཞུ་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ནི་མྱ་ངན་འདས་འོག་ཏུ་འདི་ནི་ཁྱོད་ཀྱི་སྟོན་པ་ཡིན། སྟོན་པ་ཡིན་ཞེས་ལབ་བྱས་ནས། ང་མེད་པ་ཆགས་ཚར་བའི་རྗེས་ལ། ཨ་ནི་ངེད་ཀྱིས་བཤད་བཞག་རྒྱུ་དེ་འདི་ནི་ཟེར་ཏེ་ད་ཆོས་འདུལ་བ་ཟེར་བར་འགའ་ཤས། ད་གང་ལྟར་ཁོང་གིས་གསུངས་བཞག་རྒྱུ་དེ་ངའི་སྐུ་ཚབ་ཡིན། དེ་མ་གཏོགས་མི་གཅིག་ངའི་སྐུ་ཚབ་ཡིན་ཟེར་བསྐོ་གི་མེད་གསུངས་འདུག་བ། དེ་ང་ཚོས་བསམ་བློ་བཏང་ནས་ང་ཚོ་བོད་པ་ཚོ་གིས་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན། སངས་རྒྱས་བཅོམ་ལྡན་འདས་དཔེར་ན་དགོངས་པ་རྫོགས་ནས་ལོ་ག་ཚོད་ཕྱིན་ཚར་རེད། 2000་ལྷག་ཕྱིན་ཚར་རེད་བ། རེད་བ། ཡིན་ན་ད་ལྟ་ང་ཚོས་རྟག་པར་ཞིག་དད་པ་བྱས་སྨོན་ལམ་བརྒྱབ་དེ་ནི་ཨིན་སི་པི་རེ་ཤན་རག་གི་འདུག་བ། གཅིག་པ་རེད་སྐྱབས་མགོན་རིན་པོ་ཆེ་ལ། ག་དུས་ཡིན་ན་ང་ཚོ་བོད་མི་རིགས་ཀྱི་སྙིང་ལ་ཡོད་པ་ཅིག་དང་ཁོང་གི་བསླབ་བྱ་དེ་ག་དུས་ཡིན་ན་སྙིང་ལ་ཡོད་པ་ཅིག་དང་དེ་དཔེ་དེ་དངོས་སུ་བཞུགས་པ་ལས་ལྷག་ས་ཅིག་ད་སྐུ་མདུན་ད་ལྟ་ཕྱག་ལས་གནང་མ་ཐུབ་སྐབས་ལ་སྔོན་མ་ཕྱག་ལས་གནང་ཐུབ་པའི་སྐབས་ལས་ལྷག་ས་ཅིག་ང་ཚོ་གིས་ད་སྐུ་མདུན་ཞེ་དྲག་གནང་ཐུབ་མ་ཐུབ་ང་ཚོ་བྱེད་དགོས་འདུག་བ། ཕྱི་རྒྱལ་མི་དེ་འདྲས་ངའི་རྩར་སླེབས་སོང་ཁ་སང་ཁ་ཤས་ཅིག་སླེབས་བྱས་ནས་ད་ཁོས་ང་བསྟོད་ར་རེ་ཅིག་ཞེ་པོ་བཏང་སོང་། ཁོ་རང་གིས་ངས་དེ་ཏོག་ཙམ་ཉན་ཡིན་ཟེར། ཁོར་ཕན་ཐོགས་བྱུང་ཡིན་རེད་བ། བྱས་བྱས་ནས་ད་ཅིག་དགེ་བཤེས་ལགས་ཁྱེད་རང་རྦད་དེ་ནང་ཆོས་ཤེས་ཀྱི་ཡོད་རེད། ཨིན་ཇི་ཤེས་ཀྱི་ཡོད་རེད། ད་སྐུ་མདུན་ནས་ཞེ་དྲག་ཕེབས་ཐུབ་ཀྱི་མི་འདུག་ད་ཕྱོགས་མཐའ་འདྲ་མི་འདྲ་ཕེབས་ནས་ཅིག་བཤད་དགོས་འདུག་ཟེར་ཁོ་རང་སེམས་འཚབ་རེ་བྱས་ནས་འདི་འདྲ་ལབ་ཀྱི་འདུག་སྙིང་རྗེ། ཡག་པོ་རེད་བ། དེ་བྱས་དུས་ང་ཚོ་མི་རེ་རེ་ལ་འགན་རེ་རེ་ཡོད་རེད། ད་ཆེ་ཆུང་མ་གཏོགས་ཚང་མས་ཀྱི་འགན་ཅིག་ཡོད་རེད། ཨེ་ནི་སེམས་འདྲ་པ་སེམས་ཞུམ་ནས་ངས་འཇོན་ས་མ་རེད་བསམ་པ་འདྲ་བོ་དེ་འདྲས་མ་ལབ་བྱས། ཁྱེད་རང་གིས་ད་ལྟ་ལས་ཀ་ཆུང་ཆུང་ཅིག་སྤུས་དག་པོ་བྱེད་དགོས་ན་དེ་འཇོན་བསྡད་ཡོད་རེད། ཁྱེད་རང་ད་ག་རང་རེད་ད། དེ་མིན་པ་ཡིན་གཅིག་མིན་གཅིག་དེ་ཁྱེད་རང་གི་ལས་ཀ་ཅིག་སྤྱི་པ་ཞབས་ཕྱི་ཞུ་ཡས་བྱས་ན་ཅིག་བཀའ་བློན་འདྲ་ཅིག་ཆགས་དགོས་ཡས་བཟོ་འདྲ་པོ་ཅིག་རེད་བ། ཡང་མིན་ན་ཚོགས་པ་ཅིག་གི་འགན་འཛིན་འདྲ་པོ་ཅིག་ཆགས་དགོས་ཡས་བཟོ་འདྲ་དེ་འདྲས་མ་རེད་ད། མི་གཅིག་གིས་དཔེ་མ་སྲིད་བྱས་ཡོད་རེད། སོ་སོ་རིག་པ་བསྒྲིམས་ནས་ཡག་པོ་བྱེད་མཁན་ཡིན་ན། ཨོ་དེ་འདྲས་ཐུགས་ལ་བཞེས་ནས་འདི་བྱེད་དགོས་རེད་ཟེར་དགོས་རེད། ང་ད་དེ་བྱེད་ཡོང་དུས་ཨ་ནི་ད་ལྟ་ང་ཚོ་བསམ་བློ་བཏང་ཡས་འདི། ད་དེ་རིང་གི་སྐབས་སུ་བབ་པ་དེ་བརྗོད་གཞི་སྒང་ལ་ཏོག་ཙམ་མར་འགྲོ་ཐུབ་ཡས་བསམ་བློ་བཏང་བ་ཡིན་ན། ད་ང་ཚོ་སྡུག་བསྔལ་དང་དཀའ་ངལ་ག་ཚད་ཅིག་ཡོད་ན་དེ་ཚོ་ཚང་མ་ད་ཉོན་མོངས་ལ་བརྟེན་ནས་བྱུང་བ་རེད། ད་ཉོན་མོངས་ལ་བརྟེན་ནས་བྱུང་བ་རེད་ཟེར་དུས་ཉོན་མོངས་ཟེར་དུས་ག་རེ་ཟེར་དགོས་རེད། ཁོ་ཡི་སེམས་གཅིག་རེད། ད་མདོར་བསྡུས་ན་ག་རེ་ཟེར་དགོས་རེད། ཁྱེད་རང་བསམ་བློའི་ནང་ལ་བསམ་བློ་རིགས་མ་འདྲ་གཉིས་ཡོད་རེད་ཟེར་བ་ད། ད་གསུམ་བཞག་ན་འགྲིག་གི་རེད། གསུམ་འདྲ་པོ་ཅིག་ད་ཡིན་གཙོ་བོ་དེ་གཉིས་འདྲ་ཅིག་རེད། ཕན་ཐོགས་ཡོད་པའི་གི་བསམ་བློ་ཅིག་དགེ་བ་ཟེར་དགོས་རེད། དེ་ལ་དགེ་བ་ཟེར་ན་ཡག་ག་ཟེར་དགོས་རེད། གཞན་དག་གང་ཡང་མ་རེད་ད། ནང་ཆོས་ནང་ནས་བཤད་ཤོག་དེ་ཡང་ཕྲག་དོག་དགེ་བ་ཟེར་དུས་ཕྲག་དོག་ཤོར་ཡོད། དགེ་བ་ཟེར་ན་ཡག་ག་བྱེད། དགེ་བ་བྱེད་ཟེར་དུས་ཡག་ག་འདི་བྱེད་ཟེར་དགོས་རེད། དེ་ཡག་ག་འདི་བྱེད་དགོས་རེད། མི་དགེ་བ་ཟེར་ན་ཡག་པོ་མིན་པ་དེ་མ་བྱེད་ཟེར་དགོས་རེད། ད་ཡག་དང་མ་ཡག་དེ་ག་རེ་བརྩི་དགོས་རེད་ཟེར་ན། ཁྱོད་རང་གིས་ལས་ཀ་བྱས་བཞག་པ་དེ་དངོས་ཤུགས་བརྒྱུད་གསུམ་ནས་མི་ལ་ཕན་གྱི་འདུག་ན་ད་དགེ་བ་རེད། ཡག་ག་རེད། དངོས་ཤུགས་བརྒྱུད་གསུམ་ནས་མི་ལ་གནོད་ཀྱི་འདུག་ན་སྡུག་ག་རེད། མི་དགེ་བ་རེད། བྱས་ཙང་ད་མདོར་བསྡུས་ན། དེ་ལས་ཆེ་ལོང་བསྡུས་ན་ནི་དགེ་དང་མི་དགེ་བཅུར་ཤེས་བྱ་ཟེར་ལབ་པ་ནང་བཞིན་གྱི་ཁོ་ཆེ་ལོང་ཟེར་དུས་རགས་པ་ར་གྱི་ཚུལ་སྡོམ་ཡིན་ན་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་རེད། མི་དགེ་བཅུ་དེ་སྤང་། སྲོག་གཅོད་པ། ད་སྲོག་དེ་གཅོད་ཐུབ་ཀྱི་ཡོད་ཀྱི་མ་རེད། ལམ་སང་གཅོད་དགོས་ཡས་ཆགས་ཀྱི་ཡོད་ཀྱི་མ་རེད་དེ། མ་བྱིན་ལེན་པ། རྐུ་མ་རྐུ་ཡས་བཟོ་འདྲ་པོ། ད་རྐུ་མ་བྱིན་ལེན་པ་གཞན་གྱི་ནོར་མཐུ་དང་སྦྱར་བས་བརྐུས་པའོ་ཟེར། མ་བྱིན་ལེན་པ་དངོས་སུ་དོ་པོ་གི་ཁ་མིའི་ཁང་པ་དེ་སྒོ་བཅག་ནས་འཛུལ་འགྲོ་མཁན་དེ་འདྲས་དེ་ཡོད་མ་རེད་དེ། ཡང་སྤྱི་པའི་ཅ་ལག་དེ་སྣང་མེད་བྱས་ནས། སོ་སོ་གི་མཉམ་དུ་ཡིན་བསམ་པ་རེ་བྱས་ནས་སོ་སོ་ཤག་ལ་སླེབས་འགྲོ་ཡའི་ཉེན་ཁ་དེ་འདྲས་ཡོད་རེད། གང་ལྟར་སོ་སོ་ལ་མ་སྤྲད་མཁན་གྱི་ཅ་ལག་ཅིག་འཁྱེར་ན་མ་བྱིན་ལེན་པ་གཞན་གྱི་ནོར་ཟེར། གཞན་གྱི་ནོར། སོ་སོ་མ་བྱིན་ལེན་པ་གཞན་གྱི་ནོར་སོ་སོ་ལ་མ་སྤྲད་འཇོག་ཅིག་མཐུ་དང་སྦྱར་བས་བརྐུས་པ་ཟེར་དུས་མཐུ་ཟེར་དུས་དབང་ཆ་བེད་སྤྱོད་བཏང་ནས་རེད་བ། འཕྲོག་པ་ཡིན་ན་རེད། དཔེར་ན་དབང་ཆ་བེད་སྤྱོད་བཏང་ནས་ག་འདྲས་འཕྲོག་པ་རེད་ཟེར་ན། དཔེར་ན་ཐུབ་བསྟན་ལགས་ཀྱིས་དེ་སྨྱུ་གུ་སྙིང་རྗེ་པོ་ཅིག་བྲིས་ཏེ་འདུག་ན། ངས་འདི་མཐོང་རེད་བ། ཐུབ་བསྟན་ལགས་ག་ནས་རག་སོང་སྨྱུ་གུ་འདི་སྙིང་རྗེ་ལ་ལབ་ན། ད་ང་ལ་སྤྲད་ན་བསམ་ནས་ངས་འདི་ལབ་ན། ཐུབ་བསྟན་ལགས་དགེ་བཤེས་ལགས་འདི་རྣ་བར་འགྲོ་ཤག་འཁྱེར་རྒྱུགས་ལབ་ན་འགྲིག་གོ་མ་རེད་དེ། ལྷག་པར་དུ་ད་ཐུབ་བསྟན་ལགས་ད་མི་རྒན་པ་རེད་དེ་འགན་འཛིན་རེད་སྐྱོན་རང་མི་འདུག་བ། ཁོ་རང་བསམ་བློ་བཏང་། ད་ང་ལ་རེ་དགོས་མཁན་ང་ལ་ངའི་སློབ་མ་འདྲ་བོ་དང་ང་ལ་རེ་དགོས་མཁན་ཅིག་འདི་ལབ་ན་ཁོ་དགེ་བཤེས་ལགས་ཞེས་ཟེར་ནས་གཉོམ་ཆུང་ཅིག་སྤྲད་ཀྱི་རེད་བ། འདི་ངས་ང་དབང་ཆ་ཡོད་དུས་ངས་བེད་སྤྱོད་བཏང་དགོས་རེད་དེ། དེ་འདྲ་ཡོང་གི་རེད་ད། ये बहुत अच्छा है ཟེར་འཕྲོག་རུག་དོ་ག་ཤེས། འོ་དེ། འདི་མ་བྱིན་ལེན་རེད་དངོས་གནས་བྱས་ན། ཁོ་རང་རང་ངོས་ནས་སྤྲད་ན་ཁག་ཁག་རེད་བ། མ་བྱིན་ལེན་པ་གཞན་གྱི་ནོར་ཟེར། མཐུ་དང་ཟེར་དུས་དབང་ཆ་བེད་སྤྱོད་བཏང་ནས་འཕྲོག་ཡོད་ཅིག་སྦྱར་བས་ཟེར་དུས་ཨེ་ནི་མ་གོ་ཧ་མ་གོ་བྱས་ནས་ཁུ་སིམ་སིམ་བཀྱག་རེད་དེ་རེད་བ། ཕྱི་ལོགས་མེ་ཏོག་སྙིང་རྗེ་མེ་ཏོག་སྙིང་རྗེ་པོ་ཅིག་འདུག་ན་དེ་ལྟར་བདག་པོ་རྒྱག་མཁན་མི་འདུག་ཨ་ཟེར་ནས་ཤག་ཁུལ་བྱས་ན། འགྲིག་གོ་མ་རེད་དེ་ཚོ། མཐུ་དང་སྦྱར་བས་བརྐུས་པ། གང་ལྟར་གཞན་ལ་མ་སྤྲད་ཆོག་རྒྱུ་སོ་སོ་འཁྱེར་ན་ད་འགྲིག་གི་ཡོད་མ་རེད་རེད་བ། འོ་དེ་འདྲས་རེད། དེ་འདྲས་བྱས་དུས་ད་ངས་ག་རེ་ལབ་དགོས་རེད་ཟེར་ན་གཞན་དག་ཕར་བཞག་ནས་ཨ་ལས་ང་ཚོ་མི་དགེ་བཅུ་སྤོང་གི་སྲོག་གཅོད་མ་བྱིན་ལེན་ལོག་གཡེམ། ལོག་གཡེམ་ཟེར་དུས་སོ་སོ་བཟའ་ཚང་མེད་མཁན་དེ་འདྲས་མཉམ་དུ་བསྡད་ན་རྙོག་དྲ་ལུང་པ་གང་ཡོང་གི་ཡོད་རེད་བ། ལུང་པ་ཕན་ཚུན་ལ་དམག་རྒྱག་མཁན་དེ་འདྲས་བྱུང་རེད་ངོ་མ། བཟའ་ཚང་གི་དོན་དག་ལ་དམག་རྒྱག་མཁན་དང་ལོ་རྒྱུས་ཁོ་རང་ན་མང་པོ་འདུག་བ། ད་དེ་ཚོ་ཆེན་པོ་རེད། ཆེན་པོ་མེད་ན་ད་དེ་གཡས་གཡོན་ལ་དེ་རྙོག་དྲ་ལུང་པ་གང་ཡིན་ཆགས་འདུག་བ། འོ་དེ་ཚོ་ཏོག་ཙམ་ཞིག་གཟབ་གཟབ་མ་བྱས་ན་ང་ཚོ་ཚང་མ་ཁག་པོ་ཡོད་རེད་ད། འདོད་ཆགས་ཞེ་སྡང་གཏི་མུག་ཟེར་མཁན་དེ་སྐྱེ་ཆོག་ཆོག་ཡོད་རེད་བ། རེད་བ། ཕྲ་རྒྱས་སྤངས་པ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན་ཡིད་བྱེད་ནི། ཉོན་མོངས་རྒྱུ་ནི་ཚང་བའོ་ཟེར་ལབ་རེད། དཔེ་མ་སྲིད་ལས་སླ་བོ་རེད། ཉོན་མོངས་སྐྱེ། ཕྲ་རྒྱས་སྤངས་པ་མ་ཡིན་དང་། ཕྲ་རྒྱས་ཟེར་ན་ཉོན་མོངས་ཟེར། ཉོན་མོངས་ནི་སྤངས་ཡོད་མ་རེད་བ་ཟེར་བ། ཕྲ་རྒྱས་སྤངས་པ་མ་ཡིན་དང་། ད་ཉོན་མོངས་མ་སྤངས་ན་ཡང་ཡུལ་ཁྲ་ཁྲ་ཟིང་ཟིང་དང་སྙིང་རྗེ་པོ་དེ་འདྲ་ཞེ་དྲག་མཐོང་ཡས་མེད་ན་སྐྱོན་ཡོད་མ་རེད་ཞེ་དྲག་མཚམས་པ་དེ་འདྲ་ཡིན་ན་སྐྱོན་ཞེ་དྲག་ཡོད་མ་རེད། ད་ང་ཚོ་དེ་འདྲ་མ་རེད་བ། ཡང་མིག་གཉིས་དེ་འཁྱེར་ནས་འགྲོ་དགོས་རེད་བ་ག་བ་ཡིན་ས། ཕྲ་རྒྱས་སྤངས་པ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་དང་། ད་ཡུལ་མོ་བཱལ་ཕོན་གསར་བ་དེ་ཡོད་རེད། དེ་ནས་མི་སྙིང་རྗེ་བོ་དེ་འདྲ་ཡོད་རེད། རྟ་སྙིང་རྗེ་བོ་དེ་འདྲ་ཡོད་རེད། མོ་ཊ་སྙིང་རྗེ་བོ་དེ་འདྲ་ཡོད་རེད། ད་ཡུལ་སྙིང་རྗེ་བོ་དེ་འདྲ་ཡིད་དུ་འོང་བ་མཐོང་དུས། ད་འདི་ང་དགོས་ཀྱི་འདུག་ཟེར་བསམ་བློ་འདི་སླེབས་ཀྱི་རེད་བ། ཡུལ་ནི་ཉེ་བར་གནས་པ་དང་། དེའི་སྒང་ལ་ནི་བསམ་བློ་བཏང་སྟངས་ལོག་ཀྱོག་དེ་ཚུལ་བཞིན་མ་ཡིན་ཡིད་བྱེད། ཚུལ་བཞིན་མ་ཡིན་ཟེར་ན། Improper way of thinking is also there with you. ཉོན་མོངས་རྒྱུ་ནི་ཚང་བ་ཚར་རེད་ཟེར་བ། མེ་དང་ཤིང་ཐུག་ན་འབར་ཡས་རེད་བ་ཟེར་བ་རེད། དེ་དུས་ད་དུས་ཚོད་ཏོག་ཙམ་ཕུགས་རྒྱང་རིང་པོ། གནས་སྐབས་ཀྱི་བདེ་བ་གཅིག་པུ་མ་ཡིན་པ་བྱས་ནས་ཏོག་ཙམ་ཕུགས་རྒྱང་རིང་པོ་བསམ་བློ་བཏང་ནས་དེ་བྱེད་ཀྱི་ཡིན་ན་ཨ་ནི་དུས་ཚོད་རིང་མང་པོ་ཅིག་སྤང་ཐུབ་ཡས་ཀྱི་དེ་འདྲ་ཡོང་གི་རེད་བ་ཟེར་བ་རེད། རེད་བ། དེ་བྱེད་དུས་ཏོག་ཙམ་ད་ལས་སླ་བོ་ཡོད་མ་རེད། ང་ཚོ་མི་དཀྱུས་མ་རེད་བ། ཡིན་ན་དེ་ཏོག་ཙམ་ཅིག་ད་དེ་ཡག་པོ་ཡོང་ཡས་ལ། འཇིག་རྟེན་སྐྱོང་བ་ནི་གཉིས་ཏེ། ངོ་ཚ་ཡོད་པ་དང་ཁྲེལ་ཡོད་པའོ་ཟེར་ལབ་རེད། ད་དེ་ཡག་པོ་ཡོང་ཡས་ལ་ངོ་ཚ་ཁྲེལ་ཡོད་ཟེར་དེ་དགོས་རེད། དེ་འདྲ་བྱས་ན། རང་རྒྱུ་མཚན་གྱིས་བྱས་ནས་ཨ་ནི་ག་རེ་ཟེར་བ་རེད། ངོ་ཚ་ཡོད་པ་དང་གཞན་རྒྱུ་མཚན་བྱས་ནས་ཁྲེལ་ཡོད་པ་ཡིན་པ་ཡོད་པ་ཅིག་དེ་འདྲ་ཅིག་བྱས་ནས་ད་འདི་བྱས་ན་ད་འགྲིག་མ་རེད་བ། ང་བོད་པ་རེད་བ། ང་སྨན་རྩིས་ཁང་གི་ལས་བྱེད་རེད་བ། དེ་འདྲ་བྱས་ན་ད་འགྲིག་མ་རེད་བ། རེད་བ། ཅིག་ང་མི་རྒན་པ་ཅིག་རེད་བ། འདི་འདྲ་བྱས་ན་འགྲིག་གི་མ་རེད་བ་ཟེར་རང་རྒྱུ་མཚན་དེ་བཀོད་ནས་བྱས་ཅིག་ཡང་གཞན་རྒྱུ་མཚན་དེ་བཀོད་ནས་འདི་འདྲ་བྱས་ན་ད་ངེད་ཀྱི་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་ཡོང་གི་མ་རེད་ད་ཞེས་འདྲ་བོ་དང་། གཞན་དག་རྒྱུ་ངའི་ཕ་མ་མ་དགའ་བྱེད་ཀྱི་རེད་བ་ཞེས་འདྲ་བོ་ཞེས་རང་དང་གཞན་རྒྱུ་མཚན་དེ་བཀོད་ནས་ངོ་ཚ་ཁྲེལ་ཡོད་ཟེར་མཁན་དེ་ཡོད་ན་ཨ་ནི་ཚོ་ཚང་མ་བཀག་ཐུབ་ཀྱི་རེད། རེད་བ། དེ་བྱེད་དུས་ད་དེ་འདྲས་ཀྱི་འགོ་ལས་དང་པོ་ཡིན་ན་དེ་འདྲས་འདོད་ཆགས་སྐྱེ་ས་དང་ཞེ་སྡང་སྐྱེ་ས་དེ་འདྲས་ཡོད་ན། ཡུལ་ཐག་རིང་ཟེར་དུས་ཚོད་མཉམ་དུ་ཞེ་དྲག་ཉེ་བོ་མ་འགྲོ་བར་གཟབ་གཟབ་བྱེད་དགོས་རེད། སློབ་དཔོན་ཀ་མ་ལ་ཤཱི་ལ་གི་སྒོམ་རིམ་ནང་ལ་འདི་འདྲས་བརྗོད་རེད། མི་དང་མིའི་འབྲེལ་བ་བྱེད་སྟངས་བརྗོད་རེད། As far as human relationship is concerned. མི་དང་མིའི་འབྲེལ་བ་བྱེད་སྟངས་འདི་མེ་དང་འབྲེལ་བ་བྱེད་སྟངས་ནང་མེ་དང་འབྲེལ་བ་བྱེད་སྟངས་ནང་བཞིན་བྱས་ཟེར་ལ་མེ། ད་དགུན་ཁ་སོ་རུ་ན་དཔེ་ཡག་པོ་ཡོད་རེད་དེ། མེ་ལ་འབྲེལ་བ་བྱེད་དུས་ག་འདྲས་བྱེད་དགོས་ཟེར་ན་མེ་དེ་ཐག་རིང་དྲགས་ན་དྲོད་སླེབས་ཀྱི་མ་རེད་བ། ཉེ་དྲགས་ན་ཚིག་ཡོང་གི་རེད་བ། ཉམས་ཆག་སྙོམས་པོ་ཅིག་བསྡད་དགོས་རེད་ཟེར་དགོས་རེད། དེ་དཔེ་གལ་ཆེན་པོ་རེད་ད། གཞན་དཔེ་དེ། དང་པོ་དཔེ་དེ་ཨག་ས་རོ་ཅེ་ཅེ་ནི་འཆམ་མདོག་ཁ་པོ་ཞེ་པོ་ཅིག་ཅིག་ག་ཅེ་ཟ་རེས་འཐུང་རེས་ཅིག་ག་ཅེ་ཞེ་པོ་ཅིག་ག་ཅེ་ཡང་རྗེས་མ་དེར་རྒྱག་རེས་རྒྱབ་བསྡད་དེ། དེ་ཡག་པོ་མི་འདུག་བ། ཉམས་ཆག་སྙོམས་པོ་བྱེད་དགོས་རེད། རེད་བ། ཉམས་ཆག་སྙོམས་པོ་བྱེད་དགོས་རེད། ཨེ་ནི་སྤྱི་བཏང་ནས་མང་ཆེ་སོ་སོ་གི་ད་ཅིག་དེ་བྱས་ན་སྐྱོན་འདུག་ཡག་པོ་ཡོང་ས་མ་རེད་བསམ་ན། དེ་འདྲའི་སྐབས་ལ་མི་གིས་ཤོག་ཅིག་བྱས་ཟེར་ལབ་ན། You need to learn, you need to learn to say no politely. མ་གཏོགས་དེང་སང་མང་ཆེ་ཅིག་གིས་སོ་སོའི་དུས་ཚོད་དང་སོ་སོ་གི་ལས་ཀ་གལ་ཆེན་པོ་བྱས་དུས་ཚོད་བསམ་བློ་མ་བཏང་བྱས། ཡར་ཤོག་ཟེར་ན་ཁ་ཐར་ཐར་ཐར་ཡར་རྒྱུག་ཅིང་། མར་ཤོག་ཟེར་ན་མར་ཁ་ཐར་ཐར་མར་རྒྱུག་ཅིང་། ཁ་ཐར་ཐར་ལབ་རྒྱུ་མི་འདུག་ལེབ་ལེབ་ལེབ་མར་རྒྱུག་ཅིང་། ཡང་ཡར་ཤོག་ཟེར་ན་ཀྲེང་ཀྲེང་ཀྲེང་རྒྱུག་ཅིང་། འོ་དེ་འདྲས་མ་བྱེད་ཟེར། འདི་ཚོ་དཔེ་གལ་ཆེན་པོ་རེད་ད་དངོས་གནས། གང་ཟེར་ན་ཚེ་ནི་ཡུན་ཐུང་ཤེས་བྱའི་རྣམ་པ་མང་ཟེར། ཚེ་ཟེར་ཀྱང་ཇི་ཙམ་མི་ཤེས་པས། ངང་པའི་ཆུ་ལས་འོ་མ་ལེན་པ་དང་རང་གི་འདོད་པ་ཐང་མེད་བླང་བར་བྱ་འདུག་བ། ཚེ་ཡུན་ཐུང་ཐུང་རེད། མི་ཚེ་ཡུན་ཐུང་ཐུང་རེད་བ། ད་གིན་ངས་ལབ་ཚར་སོང་བ། མི་ཚེ་ཕྱེད་ཀ་གར་གར་གར་རྫོགས་འགྲོ་གི་འདུག་བ། དེ་ལྷག་མ་འདི་ནང་ནས་ཕྱེད་ཀ་ནི་གཉིད་ཁུག་བསྡད་རེད་བ། མཚན་ལ་ཉལ་བསྡད་རེད་བ། བླ་མ་ཅིག་ཡོད་རེད། ཁོ་རང་སློབ་མ་འདི་ལ། ད་ཁྱོད་ཆོས་སློབ་སྦྱོང་འདྲ་བོ་བྱེད་ཀྱི་ཡོད་པས་ཟེར་ལབ་རེད། ལགས་རྒན་ལགས་བྱེད་ཀྱི་ཡོད་ཟེར་ལབ་རེད། བླ་མ་འདི་བཀའ་བཀྱོན་ནང་སྐད་རྫུན་མ་བཤད་ཟེར། ཁྱོད་མཚན་ནི་ཉལ་བསྡད་ཀྱི་འདུག་ཟེར། ཉིན་མོ་ནི་ཕར་ཡེངས་ཚུར་ཡེངས་བསྡད་ཀྱི་འདུག་ཟེར། རེད། ཕར་ཡེངས་ཚུར་ཡེངས་ཡེངས་མ་ལམ་ལ་མི་ཚེ་ཟད་ཟེར། མི་ཚེ་རྫོགས་འགྲོ་གི་རེད། དེ་འདྲའི་བསམ་བློ་བཏང་ནས་ཏོག་ཙམ་གལ་ཆེ་ཆུང་བལྟས་ནས། ཡང་socializing ཟེར་འདྲ་བོ་དེ་འདྲའི་མི་དང་མ་འདྲིས་དེ་འདྲའི་ཟེར་དགོས་མ་རེད། དེ་འདྲའི་བྱེད་དགོས་རེད་དེ། དེ་སྙོམས་པོ་ཅིག་བྱས་ནས། རྟག་པར་ར་ཤེས་པས་དེ་སོ་སོ་བསམ་བློ་བཏང་རྒྱུ་མེད་མཁན་མིས་ག་འདྲ་བྱས་ནས་བླུན་པོ་ཆུ་ནང་ག་འདྲ་བྱས་དེ་འདྲ་བྱས་ན་དོན་དག་ཤོར་གི་རེད། དྲག་ཆེན་པོ་དེ་ཚོ་བྱེད་ཐུབ་ཀྱི་མ་རེད། ཆེན་པོ་དེ་ཚོ་བྱེད་ཐུབ་ཀྱི་མ་རེད། ཁ་སང་ང་ཚོ་ད་ལྟ་དེབ་ཅིག་རི་ལིས་བྱས་ཡིན་པ་ཕ་གི་དེ། བུ་མོ་གཅིག་གིས་དེབ་བྲིས་བཞག་རྒྱུ་དེ། དེབ་དེ་བྲིས་ཡས་ལ་ལོ་10བཏང་ཡས་ཞིག་འདུག་བ། ལོ་10། We Measure the Earth ཟེར་དེབ་དེ། བྱས་ཙང་འདི་ཚོ་ག་འདྲས་བྱས་ཟེར་ན་ཉིན་མོ་ལས་ཀ་བྱེད་ག་འགྲོ་དགོས་རེད། ཨེ་ནི་དགོང་དག་དེ་ལ་སོ་སོ་མིའི་སྒྲིག་ལམ་ཁུར་བྱས་ནས། ལོ་10བྲིས་ཡིན། ལོ་10ནང་ནས་དང་པོ་ལོ་5བྲིས་ནས་དཀའ་ལས་བརྒྱབ་བརྒྱབ་ནས་ཡང་བསམ་བློ་ཅིག་བཏང་དུས་ཆོ་མི་འདུག་གཡུག་ཡིན། ཡང་བསྐྱར་བྲིས་ཡིན། འབད་བརྩོན་བྱས་ནས་ད་རང་བཞིན་གྱིས་ཁོ་མི་མང་པོ་དགའ་བོ་བྱས་དང་སྐད་གྲགས་ཆེན་པོ་ཆགས་ཡོང་གི་འདུག་བ། བྱས་ཙང་དཀའ་ལས་ཏོག་ཙམ་མ་བརྒྱབ་ན། ཉིན་རེ་ཟས་ཀྱང་མིན་ཙང་བརྩོན་འགྲུས་རྩོམ། བླ་མ་ཐང་ནས་ཞག་བླ་མ་ཐང་ནས་མཁས་པའི་གོ་འཕང་དུ། ཞག་གསུམ་ལོན་ཚེ་རྗེས་མེད་གཡེང་བའི་ཕྱིར། དེ་འདྲ་དེ་ལ་ཅི་ཡང་མི་འབྱུང་བའི། བརྩོན་པ་ཆུ་བོའི་རྒྱུན་དུ་བསྟེན་ཤག་ཟེར་གི་འདུག་བ། ཉི་མ་གཅིག་གཉིས་དེ་ལ་ཨག་གསར་བྱས་ནས། ཞེ་པོ་ཅིག་བྱེད་ཁ་བྱས། ཉི་མ་ཁ་ཤས་རྗེས་ལ། བརྗེད་ཚར་རེད་ནི་ཡོད་མ་རེད་ཁྱོན་ནས། ཅག་འདི་ལ་རྒྱ་གར་གྱི་ག་ལབ་རེད། ངས་དཀྲོག་ཏུ་ཞེ་དྲག་ཉན་མཁན་ཡོད་ས་མ་རེད་སྙིང་རྗེ། ཟེར་ག་ཅིག་ངས་འདི་ལབ་གི་ཡོད་བ། चार दिन की चांदनी फिर अंधेरी रात། འོ་འདི་བྱེད་རྒྱུ་ཡོད་མ་རེད་ཟེར་བ་རེད། འདི་བྱེད་རྒྱུ་ཡོད་མ་རེད་ཟེར་བ་རེད། མུ་མཐུད་ནས་མུ་མཐུད་ནས་སློབ་སྦྱོང་སྦྱང་སྟངས་འདི་ཚོ་མཁས་པོ་བྱེད་དགོས་རེད། མཁས་པོ་ག་འདྲས་བྱེད་དགོས་རེད་ཟེར་ན། སློབ་སྦྱོང་སྦྱང་དུས་དཀའ་ལས་ཏོག་ཙམ་ཁག་འདུག་ན། ཆུ་ཚོད་1ཟེར་ན་དཀའ་ལས་ཁག་འདུག་ན་ད་དུང་ཨུ་ཚུགས་རྒྱབ། གཉིས་ཚོགས་རྒྱག་འདུག་ན་ད་དུང་ཨུ་ཚུགས་རྒྱབ་བྱས་ན་ལྐུགས་པ་འོ་འདི་ལ། དེ་ནི་བཞག་དགོས་རེད་དེ། གཞན་དག་མ་བྱུང་ན་ཡར་ལངས་ནས་ཕར་ཚུར་ཏོག་ཙམ་འགྲོ། ཇ་རེ་བཏུང་དགོས་ན་འཐུང་ཚུར་ཡོང་། ཡང་གཅིག་ཀློག་དང་དཔེ་དེ་བསམ་བློ་གསར་པ་ཅིག་སླེབས་ས་རེད། དཔེ་ཡག་པོ་ཤེས་ཀྱི་རེད། ཨེ་ནི་ཤོག་གུ་ཕྱེད་ཀ་ཅིག་མ་གཏོགས་ཀློག་མེད་ན་དེ་མགོ་ཚོས་སོང་མ་སོང་ཡག་པོ་ཅིག་བལྟས་ནས། མགོ་ཚོས་སོང་མདོག་མདོག་ཅིག་འགྲོ་བསྡད་ཀྱི་འདུག་འགའ་ཤས་ཚོས་ཡོད་མ་རེད་ད། ཚིག་འདི་འདྲའི་ལས་དེ་ཡོད་རེད། དོན་དག་ལས་དེ་ཡོད་རེད། འདི་སྐད་ཆ་དྲི་གི་ཡོད་མ་རེད། ཚིག་མཛོད་ལ་ངོ་གི་ཡོད་མ་རེད། ཨེ་ནི་ཤེས་ཀྱི་རེད། ཡང་སང་ཉིན་ད་ག་རང་སླེབས་ཀྱི་རེད་དཀའ་ངལ། ཆུ་ཚོད་ཕྱེད་ཀ་མ་གཏོགས་སྦྱངས་མེད་ན། ཤོག་གུ་གཅིག་མ་གཏོགས་སྦྱངས་མེད་ན་འདི་གཟབ་གཟབ་བྱས་ནས་སྦྱངས། ཨེ་འདྲ་འདུག་ཟེར། དེབ་འདི་ཕར་ཁ་བརྒྱབ་ནས་རོབ་ཙམ་ཅིག་དྲན་གྱི་འདུག་མེད་ཅིག་ལྟ། དྲན་གྱི་འདུག་ན་ད་སློབ་སྦྱོང་རག་རེད་ཁྱེད་རང་། རེད་བ། དེ་མེད་ན་ང་ཚོ་སྒྲུང་ཅིག་ཡོད་བ། ག་རེ་ཟེར། ར་མ་ཡན་ཆ་ཚང་ཀློག་ནས་རམ་སུ་ཡིན་ཧ་མ་གོ་ཟེར་དེ་འདྲ། ཏན་ཏན་ཡོང་གི་རེད་ད་དེ། ཤེས་ཀྱི་འདུག་མེད་ལྟ་གི་ལྟ་གི་བྱས་ནས་འགྲོ་དགོས་ཅིག་རེད་བ། འོ་དེ་འདྲ་ཞིག་རེད། ད་ངས་འཕྲོས་རུག་འདུག་གང་ལྟར་ང་ཚོ་ད་ལྟ་ སྡུག་བསྔལ་དགོས་ཀྱི་ཡོད་མ་རེད། བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་ཚང་མ་ཉོན་མོངས་ནས་ཡོང་གི་ཡོད་རེད། ད་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་དུག་གསུམ་ཡོང་གི་ཡོད་རེད་བ། དེའི་ནང་ནས་ད་སྡུག་ཤོས་དེ་ག་རེ་ཟེར་ན། རྩ་བ་འདྲ་བོ་དུག་རྩ་བུང་ནག་འདྲ་བོ་དེ་ག་རེ་ཟེར་ན། གཏི་མུག་མ་རིག་པ་ཟེར་ཏེ། ད་མ་རིག་པ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། མ་རིག་པ་ལ་མ་རིག་པ་ལྷན་སྐྱེས་ཟེར་གཅིག་དང་། ཨ་ནི་ཀུན་བརྟགས་ཟེར་གཅིག་གཉིས་ཡོད་རེད། ལྷན་སྐྱེས་ཟེར་དུས་སོ་སོ་སྐྱེ་ཡོང་དུས། གང་དག་དུད་འགྲོ་བསྐལ་མང་སྐྱེས་གྱུར་པ། དེས་ཀྱང་མ་སྐྱེས་རྟགས་འདི་མ་མཐོང་ལ་ཟེར། དུད་འགྲོ་འདྲ་ཅིག་ཡིན་ན་ཁོ་ལ་མ་རིག་པ་ལྷན་སྐྱེས་མ་རིག་པ་དེ་ཡོད་རེད། ཁོ་ལ་མ་ཤེས་པ་དེ་ཡོད་རེད། དུད་འགྲོ་ལ་ཡང་། ད་དེའི་སྒང་ལ་མི་ལ་སྡུག་ག་ཅིག་ག་རེ་ཟེར་ན། དེའི་སྒང་ལ་ཀུན་བརྟགས། ཀུན་བརྟགས་ཟེར་དེ་ལ་ཁ་ཤས་ཀྱིས་philosophical ignorance ལབ་འདུག་བ། སྔོན་མ་དེ་མེད་ན་ཡང་ད་དཔེ་ཆ་འདྲ་མི་འདྲ་བལྟས་དུས་ཨ་ནི་ལམ་ལོག་པ་ཕྱིན་ན་ཨ་ནི་རྒྱུ་མཚན་ལོག་པ་ཅིག་འཁྱེར་ཡོང་ནས། དེ་ཡང་ད་མ་རིག་པའི་ཁོངས་གཏོགས་འདྲ་པོ་ཅིག་ཆགས་འགྲོ་གི་འདུག་བ། གང་ལྟར་མདོར་བསྡུས་ན་ད་དེ་ཁྱེད་རང་ཚོ་འགྲེལ་བཤད་རྒྱབ་མཁན་ད་སྔོན་མ་བྱུང་ཡོད་ཀྱི་རེད། ད་དེ་རྒྱབ་ན་སྐལ་བ་བཟང་པོ་རེད། ད་དེ་རིང་ག་རེ་ཟེར་ཐུབ་བསྟན་ལགས་ཀྱིས་ལབ་པ་ཡིན་ཙང་ངས་དེ་འགྲེལ་བཤད་ཅིག་རྒྱབ་བཞག་གོ། ད་དེ་ཡག་པོ་ཅིག་ཨམ་ཅོག་ཀྲུང་ཀྲུང་བྱས་ནས་ཉན་ཡ་ཡག་པོ་ཅིག་དེ་དཀའ་ངལ་ག་འདྲས་བཟོ་གི་ཡོད་མེད་དེ། ད་ལྟ་ང་ཚོས་ད་ལྟ་དེ་སྣང་བསྡད་མང་པོ་ཞིག་འདུག་སྣང་ཞིང་སྲིད་པའི་ཆོས་མང་པོ་ཞིག་འདུག་བ། དཔེར་ན་ད་ལྟ་རྣམ་པ་ཚོ་རེད། ད་ང་རེད། དེ་སྐུ་མདུན་ཚོ་རེད། མང་པོ་ཞིག་འདུག་བ། འདི་ཁོ་རང་ངོས་ནས་བྱུང་བཞག་རྒྱུ་རེད། རྒྱུ་དང་རྐྱེན་མང་པོ་ཅིག་ལ་ལྟོས་རྒྱུ་རེད། ད་ད་ལྟ་ལབ་ཡས་འདུག་ནམ་རྒྱུན་བསམ་བློ་འདི་འཁོར་དགོས་རེད་ད། རྒྱུ་དང་རྐྱེན་མང་པོ་ལ་བརྟེན་ནས་འདུག་སེ་བཙལ་ཡོང་ན། ཁོ་རང་རང་ངོས་ནས་གྲུབ་བསྡད་པ་གཅིག་ཀྱང་ཡོད་མ་རེད་ཟེར་བ་རེད། བདེན་པར་གྲུབ་པ་ཡོད་མ་རེད་ཟེར་དུས་འདི་ཟེར་བ་རེད། བདེན་པར་གྲུབ་པ་ཡོད་མ་རེད་དེ་ང་ཚོ་ག་རེ་བསམ་གྱི་ཡོད་རེད། བདེན་པར་གྲུབ་པ་ཡོད་རེད། ཁོ་རང་ངོས་ནས་ཡོད་རེད་བསམ་གྱི་ཡོད་རེད། བརྒྱ་ཆ་100་མི་གི་སོ་སོའི་བློ་འགྲོ་ས་བྱས་ན་100%་ཡག་པོ་རེད་ཟེར་གྱི་ཡོད་རེད། བློ་མ་འགྲོ་ས་བྱས་ན་100%་སྡུག་ཅག་རེད་ཟེར་གྱི་ཡོད་རེད། ཁོ་ཡག་པའི་ཆ་ཡོད་ཀྱི་རེད། སྡུག་པའི་ཆ་ཡོད། 100%་རང་ངོས་ནས་གྲུབ་པའི་སྡུག་པ་རང་ངོས་ནས་གྲུབ་པའི་ཡག་ཡོད་མ་རེད་དེ། རེད་བ། བྱེད་དུས་ད་འདི། དེ་ལ་བརྟེན་ནས་དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་རེད་ཟེར་ན། རང་ངོས་ནས་གྲུབ་པ་ཡོད་མ་རེད་དེ། ཡིན་ན་རང་ངོས་གྲུབ་འདུག་ཟེར་ན་དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་རེད། དེ་དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་རེད། འདི་བསམ་བློ་འཁོར་ཅིག་རེད་བ། ཁོ་རང་རང་ངོས་གྲུབ་ཡོད་མ་རེད། ངས་རང་ངོས་གྲུབ་པ་རེད་བསམ་རེད། ནི་ཁོས་ང་བསམ་རེད། ད་དེ་བློ་ལོག་པ་དེ་ཡིན་གྱི་རེད་དེ། ང་དཀའ་ངལ་དེ་མི་འདུག་བ་བསམ་གྱི་རེད་བ། འོ་དེ་ལ་ཐག་ཁྲ་སྦྲུལ་འཛིན་ཟེར་དཔེ་དེ་ཆགས་རེད། ཐག་ཁྲ་སྦྲུལ་འཛིན་ཟེར་དེ། ཕ་གིའི་ཁང་པའི་ཀོར་ནར་དེའི་ནང་ལོགས་ལ་ཐག་པ་ཅིག་ཡོད་ན་ཐག་པ་ཁྲ་ཁྲ་ཅིག་གློག་དེ་ཞེ་དྲག་གསལ་པོ་མེད་ན། ཨེ་ནས་ཁྱེད་རང་གིས་ཕ་གི་སྦྲུལ་འདུག་བསམ་གྱི་རེད་བ། ཕ་གི་སྦྲུལ་ཡོད་རེད་པས། ཡོད་མ་རེད། སྦྲུལ་འདུག་བསམ་དུས་ཁྱོད་རང་ཞེད་སྣང་ཡོང་གི་འདུག་བས། དེ་ནང་བཞིན་བདེན་པར་གྲུབ་པ་ཡོད་མ་རེད་དེ། བདེན་པར་གྲུབ་པ་ཡོད་རེད་བསམ་པ་དེ་གི་དཀའ་ངལ་དེ་འདྲས་བཟོ་གི་ཡོད་རེད་ཟེར་བ་རེད། དེ་དཔེ་ཆ་ནང་ལ་ཡོད་རེད། ཡིན་ན་སྒྲུང་དེ་ངས་རྒྱ་གར་དེབ་དེ་འདྲས་ཀློག་ནས་ངས་སྒྲུང་དེ་ངས་རྗེས་ལ་རྙེད་སོང་། སྒྲུང་དེ་ན་ག་རེ་འདུག་ཟེར་ན། རྒྱ་གར་ཁོ་རང་ཚོ་ད་གུ་རུ་ཟེར་གོ་ར་ས་དྷུ་ཟེར་གོ་དེ་འདྲས་ཅིག་གིས་ཆུའི་འགྲམ་ལ་ཁོ་རང་གསུང་ཆོས་གནང་ནས་བསྡད་ཡོད་རེད། གསུང་ཆོས་ཚར་ཚར་བའི་རྗེས་ལ་ཁོ་རང་གི་དགེ་ཕྲུག་ཅིག་ལ། ད་ངའི་དེབ་དེ་ངའི་ཉལ་ཁང་ནང་གི་མདུན་ལ་རྒྱ་ཅོག་དང་ཉལ་ཁྲིའི་མདུན་ལ་རྒྱ་ཅོག་ཅིག་དེའི་སྒང་ལ་བཞག་ཤོག་ཨ་ལབ་རེད། ལབ་དུས་ནི་ལགས་སོ་ལབ་ནས་དགེ་ཕྲུག་དེ་ཕྱིན་རེད། དགེ་ཕྲུག་དེ་ཕར་ཕྱིན་ནས་ཡང་ཁོ་ཞེད་སྣང་བྱས་ནས་ཚུར་ལོག་ཡོང་འདུག་བ། རྒན་ལགས་ང་རྒྱ་ཅོག་མདུན་ལ་འགྲོ་ནུས་ས་མ་རེད། ཕ་གིར་སྦྲུལ་འདུག་ཟེར་ལབ་རེད། ཨེ་ནི་རྒན་ལགས་དེ་ཨ་ལས་སྦྲུལ་འདུག་བས། ད་ཡིན་ན་དེ་འདྲས་མ་བྱེད། དེ་འདྲས་མ་བྱེད། ངས་ཁྱོད་རང་ལ་སྔགས་སྐྱོར་ཡས་ཅིག་སྤྲད་འོ། ཁོ་རང་ད་མི་རྒྱ་གར་ཡིན་ཙང་ཨོཾ་ན་མོ་ཤི་ཝཱ་ཟེར་འདི་སྐྱོར་བཅུག་ད་ང་ཚོ་ཡིན་ཨོཾ་མ་ཎི་པདྨེ་ཧཱུྃ་སྐྱོར། ཨེ་ནི་ཁོ་སྔགས་འདི་སྐྱོར་གི་སྐྱོར་གི་ཕྱིན་ནས་ཡང་ཕ་གིར་སླེབས་ནས་ཡང་ཞེད་ནས་ཚུར་ཡོང་རེད། ངས་རྒན་ལགས་སྔགས་འདི་སྐྱོར་ཡིན་ཏེ་སྦྲུལ་འདི་བྲོས་གི་མི་འདུག་རང་འཇགས་བསྡད་བསྡད་ཤག་ཟེར། ང་འགྲོ་ནུས་ས་མ་རེད་ཟེར། ཨེ་ནི་རྒན་ལགས་ཡ་འོ་ན་འདི་ཡང་ལ་ཁྱེར་ད་ཡང་ལ་ཟེར་ན་འདི་ག་རེ་ཟེར་རེད། ལེམ་ལེམ་རེད་བ། ད་ཊོར་ཆི་འདྲ་བོ་ཅིག་འདི་ཁྱེར་ཟེར། ལབ་དུས་ནི་དེ་ལེམ་དེ་ཁྱེར་འགྲོ་དུས་ཕ་གི་སེ་རུ་སེ་བོ་ཆགས་རེད་བ། སེ་བོ་ཆགས་དུས་ཕ་གི་སྦྲུལ་ཡོད་མ་རེད། ཐག་པ་ཡིན་པ་ཧ་གོ་རེད། ནི་ཁོ་དེབ་དེ་རྒྱ་ཅོག་སྒང་ལ་བཞག་ཐུབ་རེད། ཞེད་སྣང་མེད་པ་ཆགས་སོང་བ། དེ་ག་རེ་ཟེར་གོ་རེད་ཟེར་ན། དེ་ག་ས་སྔགས་སྐྱོར་དེ་བཟོ་རུ་དང་དེ་འདྲས་བྱས་ནས་ཕན་གི་མ་རེད་ཟེར་བ་རེད། ཤེས་རབ་ཀྱི་སྒྲོན་མེ་སྤར་དགོས་རེད། དངོས་ཡོད་གནས་ཚུལ་དེ་དཔྱད་པ་བྱས་ནས་ཧ་གོ་ན་ཨ་ནི་ལོག་རྟོག་ཚང་མ་མེད་པ་ཆགས་འགྲོ་གི་རེད། བདེན་པ་གྲུབ་ཡོད་མ་རེད། གྲུབ་འདུག་བསམ་ནས་ལོག་རྟོག་རེད་བ། རྟག་པ་མ་རེད་རྟག་པ་རེད་བསམ་ནས་ལོག་རྟོག་རེད་བ། བདེ་བ་མ་རེད་བདེ་བ་རེད་བསམ་ནས་ལོག་རྟོག་རེད་བ། ད་ལྟ་ཤེས་རབ་སྙིང་པོ་ཁྱེད་རང་ཚོ་སྐྱོར་གི་ཡོད་རེད་ཡོད་མ་རེད། རྟག་པ། ཤེས་རབ་སྙིང་པོ་རྟག་པ་སྐྱོར་གི་ཡོད་རེད་བས། སྐྱོར་གི་ཡོད་སྐྱོར་གི་མེད། ལ། ཤེས་རབ་སྙིང་པོ་ནང་ལ་ཚིག་འདི་ཅིག་འདུག་ལ། སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དོ་ཟེར་ཞིག་འདུག་བ། སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དོ། ཕྱིན་ཅི་ལོག་ལ་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ་ཟེར་ཞིག་འདུག་བ། ཚིག་འདི་དཔེ་ཡག་པོ། སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དོ་ཟེར་འདུག་བ། When your mind is free from obscuration, there will be no fear. སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དོ་ཟེར། ཞེད་སྣང་ཕེར་དེ་ཚོ་ག་རེ་བྱས་ནས་འབྱུང་གི་རེད་ཟེར་ན། སོ་སོ་དངོས་ཡོད་གནས་ཚུལ་དེ་མ་ཤེས་ནས། སེམས་དེ་ཨོབ་སི་ཀུ་ར་བྱས་ནས་དེ་ལ་བརྟེན་ནས་ཡོང་གི་རེད། དེ་ལ་སེམས་ལ་སྒྲིབ་པ་མེད་དུས་སྒྲིབ་པ་དེ་ག་རེ་སྦྱར་ཡོད་ཟེར་ན། ཕྱིན་ཅི་ལོག་པའི་བློ་བཞི་ལ་སྦྱར་ཡོད་རེད། མི་རྟག་པ་ལ་རྟག་པར་འཛིན་ཡས། མི་བདེ་བ་ལ་བདེ་བར་འཛིན་ཡས། རེད་བ། མི་བདེ་བ་ལ་དེ་ག་རེ་ཟེར། སྡུག་བསྔལ་ལ་བདེ་བར་འཛིན་ཡས། མི་གཙང་བ་ལ་གཙང་བར་འཛིན་ཡས། བདག་མེད་པ་ལ་བདག་ཏུ་འཛིན་ཡས་ཅིག་ལོག་རྟོག་བཞི་ཡོད་རེད་བ། ལོག་རྟོག་བཞི་གིས་སེམས་དེ་བསྒྲིབས་ནས་ཨ་ནི་སྐྲག་སྣང་སྐྱེ་གི་ཡོད་རེད། དེ་ལོག་རྟོག་བཞི་དེ་སྤངས་ནས་མི་རྟག་པ་ལ་མི་རྟག་པ་རང་ལྟ། སྡུག་བསྔལ་ལ་སྡུག་བསྔལ་རང་ལྟ། བདག་མེད་པ་ལ་བདག་མེད་པ་རང་ལྟ། མི་གཙང་བ་ལ་མི་གཙང་བ་རང་ལྟ་ན། ཨ་ནི་དཀའ་ངལ་ཚང་མ་ཡོང་གི་མ་རེད། ཞེད་སྣང་ཡོང་གི་མ་རེད། དཀའ་ངལ་ཡོང་གི་མ་རེད་ཟེར་འདུག་བ། མགོན་པོ་ཀླུ་སྒྲུབ་ཀྱིས་ད་ལྟ་བཤེས་སྤྲིང་ནང་ལ་དེ་ལས་གསལ་བ་ཡག་པོ་ཞེ་པོ་ཅིག་ཡོད་རེད། མི་ནི་ཡང་དག་ཉིད་དུ་མི་བདེ་ཞིང་། མི་རྟག་བདག་མེད་མི་གཙང་རིག་པར་གྱིས། དྲན་པ་ཉེ་བར་མ་བཞག་རྣམས་ཀྱིས་ནི། ཕྱིན་ཅི་ལོག་བཞིར་ལྟ་བ་ཕུང་ཁྲོལ་བ་ཟེར་ཅིག་ཡོད་རེད་ཚིག་དེ། མི་ནི་ཡང་དག་ཉིད་དུ་མི་བདེ་ཞིང་ཟེར་ཏེ། Human beings are not well in the true sense of the term. མི་ནི་དངོས་གནས་ཡག་པོ་བལྟས་ན་མི་དེ་བདེ་བོ་མ་རེད་ཟེར་ལབ་རེད། ད་འདི་ག་ལབ་རེད་ཟེར་ན་བདེ་བོ་མ་རེད་དེ། ང་ཚོ་གི་བདེ་བོ་ཡིན་པ། སྡུག་བསྔལ་རེད་དེ། སྡུག་བསྔལ་མེད་བདེ་བོ་ཡིན་པ་འཛིན་གྱི་འདུག་བ། ཡང་དག་ཉིད་དུ་མི་བདེ་ཞིང་། མི་རྟག་ཟེར་ཏེ་མི་རྟག་པ་རེད་དེ་རྟག་པ་ལྟ་གི་འདུག་བ། མི་གཙང་། མི་གཙང་བ་རེད་དེ་གཙང་བ་ལྟ་གི་འདུག་བ། ང་གཙང་བ་མེད་ཚ་བོ་ཞེ་པོ་ཅིག་ཡིན་ལབ་མཁན་མེད་པ། ང་ཚང་མ་གཙང་བ་ཡིན་བསམ་བསྡད་ཀྱི་ཡོད་རེད་བ། མི་གཙང་། ད་དུང་གཟུགས་པོ་བཀྲུས་ཡོད་ན་ཞེ་པོ་གཙང་བ་ཡིན་ཟེར། མི་རྟག་བདག་མེད་མི་གཙང་། རེད་བ། བདག་མེད་བདག་མེད་པ་ལ་བདག་ཏུ་གྲུབ་པ་འདི་ལྟ་གི་འདུག་བ། འདི་ཕྱིན་ཅི་ལོག་རེད་ཟེར་བ་རེད། ཕྱིན་ཅི་ལོག་བཞི་ལྟ་ནས་ཨེ་ནི་ང་ཚོ་ལ་ད་མགོ་ལོག་ཚང་མ་འདི་ཟེར་གི་ཡོད་རེད་ཟེར་བ། ཕྱིན་ཅི་ལོག་བཞིར་ལྟ་བ་ཕུང་ཁྲོལ་བ། ཌེ་ཝ་སི་ཊེ་ཤན། ཕུང་ཁྲོལ་དཀའ་ངལ་ཚང་མ་འདི་ནས་ཡོང་གི་ཡོད་རེད། དེ་མེད་པ་བཟོས་ད་ཟེར་འདི་འདུག་བ། བཤེས་སྤྲིང་ནང་ལ་འདུག་ད་ལྟ་འདི་ཤེས་རབ་སྙིང་པོ་ནང་ལ་འདུག་བ། ཨོ་དེ་བསམ་བློ་བཏང་ཡོད། ད་ངས་མདོར་བསྡུས་ག་རེ་ཟེར་བ་ཟེར་ན། ད་དངོས་ཡོད་གནས་ཚུལ་དེ་ཤེས་དགོས་རེད་ཟེར་བ་རེད། བྱས་ཙང་བདེན་པར་མ་གྲུབ་པ་དེ་ལ་བདེན་པར་གྲུབ་པ་འཛིན་ཡོང་དུས་ཨེ་ནི་རྙོག་དྲ་ག་རེ་ཡོད་ཟེར་ན། མོ་ཊ་རེ་བྱས་ན་མོ་ཊ་དེ་ཨ་མོ་ཡག་ག་ལ་100%ཐམ་པ་ཡག་པོ་འདུག་བསམ་དུས་ཨེ་དེ་ལ་ཆགས་པ་སྐྱེ་ཡོང་གི་རེད། ད་དེ་ལ་ཆགས་པ་སྐྱེ་ཡོང་དུས་འདི་ཉོ་དགོས་རེད་བ། ཧྥི་རི་སྤྲད་གི་མ་རེད་བ། ཨེ་ནི་ཉོ་ག་འགྲོ་དུས་པེ་ཤ་མེད་བ། བོང་གུ་ནང་བཞིན་ལས་ཀ་བྱེད་དགོས་ཀྱི་འདུག་བ། བསགས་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 ནས་ནི་མཐའ་མ་དེ་གཅིག་ཉོ། ཨེ་ཉོ་ཚར་དུས་ད་ངས་ག་རི་བདག་པོ་ཆགས་དུས་ཡང་བསྐྱར་དེ་ལས་འདོད་ཆགས་ཆེ་རུ་ཅིག་ད་ངའི་གི་ཆགས་རེད་བ། ད་འདི་ཕ་གི་ཁྲོམ་ལ་ཡོད་དུས་དེ་འདྲའི་ཅིག་རེད། ངའི་གི་མ་རེད་བ། ད་ངའི་ཟེར་དུས་ཨེ་ནི་ང་དང་ང་ཡི་ཟེར་བདེན་འཛིན་བདག་འཛིན་དེ་ཚོ་སྐྱེས། དཀའ་ངལ་ཆེན་པོ་ནང་ལ་འཁྲུལ་ཡོད། ད་དཔེ་ཆུང་ཆུང་བཞག་ན་དེ་འདྲས་རེད། ད་དེ་འདྲས་མེད་དུས་ད་བདེན་པར་གྲུབ་པ་ཡོད་མ་རེད་ཟེར་དུས། ད་མིང་གི་ཐོག་བཏགས་བཞག་རྒྱུ་ཅིག་རེད། ཨེ་ནི་ཁོ་ལ་དེ་ག་རེ་ཟེར་དགོས་རེད། ཅིག་གི་རྒྱུ་དང་རྐྱེན་མང་པོ་ལ་ལྟོས་བཞག་རྒྱུ་རེད། ཞིབ་ཚགས་པོ་བསམ་བློ་བཏང་ཡོང་དུས་ཨེ་ནི་ཁོ་ཞེ་པོ་ཅིག་ཆགས་ན་ཞེ་པོ་ཅིག་ཆགས་རིན་མེད་བ། སྡང་ན་ཞེ་དྲག་སྡང་པོ་སྡང་རིན་མེད་པ་ཅིག་ཆགས་ཡོང་གི་འདུག་བ། ད་དེ་ལ་སྙིང་རྗེ་བོ་གཅིག་ཡོད་རེད། One big discovery. ད་དེ་གཞན་དག་གིས་ཤེས་ཀྱི་ཡོད་ཀྱི་རེད། ང་རང་སེམས་པ་ང་རང་ཞེ་པོ་ཅིག་རྙེད་སོང་བསམ་སོང་། དེ་འདྲས་ཀྱི་དངོས་ཡོད་གནས་ཚུལ་དེ་བསམ་བློ་བཏང་ཡོང་དུས་རེད་བ། བློ་ཕྱིན་ཅི་མ་ལོག་པ་བློ་བཟང་པོ་ཅིག་ཡོད་རེད་བ། དེ་ལ་གྲོགས་བྱེད་ཀྱི་རེད་དེ། ད་དེ་good news རེད་ལབ་ཀྱི་ཡོད་ངས་དེང་སང་། བློ་སྡུག་ག་དེ་ཚོ་ཉོན་མོངས་པའི་རིགས་དེ་ཚོ་སྤང་ཡས་ལ་གྲོགས་བྱེད་ཀྱི་རེད། བློ་བཟང་པོའི་རིགས་དེ་ཚོ་ལ་སྐྱེ་ཡས་ལ་གྲོགས་བྱེད་ཀྱི་རེད། ད་འདི་good news རེད་ཟེར་བ་རེད། འདི་འདུག་བསམ་བློ་བཏང་ན་དཔེ་གནད་འགག་ཆེན་པོ་མཐོང་སོང་། དཔེར་ན་ངས་ཆ་དཔེ་ཅིག་ནམ་རྒྱུན་བཤད། ད་འདི་དྲན་སོང་། ད་དཔེར་ན་འདི་ངའི་མདུན་འདི་ལ་ད་སྤོ་ལགས་རྨོ་ལགས་གཉིས། ལོ་ད་95ཡིན་པ་ཆ་བཞག་སྤོ་ལགས་རྨོ་ལགས་གཉིས་ད་ངའི་མདུན་འདི་ལ་ཉལ་ཁྲི་གཅིག་སྒང་ལ་ཉལ་བསྡད་པ་བྱས། ད་ཁོ་གཉིས་ཀ་ལོ་95རེད། ལོ་ཆེན་པོ་རེད། ཨེ་ནི་གཟུགས་པོ་ན་ཚ་ཕོག་ཨེ་ནི་འདི་བ་ལ་རྨ་དེ་འདྲས་ཐོན། རེད་བ། རྨ་འདི་ནང་ནས་རྣག་རྒྱབ། ཁྲག་འདྲ་བོ་དེ་རྣག་དེ་འདྲས་ཐོན་འདུག་ཟེར་གྱི་སྤོ་ལགས་རྨོ་ལགས་གཉིས་ང་ཚོ་མདུན་ལ་ཡོད་ན། ད་འདི་ང་ཚོ་ཚང་མ་ལྟ་ག་ཡོང་། ད་ཁྱོད་རང་ཚོ་སྨན་པ་ཡིན་ཙང་ལྟ་དགོས་རེད་བ། ལྟ་ག་ཡོང་། ད་དངོས་ཡོད་གནས་ཚུལ་མཐོང་རེད་བ། དངོས་ཡོད་གནས་ཚུལ་མཐོང་སོང་བ། ད་གིན་བདེན་པར་གྲུབ་པ་མེད་པ། བདེན་མེད་དེ་དངོས་ཡོད་གནས་ཚུལ་རེད་བ། དེ་མཐོང་ནས་འགྱུར་བ་ག་འདྲས་འགྲོ་གི་མེད་འདི་དཔེ་ལ་བཞག་ན་འགྲིག་གི་རེད། ད་དངོས་ཡོད་གནས་ཚུལ་མཐོང་སོང་བ། དངོས་ཡོད་གནས་ཚུལ་མཐོང་ཡོང་དུས་སྤོ་རྨོ་ལགས་དེ་ལོ་ཆེན་པོ་ཡིན་པ། ད་ནད་པ་ནད་རྐྱང་ཡིན་པ། གཟུགས་པོ་ལ་ཁྲག་དང་རྣག་གིས་འགོས་བསྡད་པ་ལ་ཡོང་དུས། འདི་རྨོ་ལགས་སྙིང་རྗེ་ལ་འདི་ལ་ཆང་ས་རྒྱག་དགོས་ཟེར་ལབ་ཀྱི་རེད་པས། ལབ་ཀྱི་རེད་པས། སྤོ་ལགས་འདི་ཡིན་མདོག་ཁ་ལ་ཆང་ས་རྒྱག་དགོས་ལབ་ཡོང་གི་རེད་པས། མི་འདུག་བ། ཉོན་མོངས་སྐྱེ་གི་མི་འདུག་བ། སྤོ་ལགས་དང་རྨོ་ལགས་གདོང་ཡས་དེ་གདོང་ལྕག་རེ་རེ་གཞུས་ལབ་ཀྱི་རེད་པས། དེ་ཡང་མི་སྨྱོན་པ་ཡིན་ན་མ་གཏོགས་ལབ་ཀྱི་མ་རེད་བ། ཉོན་མོངས་རིགས་སྐྱེ་ཁག་པོ་འདུག་བ། ད་རེ་ཟུང་རེ་ཟུང་སྐྱེ་བ་ཡོང་སྲིད་ལ་སྤྱིར་བཏང་སྐྱེ་གི་མི་འདུག་བ། སེམས་བཟང་པོ་སྐྱེ་གི་རེད་པས། ཨ་ཁ་སྙིང་རྗེ་ག་ནས་ཡིན་ན་ཆུ་ཅིག་སྤྲད་ཟེར་རེད་བ། དེ་ལས་ཏོག་ཙམ་དྲག་ཟེར་ན་ད་སྨན་ཁང་ལ་ཁྲིད་དགོས་ས་རེད། ད་ལྟ་མཁན་ཡོད་ས་མ་རེད་ད་ཟེར་ཡོང་གི་རེད་པས། བཟང་པོ་རིགས་སྐྱེ་གི་འདུག་བ། ད་གོ་བདེ་བོ་བཤད་ན་དེ་རེད། བྱས་ཙང་ང་ཚོ་འདི་ལོག་རྟོག་གི་དབང་གིས་དཀའ་ངལ་ག་རེ་ཡོད་པ་ངས་སྦྲུལ་ལ་དཔེ་སྦྱར་སོང་བ། བདེན་པར་གྲུབ་མེད་ན་ཡོད་རེད་བསམ་དུས་ཨེ་ནི་ཕ་གི་དེ་སྙིང་རྗེ་པོ་བྱུང་ན་སྙིང་རྗེ་100%ཐམ་པ་སྙིང་རྗེ་པོ། སྡུག་ག་བྱས་ན་100%ཐམ་པ་སྡུག་ག་ཁོ་རྩ་ནས་མེད་པ་བཟོས་ན་མ་གཏོགས་འགྲིག་གི་མ་རེད་བསམ་སྐྱེ་གི་འདུག་བ། ཀྱང་ང་ཚོ་བློ་དེ་དེ་འདྲས་ཅིག་བློ་ལོག་པ་ཅིག་ལ་གོམས་བསྡད་ཡོད་ཙང་བདེན་པར་གྲུབ་པ་འཛིན་པ་དེ་བདེན་འཛིན་མ་རིག་པ་ཟེར་བ་དེ་འདྲས་ཅིག་ལ་གོམས་བསྡད་ཡོད་ཙང་དེ་མེད་ན་མི་ཚེ་མ་འཁྱོལ་བ་འདྲ་བོ་ཆགས་ཀྱི་ཡོད་རེད། ང་ཚོ་མི་དཀྱུས་མ་བསམ་བློ་ག་རེ་འཁོར་གྱི་ཡོད་རེད། བདེན་པར་གྲུབ་ཡོད་རེད། ཡག་ག་དེ་ཡག་ག་རེད། སྡུག་ག་སྡུག་ག་རེད། དབྱེ་བ་ཕྱེ་དགོས་རེད། ཡག་ག་མཉམ་དུ་འཆམ་པོ་བྱེད་དགོས་རེད། སྡུག་ག་དེ་ཚོ་ཕུད་དགོས་རེད། བསལ་དགོས་རེད། འདི་བསམ་བློ་འཁྱེར་དགོས་རེད་ང་ཚོ། བདག་འཛིན་ཤག་འདེབས་ཟེར་ཡོད་རེད། དཔེ་ཆ་ཅིག་བདེན་པར་མེད་པ་དང་བདེན་པར་མེད་པ་འཛིན་པའི་བློ་དང་བདེན་པར་གྲུབ་པ་འཛིན་པའི་བློ་གཉིས་ཁོ་གཉིས་རྩེ་ཐུག་ད། རྩེ་ཐུག་དུས་ནི་བདེན་འཛིན་གྱིས་འདི་ལབ་ཀྱི་འདུག་བ། བདེན་པར་གྲུབ་པ་འཛིན་གྱི་བློ་འདི། ཁྱོད་བདེན་མེད་འཛིན་གྱི་བློ་ཁྱོད་ཁ་ཁ་དེ་ཁྱོད་ག་རེ་ཤེས་ཀྱི་ཡོད་ཟེར། རྟག་པར་ཁོ་མཉམ་དུ་ཤུབ་བསྡད་མཁན་ང་རེད་བ་ཟེར། ཁོ་ཅ་ལག་ཉོ་དགོས་རེད་ད། ཁྱོད་རང་པེ་ཤ་མང་བསགས་དགོས་རེད་ད། གཞན་མྱང་གི་རེད་ད། དགྲ་དེ་འདྲ་ཡོད་ན་ལམ་སང་ཚར་བཅད་དགོས་རེད་ད། གཞན་མྱང་གི་རེད་ད། དེ་ལབ་ནས་ཁོ་པའི་ཁ་འཛིན་རྒྱབ་སྐྱོར་ཚང་མ་བྱེད་དེ་ངས་བདེན་འཛིན་ངན་གི་རོགས་བྱེད་རེད་མ་གཏོགས་བདེན་མེད་ཁྱོད་གཞི་ནས་གསར་པ་རེད། སྐད་ཆ་རེ་ཅིག་བཤད་ག་ཅིག་སུས་ཡ་བྱེད་ཀྱིན་ཡོད་རེད། ཁྱོད་རང་ཅིག་བཤད་ཀྱི་ཡིན་ན་བཤད། ཡ་བྱེད་ཀྱིན་ཡོད་མ་རེད་ལབ། བདེན་པ་རེད་འདུག་བ། བདེན་པར་མེད་པ་འཛིན་ལ་བསམ་བློ་བཏང་མཁན་མི་འདུག་བ། ང་ཚོ་བདེན་པར་གྲུབ་པ་འཛིན་མཁན་ཕྱོགས་ལ་བསམ་བློ་བཏང་མཁན་ཞེ་པོ་འདུག་བ། ཡིན་ན་ཡང་ཞིབ་ཚགས་པོ་བསམ་བློ་བཏང་དུས་ཨ་ནི། བདེན་མེད་རྟོགས་པའི་བློ་གིས་ལབ་ཀྱི་འདུག་བ། ཁྱོད་རང་བདེན་པར་གྲུབ་པ་དེ་ཡུན་རིང་པོ་བསྡད་ཡོད་ཀྱི་རེད་དེ། ཡིན་ན་ཐོག་མ་ཐོག་མ་དངོས་ཡོད་གནས་ཚུལ་བསམ་བློ་བཏང་ན་ཁྱོད་རང་བདེན་པར་གྲུབ་པ་མ་རེད། བློ་ཕྱིན་ཅི་ལོག་ལ་གོམས་ནས་ནི་ཁྱོད་རང་རྒྱུན་རིང་པོ་འདུག་སེ་འདྲིས་ནས་ནི་ཞེ་པོ་ཅིག་བྱས་ཡོད་བསམ་གྱི་རེད་མ་གཏོགས་ཕུགས་ཕུགས་དེ་ལྟ་ཡིན་ན་རང་བཞིན་ཁོ་རང་བདེན་པར་མེད་པ་རེད། དེ་འདྲ་རེད་འདུག་བ། ད་འདི་འདྲ་བཤད་སྡོད་དུས་ད་ངས་ག་རེ་ཟེར་དགོས་རེད་ཟེར་ན། དངོས་གནས་དྲང་གནས་ནང་ཆོས་དེ་ཡག་པོ་ཅིག་ཤེས་ན་སའེན་ཊི་ཕིག་སའེན་ཊི་ཕིག་དེ་ཡིན་ན་ཡིན་མིན་ན་ཁྱད་པར་མི་འདུག་རེད་བ། སོ་སོ་ལ་ཕན་ཐག་ཆོད་རེད་ད། བརྒྱ་ཆ་100་ཐམ་པ། ད་དེང་སང་འཛམ་བུ་གླིང་བལྟས་ད་ད་ཅི་ངས་རོབ་ཙམ་ལབ་སོང་ང་། ཞེ་པོ་ཅིག་དཔེ་དེ། I'm busy ཟེར་རྒྱུག་རྒྱུག་རྒྱུག་ག་བྱས་ནས་སའེན་སི་དང་ཊེག་ནོ་ལོ་ཇི་ད་དེང་སང་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་གི་སྨྱོ་བཅུག་འདུག་བ། མི་ཞེ་པོ་ཅིག་རེད་ཟེར་ནས་རྒྱུག་བསྡད་འདུག་བ། ད་དེ་ཚོ་ལ་བློ་སྐྱེད་སྟེར་དུས་སུ་ལན་ཡོད་ཀྱི་རེད་ཡོད་མ་རེད་ལབ་ཀྱི་མེད། ལྷག་པར་དུ་ང་ཚོ་མིའི་སྤྱི་ཚོགས་ནང་བསྡད་དུས་མི་ལ་ཏོག་ཙམ་བསྟུན་འགྱུར་མ་བྱས་དེ་ཚོ་ཏོག་ཙམ་མ་ཤེས་ན་ཡང་མི་གིས་ཐུབ་ཚོད་བཏང་གི་རེད། དེ་འདྲ་བྱེད་དུས་ཤེས་དགོས་ཡ་ཡོད་རེད་དེ། ཡིན་ན་ཡང་། དེ་ཚོ་ཚང་མ་གི་གཞི་རྟེན་འདྲ་བོ་དེ་མི་ཁོ་རང་རེད་བ། སའེན་སི་ཡིན་ན་རེད། ཊེག་ནོ་ལོ་ཇི་ཡིན་ན་རེད། ཆོས་ཡིན་ན་རེད། ཆབ་སྲིད་ཡིན་ན་རེད། དེ་བེད་སྤྱོད་བཏང་མཁན་མི་ཁོ་རང་། བསམ་པ་ངན་པ་སྦྱོར་བ་རྩུབ་པ་སྡུག་ཅག་ཅིག་ཡོད་ན་དཀའ་ངལ་ནང་ལ་རྐྱང་རྐྱང་བཞག་གི་འདུག་བ། ང་ཚོ་མའོ་ཙེ་ཏུང་གིས་ག་འདྲས་བྱས་རེད། དེང་སང་གི་དཔོན་པོ་འདི་ཚོ་ག་འདྲས་བྱེད་ཀྱི་འདུག་རེད་བ། དཀའ་ངལ་ཞེ་པོ་བཟོ་གི་འདུག་བ། རེད་བ། འོ་དེ་འདྲ་ཡིན་དུས་ང་ཚོ་གི་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་བློ་སྐྱེད་ལེན་ཡ་ཡོད་ཀྱི་རེད། ཡིན་ན་ཚིག་ཁོ་རང་ཨར་ཊི་ཕི་ཤལ་ལབ་འདུག་བ། ང་ཚོའི་ཨིན་ཊེ་ལི་ཇེན་སི་དེ་ཨར་ཊི་ཕི་ཤལ་མ་རེད། དངོས་གནས་རེད། དངོས་གནས་དེ་ལ་དོ་སྣང་མ་བྱས་དེ་ནས་ང་ཚོ་དེ་རེད། བྱས་ཙང་ང་ཚོ་སྤུ་གུ་ཆུང་ཆུང་འདྲ་བོ་རེད། ང་ཚོ་སྤུ་གུ་ཆུང་ཆུང་ཡིན་ན་རྩེད་མོ་རྩེ་ཡས་ཀྱི་ཊོ་ཡི་ཆུང་ཆུང་གི་འདི་ལ་མགོ་འཐོམ་གི་རེད་བ། དེ་ལས་གལ་ཆེ་ཡ་འདི་ཚོ་ལ་མགོ་འཐོམ་མགོ་དོ་སྣང་བྱེད་ཀྱི་མ་རེད་བ། ང་ཚོ་དེ་འདྲ་བོ་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ང་ཚོ་ལ་བྱིས་པ་ཟེར་ལབ་གི་འདུག་བ། སངས་རྒྱས་བཅོམ་ལྡན་སྤུ་གུ་འདྲ་བོ་རེད་ང་ཚོ། བྱས་ཙང་ང་ཚོས་སྤུ་གུ་འདྲ་བོ་མ་བྱེད་བྱས་ནས་རེད་བ། དེ་ཚོ་དུ་བ་ནི་མི་ཚང་མ་ངས་ང་མཁས་པ་ཞེ་པོ་ཡིན་མདོག་མདོག་བྱས་ནས་དེ་ཚོ་ཚང་མ་ཆོ་མེད་རེད་དེ་འདྲས་ལབ་ཀྱི་མེད་ད། དེ་ཚོ་ནི་ཕན་ཐོགས་པ་རིག་པ་ཡིན་ན་ཚུར་ལེན། གལ་ཆེ་ཤོས་དེ་མི་ཁོ་རང་རྣམ་དཔྱོད་དེ་བེད་སྤྱོད་བཏང་ཐུབ་ནས་བེད་སྤྱོད་སོ་སོ་བེད་སྤྱོད་བཏང་ནས། རྣམ་དཔྱོད་བེད་སྤྱོད་བཏང་ད་མ་རིག་པ་ཟེར་དུས་ཞིབ་ཚགས་པོ་བྱས་ན་བདེན་པར་གྲུབ་པ་འཛིན་པའི་དེ་རེད། ད་དེ་མེད་ན་ཡང་ཅིག་མ་ཤེས་པ་དེ་ཚོ་ཅིག་ཉིན་རེ་ཉིན་རེ་མི་ཚེ་ནང་ལོགས་ཡིན་ནའི་མི་གཅིག་གཅིག་གིས་ཟེར་གྱི་འདུག་ད་ཟེར་དེ་རྗེས་ལ་ཡིན་ས་རེད་ཟེར་རྒྱུག་མ་འགྲོ་བྱས་ནས་རེད་བ། སོ་སོ་གིས་དཔེ་དེ་རྣམ་དཔྱོད་བེད་སྤྱོད་བཏང་ནས་སུས་ལས་ཀ་ཡག་པོ་བྱེད་ཀྱི་འདུག་སུས་ལས་ཀ་ཡག་པོ་བྱེད་ཀྱི་མི་འདུག་ཟེར་ད་ག་རེ་ཡིན་ན་ཅིག་སྤྱིར་བཏང་མིས་ཇུས་གཏོགས་ཞེ་དྲག་བྱེད་ཀྱི་མ་རེད། སོ་སོས་ཇུས་གཏོགས་བྱེད་དགོས་རེད། ད་ཡིན་ན་བྱེད་ཀྱི་ཡིན་ན་ཏོག་ཙམ་ཀླད་པ་བེད་སྤྱོད་བཏང་ནས་དྲང་པོ་བྱེད། འདི་འདྲ་བྱེད་དགོས་ཟེར་བ། ང་བྱས་ཙང་ད་མ་རིག་པ་ཟེར་དུས་འདི་རེད་ད། མདོར་བསྡུས་ན། ཁོ་ལས་རྒྱུ་འབྲས་ཡག་པོ་བྱས་ན་འབྲས་བུ་ཡག་པོ་ཡོད་མ་རེད་ཟེར་འདྲ་བོ་དེ་འདྲའི་བསམ་བློ་བཏང་ཏོག་ཙམ་མ་རིག་པ་རེད། ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་གཉིས་ཤིག་རེད། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་དུས་ད་དངོས་ཡོད་གནས་ཚུལ་ག་རེ་ཡིན་པ་མ་ཤེས་པ་བྱས་ནས་བདེན་པར་གྲུབ་ཡོད་རེད་བསམ་ནས། དེ་བསམ་ཐག་ཆོད་རེད་ད། ཡང་སེ་བསམ་བློ་མ་བཏང་ན་བདེན་པར་གྲུབ་པ་འཛིན་ཐག་ཆོད་ས་རེད་ད་ང་ཚོ། སྔོན་མ་ངས་དེ་མོ་སི་ཀོ་ལ་པབ་ལིག་ཊོག་ཅིག་སྤྲད་རེད། མོ་སི་ཀོ་ལ། མང་ཚོགས་ལ་གཏམ་བཤད་བྱས་འདི་སྐོར་དེ་བཤད་དུས། མི་གཅིག་གིས་བསམ་བློ་ཞག་པོ་བཏང་ན་ང་ཚོ་འཁྲུག་དགོས་རེད་ད། ཞེད་སྣང་སླེབས་ཀྱི་རེད་ད། ཕོ་གསར་ལོ་གཞོན་གཞོན་ཅིག་འདུག་ཁོ་ཡར་ལངས་སོང་། དགེ་བཤེས་ལགས་ཁྱེད་རང་གིས་ད་བདེན་པར་གྲུབ་པ་དེ་དེ་འདྲས་ཡོད་མ་རེད་ཟེར་གྱི་འདུག་ཟེར། དེ་བདེན་པར་གྲུབ་པ་མེད་ན་ད་ནི། How can I love my girlfriend? ལབ་སོང་ང་ལ། ད་ཁོ་གརལ་ཕི་རེན་ཌི་ཟེར་དུས་ད་དཔེ་ཞེ་པོ་སྒུག་འདུག་ཕ་གི་ནས། ད་དཔེ་དེ་ཁོ་ད་མཛེས་པོ་ཡོད་ན་ཡག་པོ་ཡོད་ན་ཁོ་ད་ག་རང་བྱེད། ད་དེ་ལ་དཔེ་དེ་སྐྱོན་མེད་པ་རེད་བ། རྟག་པ་རེ་ཞིག་ད་དེ་དཔེ་བསྡད་ཡས་དེ་འདྲས་སྒུག་འདུག་ང་ཚོ་འཛིན་དགོས་རོགས་ང་ཚང་མ། ད་དེ་ཡོད་མ་རེད་ཟེར་ལབ་ཡོང་དུས་ཁོ་འཐོམ་ནས་ད་དེ་ནས་ད་ང་དེ་གར་ཆགས་སོང་ཟེར་ད། ག་འདྲས་སེ་ལབ་བྱེད་དགོས་རེད་ཟེར། ཨ་ནི་ངས་ལན་དེ་ག་རེ་རྒྱག་ཟེར་ན། ཁྱོད་རང་ཁག་མེད་ཟེར། ད་ཁྱོད་རང་ཤེས་ཀྱི་ཡོད་མ་རེད་ཟེར་ལབ་ཡིན། ཁྱོད་རང་གརལ་ཕི་རེན་ཌི་འདི་བདེན་པར་མེད་པ་ཤེས་སོང་ན། ད་ལྟ་ཁྱོད་རང་གིས་ཁྱོད་རང་གརལ་ཕི་རེན་ཌི་ལ་ལབ་བྱས་པ་འདི་ལས་ཉིས་འགྱུར་སྟོང་འགྱུར་གྱིས་ཁྱོད་རང་ལབ་ཡག་ག་བྱེད་ཐུབ་རེད་ལབ། ཁྱོད་རང་ད་ལྟ་བསམ་བློ་ལ་ཁྱོད་རང་གརལ་ཕི་རེན་ཌི་འདི་བདེན་པ་གྲུབ་བསྡད་ཡོད་རེད་བསམ་གྱི་འདུག་རྟག་པ་བསྡད་ཀྱི་རེད་བསམ། དངོས་གནས་སུ་མ་རེད་བ། བསྡད་ཀྱི་མ་རེད་བ་ཟེར་ལབ་ཡིན། རེད་བ། ད་ལྟ་ཁྱོད་རང་གིས་I love my girlfriend ཟེར་དེ་ཆགས་པའི་དབང་གིས་བི་ཛི་ནེ་སི་ལབ་རེད་ཟེར་བ་རེད་ངས་དེ། དེང་སང་མི་དཀྱུས་མའི་གི་ལབ་མང་ཆེ་བི་ཛི་ནེ་སི་ལབ་རེད། I love you so long as you love me ཟེར་དེ་ཨེགས་ཅེན་ཇི་རེད་བ། ནང་ཆོས་ནི་དེ་ལབ་ཀྱི་ཡོད་མ་རེད། ནང་ཆོས་ནི་ཁྱོད་རང་ང་ལ་དགའ་བོ་བྱེད་ཀྱི་ཡོད་ན་འདྲ་མེད་ན་འདྲ། ང་ཁྱོད་རང་ལ་བརྩེ་བ་ཡོད། བྱམས་པ་ཡོད། ག་རེ་ཟེར་ན་ཁྱོད་རང་ང་ནང་བཞིན་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། ཁྱོད་རང་སྡུག་བསྔལ་འདུག་བ་སྙིང་རྗེ། བྱས་ཙང་ཁྱོད་རང་གིས་ད་དེ་ཅི་བས་ཁྱོད་རང་གིས་ད་གྲོགས་མོ་འདྲ་བོ་དེ་ལ་དེ་འདྲས་ཀྱི་གནས་ཚུལ་ཤེས་འགྲོ་གི་ཡིན་པ་ད་ཚུལ་ཤེས་ན་ཨེ་ནི་དམིགས་བསལ་གྱི་རེད་བ། ང་རང་གཉིས་ཀ་དཔེ་དེ་དེ་འདྲས་མི་རྟག་པའི་རང་བཞིན་ཅིག་རེད་དེ། ད་ལས་ཚེ་སྔོན་མའི་ལས་ཀྱིས་ང་གཉིས་མཉམ་དུ་འཁེལ་བ་རེད། དེ་འདྲས་ཡིན་དུས་ད་བསྡད་པའི་རིང་ལ་འཆམ་པོ་བྱེད་ཡག་པོ་བྱེད་གཅིག་གཅིག་ལ་རོགས་པ་བྱེད་ཟེར་ནས་བི་ཛི་ནེ་སི་ལབ་ཡོད་མ་རེད་ད། བྱམས་སྙིང་རྗེ་དངོས་གནས་སླེབས་དགོས་འདུག་བ། ཁྱད་པར་ཞེ་པོ་ཡོད་རེད། བྱམས་སྙིང་རྗེ་དངོས་གནས་དེ་གི་ཡིན་གཅིག་མིན་གཅིག་འདུག་འཐམ་དགོས་མ་རེད། ཐག་རིང་པོ་ནས། དཔེར་ན་སྤོ་ལགས་བལྟས་དང་ང་ཚོ་མི་ཚང་ནང་ལ་ནས་སྤོ་ལགས་མི་ཚེ་ཉམས་མྱོང་ཡག་པོ་ཡོད་དེ་ངས་བྱས་ན་དེ་ཐག་རིང་པོ་དེ་ནས་བསླབ་བྱ་རྒྱག་རེད་ཁོ། ད་ཆང་ས་བརྒྱབ་ཚར་ས་ཚང་ཚང་གསར་པ་དེ་འདྲ་ཡིན་ན་ནི་འཐམ་རེས་དེ་ཞེ་པོ་ཡོད་རེད་ད། རེད་བ། So love is not how many times you touch each other, but how many times you reach each other, mentally reach each other. ད་དེ་འདྲའི་བསམ་བློ་མང་པོ་བཏང་ཡོད་འདུག་བྱེད་དུས་འདི་ཚོ་ཚང་མ་ད་གནས་ལུགས་འདི་ཚོ་ཤེས་ན་ཨེ་ནི་ཡོང་གི་རེད་ཟེར་བ་རེད། ད་མང་དྲགས་སོང་ཨ། དྲི་བ་དྲིས་ལན་ཁ་ཤས་ཅིག་དགེ་བཤེས་ལགས་ཀྱི་བཀའ་མོལ་དེ་དངོས་གནས་ང་ཚོ་ཚོགས་པ་སྒྲིག་འཛུགས་ཅིག་གི་ལས་ཀ་བྱེད་མཁན་ཚོ་གི་གལ་ཆེ་ཤོས་སྤྱི་སེམས་དགོས་ཡ་དེ། སྤྱི་སེམས་འགན་འཁུར་ལ་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་པ་ཞིག་གསུངས་ས་དེ་དངོས་གནས་གལ་ཆེན་པོ་རེད། ད་ལྟ་ང་སླེབས་པའི་སྐབས་ལ་ད་རྣམ་པ་ཚོ་མཁྱེན་གསལ་རེད། ང་ཚོ་སྨན་རྩིས་ཁང་དུ་ཏོག་ཙམ་དཀའ་ངལ་བཟོ་འདྲ་ཅིག་ནང་ཚུད་བསྡད་མཁན་བཟོ་འདྲ་ཅིག་ཆགས་འདུག་བ། དེ་ལྟར་ཚེ་ལྷག་པར་དུ་དངུལ་རྐྱང་མ་དངུལ་གྱི་གནས་སྟངས་དེ་སྐྱོ་བོ་ཞེ་པོ་ཅིག་ཆགས་བྱས། ང་ཇི་ལྟར་སྐད་ཤོར་དགོས་པ་ཟེར་བ་ཅིག་ཆགས་སོང་། ཡིན་ནའི་ད་ང་རང་ཚོ་ཚང་མས་ཀྱི་ཧོ་རུ་བ་རུ་འདྲ་བོ་བྱས་རྗེས་ད་ལྟའི་ཆ་ལ་གནས་སྟངས་ཡག་པོ་ཆགས་ཡོད་རེད། ད་ཁོ་གནས་སྟངས་བཟང་ཕྱོགས་འགྱུར་བ་ཞིག་འགྲོ། ཁྱེད་རང་ཚོ་གསོག་དངུལ་ཅིག་དང་175་ཆ་ཚང་ལོག་ཐུབ་པ་ལྟ་བུ་བྱུང་བ། ད་རིང་མིན་གྱི་དེ་འདྲ་གསོག་དངུལ་ལྷག་འཕྲོ་དེ་ལོག་ཐུབ་ཡ་གི་རེ་བ་འདྲ་བོ་བྱེད་ཡོད། ང་ཕར་མ་འགྲོ་ངེས་ལ། དེ་སོང་ཙང་ད་འདི་ག་ཚང་མ་ཡོང་ཡ་དེ་ང་ཚོ་ཚང་མས་ཀྱི་ད་ང་རང་རྩིས་ཀྱི་མ་ཚང་མས་ཀྱི་ང་ཚོ་ཅིག་ཁ་རུ་བ་རུ་ཧུར་ཐག་པ་ད་སྤྱི་སེམས་འཁྱེར་ནས་སྤྱི་སེམས་འགན་འཁུར་རང་དང་དུ་བླངས་ཏེ་བྱེད་རྒྱུ་འདྲ་བོ་ཞིག་གྲུབ་འབྲས་སུ་འདྲ་ཆགས་བསྡད་རེད། ཨ་ནི་འདི་ལ་ད་ད་རེས་ང་ཚོ་འདུ་འཛོམས་བྱེད་པའི་སྐབས་ལ་ཞར་ཞོར་ཞུ་ཡ་ལ་ད་དེ་འདྲ་ལྷག་པར་དུ་ང་ཚོ་ལས་ཁུངས་ནང་ལ་ཁྲིད་དེ་གསང་སྤྱོད་ཞུ་བ། གསང་སྤྱོད་ཡོད་ས་དེ་ལ་བུ་མོ་གསང་སྤྱོད་དེ་ལ་ཁྱེད་ཚོ་ངའི་རླུང་འཁོར་དེ་བསད་དང་བསད་དང་ལབ་སོང་ཅིག་བསད་ཡིན་པ། ག་དུས་ནས་ང་བསད་དང་ལབ་སོང་། ད་དེ་གས་ཡང་སོ་སོ་སོ་ད་ཅིག་གློག་དེ་ནས་པར་བཞག་རྒྱུ་སོ་མདོག་དང་དེ་ཚོ་ཡིན་ན་ཡང་ཚང་མས་ཀྱི་འགན་འཁུར་བླངས་བྱས་ཅིག་ཁོ་དེ་སུ་སུ་རེད་དང་སྐྱེས་པ་ཏག་ཏག་ལ་ཡ་དེ་བསད་ཐུབ་ཀྱི་ཡོད་ན་བསད་ཡ་སོ་མདོག་དང་དེ་འདྲའི་ཁོ་ར་ཨ་དེ་ཚོ་བྱས་པ་དང་ཨ་ནི་གཙང་སྦྲ་ཉར་ཡ་དང་དེ་ཚོ་ཚང་མ་ཨ་ནི་ད་དགེ་བཤེས་ལགས་ཡང་གསུངས་སོང་། དེ་ནང་བཞིན་ངས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ཨ་ནི་དགེ་བཤེས་ལགས་ཀྱིས་ངས་ཁ་སང་དྲན་སྐུལ་ཞུས་པ་གཞིར་བཟུང་བྱས་བྱས་མ་རིག་པའི་ཐོག་ལ་ཅིག་གསུང་བཤད་གནང་ཐུབ་ན་ཞུ་ཡ། གང་ཡིན་ཟེར་ན་ཁ་སང་དེ་སྔ་ཕྱི་ཟླ་དྲུག་པ་ནང་བགྲོ་གླེང་ཚོགས་པའི་སྐབས་ངས་དྲི་བ་ཞིག་བཏང་། དྲི་བ་ཞིག་བཏང་ང་རྗེས་ལ་གསལ་བཤད་དེ་ངས་བྱས་མ་ཐུབ། ད་རེས་དགེ་བཤེས་ལགས་ཡག་པོ་ཞིག་གསུངས་ཟེར་ནས་ད་དེ་འདྲ་དུས་ཆེན་ལབ་པར་ཉན་མཁན་འདི་ནང་ལོགས་ང་ཚོ་ཆ་ཚང་བ་ད་བྱུང་ཡོད་མ་རེད། མ་འོངས་པ་དེའི་ཐོག་ལ་ང་ཚོའི་གི་རིག་གཞུང་སྡེ་ཚན་ངོས་ནས་ཡང་ཅིག་ནང་དོན་རིག་པ་སྦྱང་ཡ་ཐོག་ལ་ང་ཚོ་སྐར་རྩིས་པ་དང་སྨན་པ་གཙོ་བོ་བྱེད་པའི་ཐོག་ནས་ཅིག་གཞུང་ཁོ་རང་སློབ་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་འདྲ་མཐོང་གི་འདུག་དེ་སྒེར་ལ་ཕན་པ་མ་ཚད་ང་ཚོ་སྤྱི་པའི་གི་ཅིག་འགན་དེ་ཚོ་ལས་འགན་དེ་ཚོ་འགྲུབ་པའི་ཆ་ཤས་འགྲུབ་པ་དེ་ཚད་ཨ་ནི་ད་ལྟ་དགེ་བཤེས་ལགས་ཀྱིས་བཀའ་མོལ་གནང་བཞིན་འདུག་དེ་ཚང་མ་ང་ཚོ་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གི་སྔོན་འགྲོ་ཆོས་བཤད་སྐབས་ལ་ཆོས་ཀྱི་ཆེ་བ་སྟོན་པའི་གི་ལེའུ་གསུམ་པ་བརྗོད་ཡ་དེ་ནང་ད་གཞུང་དེ་ལ་འཇུག་ཡ་གི་འོ་ནི་ལས་སུ་ལ་ཅིག་ད་ཟབ་ཅིང་རྒྱས་པ་ཡག་པོ་ཞིག་ཆགས་སོང་། ངས་དེ་འདྲ་ནང་དུ་དེ་ཡོད་དེ་རྒྱུ་དེ་གི་མུ་མཐུད་དུ་འདི་ཐོག་ལ་ཡང་ཅིག་རྒྱ་ཆེ་བའི་སློབ་སྦྱོང་བྱེད་ཡ་དང་དེ་འདྲ་ཞིག་གནང་བའི་རེ་བ་ཞུ་ཡ་ཡིན། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ཨ་ནི་དགེ་བཤེས་ལགས་གསུང་བཤད་དངོས་གནས་དེ་ཕན་པོ་བྱུང་སོང་། དགེ་བཤེས་ལགས་ད་དུས་རྒྱུན་ནས་ང་ཚོ་ད་ལྟ་སྨན་པ་དང་སྐར་རྩིས་པ་ཡིན་པ་སོང་ཙང་ལ། ད་ལྟ་དགེ་བཤེས་ལགས་ཀྱི་གསུང་བཤད་ནང་ལོགས་ལ་ཡང་སྙིང་རྗེ་སྒོམ་ཡས་ཡོད་རེད་བ། དེའི་སྐབས་སུ་ད་ལྟ་ང་ཚོ་མཚམས་མཚམས་ཡང་ Surfing of Compassion ཟེར་ཡོད་རེད། སྙིང་རྗེ་སྒོམ་བྱས་སྐབས་རེ་ཡང་སོ་སོ་སུ་དཀའ་ངལ་འཕྲད་བསྡད་ཡོད་རེད། འདི་གི་དཀའ་ངལ་འདི་ད་ང་ཚོ་བརན་ཨའུཊ་ཟེར་ཡོད་ར། འདི་མང་ཆེ་ད་ང་ཚོ་ཨ་ནི་ཨེམ་ཆི་སོང་ཙང་ཨེམ་ཆི་ལགས་དང་ད་ནང་བཞིན་སྐར་རྩིས་པ་སོང་ཙང་མི་མང་པོ་མཉམ་དུ་ཐུག་དགོས་ཀྱི་ཡོད་ར། དེ་སྐབས་སུ་ཨ་ནི་སོ་སོ་བརན་ཨའུཊ་ཆགས་ཡ་གི་དུས་ཚོད་དེ་འདྲ་ཞིག་སླེབས་ཀྱི་རེད་བ། སྙིང་རྗེ་ཤུགས་ཆེན་པོ་སྒོམ་ཞིག་འདི་སྒང་ལ་ཨ་ནི་དགེ་བཤེས་ལགས་ནས་སྐུ་ཞིག་ག་ལམ་སྟོན་ག་རེ་གནང་ཞིག་དེ་དཀའ་ངལ་ཡོང་ཡ་དེ་སྙིང་རྗེ་ཤུགས་ཆེ་དྲགས་ནས་མ་རེད་ད། སྙིང་རྗེ་ཤུགས་ཆུང་དྲགས་ནས། དངོས་གནས་རེད། དྲང་པོ་བཤད་ན། སྙིང་རྗེ་ཤུགས་ཆེན་པོ་ཞེ་པོ་ཡོད་མཁན་དེ་འདྲས་ད་ཐང་ཆད་ཏོག་ཙམ་ཁག་པོ་ཡོད་རེད། ད་ཡིན་ན་ང་ཚོ་སྤྱིར་བཏང་མི་དཀྱུས་མ་བྱས། ཨ་ནི་སྙིང་རྗེ་ཚད་དང་ལྡན་པ་ཞེ་པོ་ཅིག་མ་ཡོང་དུས། ཨ་ནི་སྙིང་རྗེ་ཕྲ་ལ་ཞིབ་པོ་ཡོད་པ་དེའི་ཐོག་ལ་ཨ་ནི་རི་ཡ་ལི་སི་ཊིག་མ་བྱས་པ་བྱས། ཀླད་པ་ཞེ་དྲག་བེད་སྤྱོད་མ་བཏང་། ཨ་ནི་ཨུ་ཚུགས་རྒྱབ་བཞག་རེད་བ། ཨ་ནི་ཐང་ཆད་ཀྱི་ཡོད་རེད། དེ་ག་དུས་ཡིན་ན། ད་འདི་ཁྱེད་རང་དྲི་བ་བཏང་བ་ཡག་པོ་བྱུང་། ང་ལག་ལེན་བསྟར་གྱི་ཡོད་དེ། ང་ག་དུས་ཡིན་ན། ང་ཏོག་ཙམ་བྲེལ་བ་ཚ་བོ་རེད། དྲང་པོ་བཤད་ན། མི་བསྡད་བཅུག་གོང་དུ་གཅིག་ཤོག་གཉིས་ཤོག་ད་གཏམ་བཤད་བྱེད་ག་ཤོག་ཕར་ཤོག་ཨོན་ལན་གཅིག་ཤོག་གཅིག་བྱེད་ཟེར་ཏེ་མི་ཐུག་མཁན་མང་པོ་ཡོད་དེ། ཡིན་ན་ང་ག་དུས་ཡིན་ན་ང་རང་དུས་ཚོད་བཏོན་ནས་ངལ་གསོ་རྒྱབ་ཀྱི་ཡོད། ཞེ་པོ་ཁྱད་པར་འདུག་སྟེ། ཕར་ཚུར་འགྲོ་དུས་ཡང་ངས་ལྐུགས་པ་ནང་བཞིན་བྱས་ནས་ཞེ་པོ་གཅིག་གཅིག་པའི་གནམ་གྲུ་རི་ལི་ཤོར་འགྲོ་བ་འདྲ་བོ་བྱས་ནས་གཅིག་ངལ་གསོ་གཅིག་ག་མ་བརྒྱབ་ཕར་ཕྱིན་ཚུར་ཕྱིན་ཏེ་དེ་འདྲ་ནས་བར་དུ་དེ་དུས་ཚོད་བཏོན་ནས་ང་རང་ལྷོད་ལྷོད་བསྡད་ཀྱི་ཡོད། ཞེ་པོ་ཁྱད་པར་འགྲོ་གི་རེད། དེ་མིན་ན་ན་ཡོང་གི་རེད། ནི་གང་འཚམ་ཅིག་ནི། རེད་བ། འདི་འདྲ་བྱེད་དུས་ཡིན་གཅིག་མིན་གཅིག་སོ་སོ་ད་ཏོག་ཙམ་ཐང་ཆད་སོང་བསམ་པ་འདི་འདྲ་ཡོད་ན་ཏོག་ཙམ་གུ་ཡངས་བྱེད་དགོས་རེད། འཆམ་འཆམ་འདྲ་བོ་ཅིག་འགྲོ་དགོས་ཡོད་ན་འགྲོ་རེད་བ། ཏོག་ཙམ་ཁ་ལག་ཞིམ་པ་ཅིག་ཟ་ག་འགྲོ་དགོས་ཡོད་ན་འགྲོ་རེད་བ། In order to take care of others, first you take care of yourself. Taking care of others is taking care of yourself. Taking care of yourself is taking care of others. ལབ་ཡས་ཅིག་ཡོད་རེད། གཞན་ལ་ཕན་ཐོགས་བྱེད་ཡས་ཡིན་ན། རྒྱལ་བ་རིན་པོ་ཆེ་ལ་ང་ཚོས་བརྟན་བཞུགས་ག་རེ་བྱས་ནས་ཕུལ་དགོས་རེད། རྒྱལ་བ་རིན་པོ་ཆེ་གིས་མི་མང་པོ་ཕན་ཐོགས་ཡོད་ཙང་། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་གཟུགས་འཕྲོད་བསྟེན་གནང་རོགས་གནང་། ཨ་ནི་སྐུ་ཚེ་ཡུན་རིང་པོ་བཞུགས་རོགས་གནང་ཟེར་གྱི་འདུག་བ། དེ་ག་ནང་བཞིན་ང་རང་ཚོས་ཀྱིས་མི་ལ་ཕན་སེམས་བྱེད་མཁན་ཡིན་ན། ཁྱོད་རང་མི་ལ་ཕན་ཐོགས་བྱེད་མཁན་ཕན་སེམས་བྱེད་མཁན་ཡིན་ན། མི་གིས་ཁྱོད་རང་རྩ་ཆེན་པོ་བརྩི་གི་ཡོད་ན་རེད་མེད་ན་ཁྱོད་རང་རྩ་ཆེན་པོ་རེད་ད། མི་གང་ལ་གང་འཚམ་ཅིག་མི་100་200་དེ་འདྲའི་དགོས་མ་རེད་ད། མི་10་15་ལ་ཁྱོད་རང་ཕན་གྱི་ཡོད་ན་ཁྱོད་རང་རྩ་ཆེན་པོ་ཆགས་རེད། རྩ་ཆེན་པོ་ཆགས་པ་ཡིན་ཙང་མི་ལ་ཕན་ཐོགས་པ་ལ་དང་པོ་སོ་སོར་ཕན་ཐོགས་པ་དེ། རང་ལ་ཕན་ཐོགས་པ་དེ་གཞན་ལ་ཕན་ཐོགས་པ་ཟེར་མཁན་ལབ་པའི་རྒྱུ་མཚན་དེ་རེད། དཔེར་ན་ང་རང་རང་གི་མི་ཚེའི་ནང་གི་དཔེ་མཚོན་བཞག་པ་ཡིན་ན། ང་ཆུང་ཆུང་སྒང་ནས་སློབ་གྲྭ་ཕྱིན། དེ་དུས་ཕ་མ་འབྲེལ་བ་ཞེ་དྲག་ཡོད་མ་རེད། ཡི་གེ་ཤེས་ཀྱི་ཡོད་མ་རེད་བ། སློབ་གྲྭ་ཕྱིན། དེ་ནས་གྲྭ་ཚང་ལ་ལོ་11་སློབ་གྲྭ་ལ་བསྡད། དེ་ནས་མཚན་ཉིད་གྲྭ་ཚང་ལ་ལོ་13་14་བྱས། དེ་འདྲས་དེ་ནས་སྐུ་མདུན་གྱི་གསུང་སྒྱུར་དང་དེ་འདྲས་བྱས་ནས་མི་ཚེ་ཡོངས་རྫོགས་དེ་འདྲས་རྐྱང་རྐྱང་འགྲོ། དེ་ནས་ངའི་པ་ཕ་མ་དེ་ཚོ་ལ་རོགས་པ་གཅིག་གིས་བྱེད་ཐུབ་ཡོད་མ་རེད། ད་སྤྱིར་བཏང་བྱས་ན། ཡིན་ན་ངས་ཁོང་ཚོ་ལ་དཀའ་ངལ་གཅིག་གིས་བཟོས་ཡོད་མ་རེད། དེ་ཕྱོགས་ཚང་མ་ནས་ལྟ་དགོས་ཀྱི་འདུག་བ། ད་རྗེས་རྗེས་ལ་ང་སྐུ་མདུན་གསུང་སྒྱུར་ཆགས་བྱེད་དུས་ད་ངའི་ཕ་མ་སྤུན་ཀྱག་ཚང་མ་དཔེ་ད་ག་རང་གི་གྲོད་ཁོག་རྒྱག་ནས་དགའ་ཐག་ཆོད་འགྲོ་གི་འདུག་བ། ད་སོ་སོ་ཕ་མ་སྤུན་ཀྱག་མཉམ་དུ་བསྡད་ཡོད་ན་ཡག་པོ་རེད། དེ་འཇིག་རྟེན་འགྲོ་སྟངས་རེད། རོགས་པ་བྱས་ཏེ་ཡང་མཚམས་རེ་ཕར་ཕན་ཐོགས་ཡོད་ཚོད་ལ་ཚུར་ཞབས་ཕྱི་རོགས་པ་བྱེད་དགོས། སོ་སོ་ནང་ནས་ཕ་མས་གཡོག་པོ་རྒྱུག་འདུག་གས་དེ་འདྲས་ཆགས་ཀྱི་རེད་བ། ཆགས་ཀྱི་ཡོད་དུས་དེ་འདྲས་ཡིན་ན་ངས་ག་རེ་ཟེར་དགོས་རེད་ཟེར་ན། དེ་འདྲས་ཡིན་དུས་སོ་སོ་ནམ་རྒྱུན་ནས་འཕྲོད་བསྟེན་དེ་ཚོ་ཡག་པོ་བྱས་ད། ཕ་མ་སྤུན་ཀྱག་ད་ཨ་མི་རི་ཀ་ཁེ་ན་ཌ་ག་བ་ཡོད་ན་དགའ་ཐག་ཆོད་འགྲོ་གི་རེད་ཀྱ། བརྩེ་བ་ཡོད་མཁན་ཚང་མ། ངའི་བུ་མོ་འདི་ཡག་པོ་བྱེད་ཀྱི་འདུག་ངའི་བུ་འདི་ཡག་པོ་བྱེད་ཀྱི་འདུག་བདེ་པོ་རེད་ཤག་ག་དུས་ན་ཁ་པར་བཏང་དུས་ལབ་ཀྱི་འདུག་བདེ་པོ་ཡིན་པས་ལབ་ཀྱི་འདུག་ཨ་ཅོ་བདེ་པོ་མེད་ལབ་ན་ཚར་སོང་བ། ཕ་གི་སེམས་ཕམ་ཚར་སོང་བ། བྱས་ཙང་སོ་སོ་བདག་པོ་ཡག་པོ་རྒྱག་ཡོད་དུས་གཞན་ལ་བདག་པོ་ཡག་པོ་རྒྱག་ཡོད་རེད་བ། བྱེད་དུས་ག་དུས་ཡིན་ན། བྱས་ཙང་ང་ཚོ་ཐབས་ཤེས་ཟུང་འབྲེལ་ཟེར་ཞིག་འདུག་བ། ཐབས་གཅིག་པུ་ཕན་གྱི་ཡོད་མ་རེད། ཐབས་དང་བྲལ་བའི་ཤེས་རབ་དང་། ཤེས་རབ་བྲལ་བའི་ཐབས་དང་བཅས། གང་ཕྱིར་འཆིང་བ་ཞེས་གསུངས་པ་དེ། མཁས་པས་གཉིས་ཀ་སྤང་མི་བྱ་ཟེར་ལབ་རེད། ཐབས་དང་བྲལ་བའི་ཤེས་རབ་རྐྱང་རྐྱང་ཡིན་ན། འདི་ཡང་བོན་ཌེ་ཇི་རེད་ལབ་རེད། ཐབས་དང་བྲལ་བའི་ཤེས་རབ་དང་། ཤེས་རབ་བྲལ་བའི་ཐབས་དག་ཀྱང་། གང་ཕྱིར་འཆིང་བ་ཞེས་གསུངས་པ། འཆིང་བ་རེད། བོན་ཌེ་ཇི་རེད་ཟེར་བ་གཅིག་མ་གཏོགས་མེད་ན། ཀླད་པ་རྐྱང་རྐྱང་བེད་སྤྱོད་བཏང་ནས་བྱམས་སྙིང་རྗེ་མེད་ན་རྡུལ་ཕྲན་མཚོན་ཆ་ཟུག་རེད། འཆིང་བ་རེད་འདུག་བ་མི་སྲིད། ཡང་སེམས་བསམ་བློ་འདྲ་ཅིག་ཡ་རབས་འདྲ་ཅིག་ཨོ་ཟེར་བ་ཅིག་ཀླད་པ་བེད་སྤྱོད་བཏང་གི་མེད་ན། མི་གི་རྐང་པ་ཆེ་ས་ཆགས་ཀྱི་རེད་ཁྱེད་རང་། You will become a doormat. མི་ཐུབ་ཚོད་བཏང་ས་ཆགས་ཀྱི་རེད། དེ་འདི་བྱེད་རྒྱུ་ཡོད་མ་རེད། དཔེར་ན་སྐྱབས་མགོན་རིན་པོ་ཆེ་དཔེ་མཚོན་ཞུས་པ་ཡིན་ན་བྱམས་སྙིང་རྗེ་སྐྱབས་མགོན་རིན་པོ་ཆེ་ལས་ལྷག་ཡོད་མ་རེད་བ། སྐྱབས་མགོན་རིན་པོ་ཆེ་གས་མ་ཤེས་དེ་ངས་དེ་འདྲས་མ་རེད་ད། ཞེ་ས་མ་ཤེས་ན་གྱོང་པོ་ཞེ་པོ་ཡོད་རེད་ད། ཏག་ཏག་མ་ནོར་བ་བྱས་ནས་འགྲོ་དགོས་ས་དེ་ལ་གྱོང་ཐག་ཆོད་ཡོད་རེད་ད། དེ་དགོས་ཀྱི་རེད་ད་ང་ཚོ། རེད་བ། འོ་འདི་བྱེད་དུས་ད་ངས་དོན་དག་ག་རེ་ཞུ་ན། འདི་ངས་ཁྱེད་རང་དྲན་ཡས་བྱེད་དུས་ངས་དཔེ་ཅིག་སྦྱར་དགོས། ཊོར་ཆི་ཡོད་རེད་བ། ཊོར་ཆི། ཊོར་ཆི་དེང་སང་ད་ཊོར་ཆི་ཡག་པོ་ཞེ་པོ་དེ་འདྲ་འདུག་བ། འདི་ཅར་བྱེད་དགོས་འདུག་བ་ང་ཚོ། ཅར་བྱེད་དགོས་འདུག་བ། ཅར་ཇི་བྱས་ནས་བེད་སྤྱོད་ག་དུས་བཏང་དགོས་རེད། ཉིན་མོ་དཀར་དཀར་ལ་བེད་སྤྱོད་བཏང་དགོས་རེད། མཚན་ལ་བེད་སྤྱོད་བཏང་དགོས་རེད། ནག་ཁུང་ལ་བེད་སྤྱོད་བཏང་ཡ་རེད་བ། རེད་བ། བྱས་ཙང་ནག་ཁུང་བེད་སྤྱོད་མ་བཏང་གོང་ལ་ཊོར་ཆི་འདི་ཏོག་ཙམ་མེ་གསོད་བརྒྱབ་ནས་ཅར་ཇི་བྱེད་དགོས་ཀྱི་འདུག་བ། འོ་དེ་ནང་བཞིན་ཁྱོད་རང་ཅར་ཇི་བྱེད་དགོས་རེད་དང་པོ། མི་ལ་རོགས་པ་བྱེད་པ་ལ། ཨ་ནི་ཅར་བྱས་ནས་བེ་ཊི་རི་ཕུལ་ཡིན་དུས་ཨ་ནི་མི་ལ་རོགས་པ་བྱས་ན་ཐང་ཆད་ཀྱི་མ་རེད། སྐྱིད་པོ་ཡོད་རེད། འོ་དེ་མ་ཤེས། ནང་ཆོས་ནང་ལ་བཤད་པ་ཡིན་ན་ཐུན་དང་ཐུན་མཚམས་ཟེར། Meditative session and post meditative session ཟེར་གཉིས་འདུག་བ། སྒོམ་རྒྱབ་པའི་སྐབས་ལ་རྙོག་དྲ་བཤད་མཁན་ཡོད་མ་རེད། ད་དེ་ནས་ཐུན་མཚམས་ཟེར་ནས་སྒོམ་བཞག་ནས་མིག་ལོག་གང་ཅི་དང་མི་འདྲ་མི་འདྲ་ཐུག་དེ་རྙོག་དྲ་དེ་ནས་འགོ་ཚུགས་ཡོང་རེད། དུས་ད་གིན་ཅར་བྱས་ཤོག་ཅོག་དེ་ཐུན་གྱི་སྐབས་ལ་བྱས་ཤོག་ཅོག་དེའི་སྐབས་ལ་སླེབས་པ་ཚུགས་དགོས་རེད་བ། འོ་དེ་རེད། ཡིན་གཅིག་མིན་གཅིག་དགོས་རེད། ང་ཚོ་མི་དཀྱུས་མ་རེད་བ། བྱེད་དུས་དེས་ཚིག་མ་རེད་ནི། ཁྱོད་རང་དེང་སང་དཔེར་ན་ཅིག་སེམས་ཏོག་ཙམ་འཁྲུག་མཁན་འདྲ་བོ་དེ་འདྲ་ཡོད་ན་ཡང་མི་གཅིག་པུ་ད་གཟུགས་པོ་ཐང་ཆད་དེ་ཡང་ནད་པ་གཅིག་པུ་མ་རེད་ད། གཅིག་བྱས་ན་ཁྱོད་རང་གཉིད་ཡག་པོ་ཁུག་ཡོད་མ་རེད། གཅིག་བྱས་ན་ཁྱོད་རང་ཁ་ལག་ཏག་ཏག་ཟ་ཡོད་མ་རེད། རེད་བ། བྱས་ཙང་སོ་སོ་དང་པོ་བདག་པོ་ཡག་པོ་རྒྱག་དགོས་རེད། ཁ་ལག་ག་རེ་ཟ་གི་འདུག་མེ་གསོད་ག་ཚད་ཐེབས་ཀྱི་འདུག་གཙང་སྦྲ་འཕྲོད་བསྟེན་ག་ཚད་བྱེད་ཀྱི་ཡོད། དེ་ཚོ་ཚང་མ་བལྟ་དགོས་རེད། འོ་དེ་ཚོ་ཚང་མ་བྱས་ཡོད་ན་ཐང་ཆད་ཀྱི་མ་རེད། ལགས་སོ། དེ་ནས། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་ངའི་དྲི་བ་འདི་སྤྱིར་བཏང་དེང་སང་སྤྱི་ཚོགས་ནང་ལོགས་ལ་ནང་ཆོས་སློབ་གཉེར་ད་ཚད་མཐོ་པོ་ཞིག་རེད་ཤག་ཡིན་ནའི་ང་ཚོ་ལག་ལེན་དངོས་ནང་ལ་ད་ཅི་ནང་ཆོས་འདི་སློབ་སྦྱོང་བྱས་པ་འདི་ལག་ལེན་དངོས་ནང་ལ་མ་སླེབས་མ་ཐུབ། དེ་རྒྱུ་མཚན་གཙོ་བོ་ག་རེ་ཡིན་ན། ནང་ཆོས་འདི་ཐོག་ཁའི་སྒང་ལ་སློབ་སྦྱོང་ཚད་འདི་དཔེ་ཚད་མཐོ་པོ་ཞེ་པོ་ཐོག་ཁའི་སྒང་ལ་སླེབས་ཡིན་ནའི་འདི་ང་ཚོ་ལག་ལེན་ད་འདི་དཔེ་ད་གསལ་བ་ལ་ཡོད་པ་ནང་བཞིན་བྱས་བྱས། དེ་འདྲའི་ཅིག་གནས་སྟངས་ཆགས་ཀྱི་འདུག་སྤྱིར་བཏང་དེང་སང་སྤྱི་ཚོགས་ནང་ལོགས་ལ་བརྙན་འཕྲིན་དང་ག་རེ་ཡིན་ནའི་ཅིག་སློབ་སྦྱོང་བྱེད་ས་མང་པོ་ཞིག་འདུག་དེ་ཡིན་ནའི་སོ་སོ་ལག་ལེན་དངོས་ལ་ལོགས་ཀ་བྱེད་དུས་ཙམ་ནས་དེ་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་འདུག་དེ་ད་དེ་ཡར་རྒྱས་བཏང་ཡས་ལ་གོམ་པ་ག་འདྲ་ཞིག་སྐྱེལ་དགོས་རེད། དེ་ཐོག་ལ། དེ་གཙོ་བོ་དེ་རེད། ཕན་སེམས་མེད་ནི་རེད། ནང་ཆོས་གཅིག་པུ་མ་རེད། ཤེས་བྱ་ཡོན་ཏན་ག་རེ་ཡིན་ནའི་ཁོ་སྦྱངས་ན་དེ་ཤེས་ཡོང་གི་རེད་བ། སྦྱངས་ན་ཤེས་ཡོང་གི་རེད་བ། དཔེར་ན་ནུབ་ཕྱོགས་པ་ལ་ནང་ལ་དཔེ་དེ་ནང་ཆོས་སྦྱངས་ནས་ད་ཁོ་ཚོ་PhD་ལེན་ནས་རེད་བ། མར་བསླབ་བསྡད་མཁན་མང་པོ་ཡོད་རེད། ཁྱེད་རང་ནང་པ་ཡིན་པས་ཟེར་ན་ང་ནང་པ་མིན་ལབ་ཀྱི་རེད། ག་པར་སླེབས་སོང་ད། ནང་ཆོས་ཆ་ཚང་ཤེས་ཀྱི་ཡོད་རེད། བསླབ་ཀྱི་ཡོད་རེད། ནང་པ་མིན་ལབ་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་དང་སྐྱེས་བུ་དམ་པ་འདི་འདྲ་སླེབས་ན་ཁོ་གུས་ཞབས་ཡོད་མ་རེད། ཅི་གང་ཡོད་མ་རེད། རྩིས་སྦྱང་བ་གཅིག་པ་གཅིག་རྐྱང་རེད། ཨང་རྩིས་སྦྱང་བ། དེ་ཚང་མ་ག་རེ་ཟེར་ན་ཁོ་ཕན་སེམས་འདི་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་འདི་ཤེས་ཀྱི་ཡོད་མ་རེད་བ། ནུབ་ཕྱོགས་ལ་དེ་མི་འདུག་བ། མང་ཆེ་ཁ་ཕྱིར་བལྟས་སློབ་སྦྱོང་རྐྱང་རྐྱང་རེད་འདུག་བ། དྲང་པོ་བཤད་ན་ཧ་ལམ་ཧ་ལམ་རྒྱང་འཕེན་པའི་ལྟ་བ་རང་རེད་འདུག་བ། ཨ་ནི་དེ་སོ་སོ་གི་དེ་ཞེ་པོ་ཡིན་ཟེར་གི་འདུག་བ། ད་འདུག་པས་དེ་ད་free thinker་ཡིན་ན་གཅིག་ཡིན་ལབ་ནས། གང་བྱུང་མི་བྱུང་དེ་ལ་free thinker་ཟེར་ལབ། གཏད་སོ་གཅིག་ཀ་མེད་པ་བྱས། ང་ཚོ་དཔེ་ཆ་ནང་ལ་ཡིན་ན་རང་ལུགས་གཏད་སོ་ཡོད་པ་བྱེད་ཤེས་ཨང་ཟེར་བ་རེད། ཁྱོད་རང་free thinker་གྱི་གུ་ཡངས་པོ་བྱས་དེ་ཁེ་ཡག་པོ་རེད་དེ། ཡིན་ན་ཁོ་གཏད་སོ་གཅིག་ཀ་མེད་ཀྱོག་གི་གང་བྱུང་མི་བྱུང་ལབ་ནས་free་ཡིན་ཟེར་ལབ་ནས་འགྲོ་བསྡད་ན་ཕན་ཐོགས་ཟེར་མཁན་མི་འདུག་བ། དྲང་པོ་བཤད་ན། རེད་བ། རྒྱུན་ཕུགས་རྒྱང་རིང་པོ་བསམ་བློ་བཏང་བ་ཡིན་ན། རེད་བ། འོ་དེ་སྐྱོན་དེ་རེད། བྱས་ཙང་གལ་ཆེ་ཤོས་དེ་ཕན་སེམས། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་བ། མདོ་ནང་ལ། ཆོས་གཅིག་ལག་མཐིལ་དུ་མཆིས་ན་ཆོས་ཐམས་ཅད་ལག་མཐིལ་དུ་མཆིས་སོ། དེ་གང་ཞེ་ན་སྙིང་རྗེ་ཆེན་པོ་ཟེར་ལབ་རེད། ཆོས་གཅིག་རང་གཅིག་ཁྱེད་རང་ལག་པའི་མཐིལ་དེ་དགོས་རེད། དེ་ཡོད་ན་ཁྱེད་རང་ཆོས་ཟེར་དུས་ད་ཆོས་ཟེར་དུས་ཡོན་ཏན་ཟེར་ན་འགྲིག་གི་རེད། ཆོས་ཡོན་ཏན་གཅིག་ཁྱེད་རང་ལག་པའི་མཐིལ་ལ་ཡོད་ན་ཡོན་ཏན་ཚང་མ་ཁྱེད་རང་ལག་པའི་མཐིལ་ལ་ཡོང་གི་རེད། དེ་ག་རེ་ཟེར་ན་སྙིང་རྗེ་ཆེན་པོ་ཟེར་ལབ་རེད། སེམས་ཅན་གཞན་སྡུག་བསྔལ་དང་བྲལ་ན་སྙམ་པའི་བློ་དངོས་གནས་དྲང་གནས་ཁ་ནས་ལབ་པ་ཙམ་མ་ཡིན་པ། ཁ་ནས་ད་སྐྱོར་ཤེས་ཀྱི་རེད་བ། ལབ་པ་ཙམ་མ་ཡིན་པ་ཁྱེད་རང་འདི་ཡོད་ན། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་པའི་བློ་དེ་སེམས་ཀྱི་གཏིང་ནས་ཡོད་ན། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་ནས་མི་ཐུབ་ཚོད་བཏང་གི་རེད་པས། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་སྟེ་གྲི་བཙུགས་ནས་མི་བསད་ག་འགྲོ་རེད། འགྲོ་གི་མ་རེད་བ། དངོས་གནས་ཡོད་ན་རེད་ད། ཚང་མ་ལེན་དགོས་རེད། ཡོན་ཏན་ཚང་མ། ད་དེ་ཚོ་ག་རེ་བསྟན་དགོས་ཟེར་ན་ང་ཚོ་ཡོན་ཏན་མང་པོ་ནང་ནས་གཅིག་ཀ་ཡག་པོ་མེད་པའི་རྟགས་བསྟན་དགོས་རེད། དེ་འདྲ་གཅིག་ཡག་པོ་ཡོད་ན། བྱས་ཙང་བྱམས་པ་ཡིན་ན་སྙིང་རྗེ་ཡིན་ན་རེད། བཟོད་པ་ཡིན་ན་གཅིག་ཡག་པོ་ཡོད་ན་ཡང་། དཔེར་ན་ད་ལྟ་དབུ་མ་རིན་ཆེན་ཕྲེང་བ་ཀློག་གནང་དང་། དབུ་མ་རིན་ཆེན་ཕྲེང་བ་ནང་ལ་ད། མགོན་པོ་ཀླུ་སྒྲུབ་ཀྱིས་ཁོ་རང་གི་གྲོགས་པོ་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཡི་གེ་བཏང་རྒྱུ་རེད་བ། བསླབ་བྱ་རྒྱབ་རྒྱུ་རེད་བ། བསླབ་བྱ་བརྒྱབ་ནས་ད་རྒྱལ་པོ་ཁྱོད་རང་འདུག་སེ་འདུག་སེ་འདུག་སེ་ཟེར་མང་ཐག་ཆོད་ཅིག་ཆོས་དང་འཇིག་རྟེན་ཚང་མ་གསུངས། གསུངས་ཟེར་བ་ཅིག་མཐའ་མ་དེ་ལ་ད་རྒྱལ་པོ་ཁྱོད་རང་ངས་དེ་མང་པོ་ཞེ་པོ་ཅིག་བཤད་དེ་རེད་དེ། དེ་ཁྱེད་བཤད་བཞག་རྒྱུ་ཚང་མ་ཁྱོད་རང་ཕར་བཞག་ནས་བས་མཐའི་དགེ་སློང་གིས་ཀྱང་ཟེར་འདུག་བ། བས་མཐའ་ཟེར་དུས་ནགས་ནང་ལ་བསྡད་མཁན་དགེ་སློང་གིས་ཡང་ཉམས་ལེན་བྱེད་ཁག་པོ་རེད། བྱེད་དུས་ད་དེ་ནང་ནས་གཅིག་ཁྱོད་རང་དཔེར་ན་སྦྱིན་པ་བཏང་ཡ། ད་རྒྱལ་པོ་ཁྱོད་རང་ལ་མི་ལ་རོགས་པ་བྱེད་སྦྱིན་པ་བཏང་ཡ་གི་སྟོབས་ཡོད་ཙང་ཁྱོད་རང་སྦྱིན་པ་ཚུལ་བཞིན་བྱས་ནས་ཁྱོད་རང་སྦྱིན་པ་བཏང་ད། ད་རང་གིས་ཁྱོད་རང་མི་མང་པོ་ལ་ཕན་གི་རེད། ཁྱོད་རང་གི་མཚན་སྙན་གྲགས་རྒྱས་གི་རེད་ཟེར་འདུག་བ། ད་གིན་ངས་ལབ་པ་དེ་གཅིག་པ་རེད། ང་ཚོ་གཅིག་གི་སྒང་ལ་ཡག་པོ་མེད་དུས་ཨེ་ནས་ཡོང་གི་ཡོད་མ་རེད། ད་འདི་གི་ཨིན་ཇིན་འདྲ་བོ་mover and shaker ཟེར་དང་འགུལ་སྐྱོད་བཏང་གི་རེད། བརྩེ་བ་སྙིང་རྗེ་ཆེན་པོ་ཟེར་དེ་རེད། དཔེར་ན་ཕ་མ་ལ་བལྟས་དང་། ད་གིན་ཁྱེད་རང་དྲི་བ་བཏང་རྒྱུ་འདི་དེ་ལན་འདྲ་བོ་འདྲ་བོ་ཡང་བསྐྱར་ཆགས་ཡོང་གི་རེད་དེ། ཕ་མ་དེ་ཚོ་སྤུ་གུ་མཉམ་སྤུ་གུ་དོན་དག་དཀའ་ལས་ག་ཚད་རྒྱག་འདུག་ཟླ་བ་9་གྲོད་ཁོག་ནང་ལ་འཁྱེར། ད་དེ་རྗེས་ལ་སྤུ་གུ་ཡར་སྐྱེས་ཚར་བའི་རྗེས་ལ་ད་གཅིག་གི་བསམ་བློ་བཏང་ཤེས་ཀྱི་མ་རེད། སྤུ་གུ་དེ་གཅིག་གི་བྱེད་ཤེས་ཀྱི་མ་རེད། ཨ་མ་དེ་ངའི་འཛམ་གླིང་ཡིན་བསམ་གྱི་ཡོད་རེད་ད། ཨ་མ་དེ་ཐམས་ཅད་མཁྱེན་པ་ཡིན་བསམ་གྱི་ཡོད་རེད། ཐམས་ཅད་མཁྱེན་པ་འདྲ་བོ་ཨ་མའི་ལས་ཀ་བྱེད་ཐུབ་པ་རེད་ད། ཁོའི་དོན་དག་སྒྲུབ་ཐུབ་པ་རེད་སྤུ་གུ་ཆུང་ཆུང་དེ། དེ་འདྲ་བྱས་ནས་ལོ་མང་པོ་ཞེ་པོ་ཅིག་དཀའ་ལས་བརྒྱབ་བསྡད་དུས་ཨ་མ། ད་རེས་ཁྱེད་རང་དྲི་བ་བཏང་ཡོད་དེ་ཨ་མ་ཀམ་པེ་ཤན་ཕེ་ཊིག་ན་བསྡད་མཁན་མཐོང་མྱོང་ཨེ། ང་ལ་སྔོན་མ་ཨེ་མོ་རི་ཕ་གི་དེ་སྐུ་མདུན་དང་སྨན་བཅོས་བྱེད་ས་ཞིག་འདུག་བ། དེ་ཁོང་ཚོ་གི་ཨར་ཊི་ཀལ་ཅིག་བྲིས་ཤག་ཀམ་པེ་ཤན་ཕེ་ཊིག་སྐོར་ལ་སྙིང་རྗེ་ཐང་ཆད་པ་ཟེར། ད་ལྟ་འདི་ཁྱེད་རང་ལབ་པ་དེ་རེད། འདི་ང་གཅིག་གི་ཨོན་ལའིན་གི་ཕྱི་རྒྱལ་གཅིག་གི་ཁ་པར་བཏང་ནས་འདི་བྲིས་སོང་ང་དེ་དུས་ངས་འདི་ལབ་ཡས་བྱུང་། བརྩེ་བ་དངོས་གནས་མེད་པའི་རྟགས་རེད། སྨན་ཁང་ནང་ལ་ཨེམ་ཆི་དང་ནར་སི་དང་དེ་ཚོ་ཚང་མ་professionally they are very well trained། མཁས་པ་རེད་ཁོང་ཚོ། ཨ་ནི་དང་པོ་ཡོང་དུས་དཔེ་ཁོ་ཕྱི་རྒྱལ་དུ་སུ་ལས་ཀ་བྱེད་ཞེ་པོ་རེད་ད། ཧུར་པོ་ཁྲག་ཁྲག་ཁྲག་ཟེར་འགྲོ་ག་བྱེད་ཡ་མ་ཞེ་པོ་ཡིན། ད་གཏིང་གི་བརྩེ་སེམས་དེ་ཡོད་མ་རེད་བ། ཨ་ནི་གང་འཚམ་ཅིག་ནས་ཐང་ཆད། ཨ་ནི་ཁ་ཤས་ཅིག་ད་ཐང་ཆད་དེ་མ་ཆད་ལ་དཔེ་དེ་པོ་རོ་ཕེ་ཤན་ཁོ་རང་གཡུག་ནས་འགྲོ་དགོས་ཁེལ་འདུག་བ། དེ་འདྲ་མང་པོ་བྱུང་། དེ་འདྲ་བྱས་ནས་ཨ་ནི་བོད་པའི་གི་ནང་ཆོས་དེ་སྦྱངས་ནས་ཡང་གཞི་ནས་ལས་ཀ་མུ་མཐུད་ནས་བྱེད་ཐུབ་པ་དེ་འདྲ་བྱུང་ཡོད་རེད། བྱས་ཙང་ངས་འདི་ཟེར་གོ་ད་ཕ་མ་དེ་ཨ་མ་དེ་ཚོ་ཀམ་པེ་ཤན་ཕེ་ཊིག་ཡོད་ད་ཡོད་ཀྱི་རེད། ད་སྤུ་གུ་དེ་དཀའ་ལས་ཞེ་པོ་འདུག་ཟེར་ན་ཐང་ཆད་དེ་ངས་ཡོད་ཀྱི་རེད་དེ། ཞེ་དྲག་མི་འདུག་བ། གང་ཟེར་ན་དེ་སྤུ་གུ་དེ་ལ་སྙིང་རྗེ་པོ་མཐོང་ནས་སྤུ་གུ་དེ་མཉམ་དུ་འགྲོ་དུས་ཁོ་རང་ཅིག་དགའ་སྣང་བྱེད་ཀྱི་འདུག་ཨ་མ་དེ་བརྩེ་བ་ཡོད་རེད་དེ། Beauty lies in the eye of the beholder ཟེར་གྱི་ཡོད་བ། ཁོ་དཔེ་དེ་མེ་ཏོག་གཅིག་ལ་འགྲོ་འགྲོ་འགྲོ་ནས་ཐང་ཆད་ཡོད་རེད་བས། ཡོད་ཀྱི་རེད། ད་ཡིན་ཏེ་ཁག་པོ་འདུག་བ། མེ་ཏོག་སྙིང་རྗེ་པོ་ཡོད་དུས་དེ་སྐྱིད་པོ་གར་ཌེན་སྙིང་རྗེ་པོ་དེ་འདྲའི་འགྲོ་དུས་ཐང་ཉུང་བ་བྱེད་ཀྱི་འདུག་བ། བྱེ་ཐང་ནང་འགྲོ་དུས་ཐང་མང་བ་བྱེད་ཀྱི་འདུག་འོ་དེ་ནང་བཞིན་སོ་སོ་བརྩེ་བ་དེ་ཡོད་ན་ཐང་དངོས་གནས་མ་ཆད་ཡོད་དེ་ཕན་གྱི་རེད་བ། འོ་འདི་ཟེར་གྱི་ཡོད། བརྩེ་བ་དངོས་གནས་དེ་ཡོད་ན། ད་ཏིག་དཔེ་ཁྱེད་རང་དྲི་བ་དེ་དཔེ་ཡག་པོ་རེད། མི་གི་སྲོག་འདྲ་བོ་དེ་ད་འདི་ཚོ་རེད། བྱམས་པ་དང་སྙིང་རྗེ་གཞན་ལ་ཕན་སེམས་བྱེད་དེ། རེད་བ། ཡིན་ནའི་ཕུགས་རྒྱང་རིང་པོ་བསམ་བློ་བཏང་ན་ནི། ནང་ཆོས་ནས་བཤད་པ་ནང་བཞིན་བྱས་ན་ད་ལྟ་ཁོ་རེད་ཅིག་ང་ངོ་ཤེས་ཀྱི་མེད་ཚེ་ག་བྱས་མ་གཏོགས་སྐྱེ་བ་སྔོན་མ་ནས་ད་མ་བྱས་མྱོང་ཟེར་དེ་འདྲའི་བསམ་བློ་བཏང་ཡོང་ན། རེད་བ། འདི་འདྲའི་བསམ་བློ་བཏང་མ་ཐུབ་ན་བོད་པ་གཅིག་པུ་བསམ་བློ་བཏང་བ་ཡིན་ན་སྙིང་རྗེ། བོད་པ་གཅིག་ཐུག་སོང་ན་སྙིང་རྗེ། ད་རྒྱ་མི་ཕུད་བཞག་ཆོག་ངས་བོད་པ་རོགས་པ་འདི་ཚོ་སླེབས་སོང་བསམ་བསམ་བློ་འདི་འདྲ་ཅིག་འཁོར་ན་སྙིང་ཉེ་བོ་ཆགས་ཀྱི་འདུག་བ། ཚང་མ་རྒྱ་མི་ཕུད་བཞག་ཆོག་རེད་བ། འདི་མི་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། པར་གང་མ་གཏོགས་ཡོད་མ་རེད། དེ་བསམ་བློ་གཅིག་སླེབས་ན་ཉེ་སེམས་དེ་སླེབས་འདུག་བ། གཅིག་གཅིག་ལ་རོགས་པ་བྱེད་དེ་སླེབས་འདུག་བ། ད་དེ་འདྲས་ཀྱི་བསམ་བློ་དེ་མེད་དུས་ཨེ་ནི་སོ་སོ་ཟ་ཡས་འཐུང་ཡས་རེད་བལྟས་ཕྱིན་ན་དགའ་རོགས་ཡིན་མདོག་མདོག་བྱས་ནས་ཁོ་ཕ་རེད་ངོ་མ་རེད་གཅིག་རེད་ཟེར་དབྱེ་བ་རེ་ཅིག་ཕྱེ་ནས་ཞེ་པོ་འཇོན་ཡོད་མདོག་མདོག་བྱས་ནས་སྙིང་རྗེ་རེད་ད་མི་ཟེར་མཁན་དེ། ལགས་སོ། དགེ་བཤེས་ལགས་འཚམས་འདྲི་ཞུ་བ་དང་དགེ་བཤེས་ལགས་བཀའ་སློབ་ཟབ་ཞིང་རྒྱས་པ་ལོག་རྟོག་མང་པོ་ཅིག་སེལ་སོང་བཀའ་དྲིན་ཆེ་ཞུ་ཡ་ཡིན། དགེ་བཤེས་ལགས་ངའི་དྲི་བ་དེ་འདི་ཡིན། ད་ང་ཚོ་ད་སྨན་པ་བྱེད་དུས་ཙམ་པ་ད་སྤྱིར་བཏང་དགེ་བཤེས་ལགས་ཀྱིས་བདེན་པ་ཤེས་དགོས་རེད། ནད་དེ་དང་པོ་ཤེས་དགོས་རེད། ནད་དེ་རྒྱུ་དེ་ཨ་ནི་དུག་གསུམ་དེ་དང་པོ་ཤེས་དགོས་རེད། དུག་གསུམ་དེ་རིང་རྒྱུ་ལ་བཞག་གནང་སོང་། ཉེ་རྒྱུ་དེ་ག་ལ་བཞག་དགོས་པའི་ཞུ་ཡ་ཡིན་ར། འདི་འདི་དང་ཆབས་ཅིག་ཨ་ནི་དེ་འདྲས་ཀྱི་ད་ལོག་རྟོག་སེལ་ཡ་ལ་ཡ་ཨ་ནི་དེ་ག་རེ་ད་ཉོན་མོངས་ཀྱི་ད་དེ་ཁོ་ན་ཉིད་ལས་རྨོངས་པའི་མ་རིག་པ་དང་དེ་འདྲས་གསུངས་སོང་ར། ཨ་ནི་དེ་ཁོ་ན་ཉིད་དེ་ག་བ་བཞག་དགོས་རེད་ལབ་བྱས་འདུག་བྱས། ད་ད་གིན་ངས་བཤད་རྒྱུ་བཤད་ཚར་ཡིན། དེ་ཉེ་རྒྱུ་དེ་སྨན་གཞུང་ཁོ་རང་ནང་འདུག་བ། རླུང་མཁྲིས་བད་ཀན་གསུམ་བཞག་འདུག་བ། སོ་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 ལ་ཉེ་བ་ཟེར་དུས་སོ་སོ་རང་ལ་ཡོད་བསྡད་མཁན་གྱི། དེ་ཉེ་རྒྱུ་བཞག་འདུག་བ། ད་དེ་ཁོ་ན་ཉིད་ཟེར་དུས་ཨིན་ཇི་ལ་དེ་ཁོ་ན་ཉིད་ཟེར་མཁན་དེ་ལ་ཚིག་ལ་thusness, suchness, thatness དེ་འདྲ་ལབ་ཀྱི་ཡོད་རེད། ད་གང་ཅི་དེ་ཁོ་ན་ཉིད་ཟེར་ན་ད་ག་རང་རེད་ཟེར་བ་རེད་ད། མཐར་ཐུག་གི་དངོས་ཡོད་གནས་ཚུལ་གྱི་རང་བཞིན་དེ་དེ་ཁོ་རང་དེ་རང་རེད། ད་དེ་ལས་ལྷག་འགྲོ་ས་ཡོད་མ་རེད་ཟེར་བ་རེད། ད་དེ་ག་རེ་ཟེར་ན་སྟོང་པ་ཉིད། སྟོང་པ་ཉིད། ད་དེ་ཁྱོད་རང་དྲི་བ་འདི་གལ་ཆེན་པོ་རེད། ཁག་པོ་རེད། སྟོང་པ་ཉིད་ཟེར་དུས་ཁ་ཐུག་ལབ་པ་ཡིན་ན་བདེན་པར་གྲུབ་པའི་སྟོང་པ་དེ་ལ་སྟོང་པ་ཉིད་ཟེར་གྱི་རེད། དཔེར་ན་འདི་ཤེས་ཀྱི་ཡོད་པས། Whiteness ཟེར་ན་ག་རེ། Whiteness། White ཟེར་ན་དཀར་པོ་རེད་བ། Whiteness ཟེར་ན། དཀར་པོ་ཡིན་པའི་རང་བཞིན་དེ་རང་རེད། གཞན་དག་གང་ཡང་མེད་བ། བྱས་ཙང་སྟོང་པ་ཉིད་ཟེར་དུས་སྟོང་པ་ཡིན་པའི་གི་རང་བཞིན་དེ་ལ། བདེན་པར་གྲུབ་པའི་སྟོང་པ་ཡིན་པའི་རང་བཞིན་དེ་ལ་emptiness ཟེར་དུས་abstract དེ་རེད་འདུག་བ། ཚིག་རེད་འདུག་བ། Emptiness ཟེར་དུས། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ལ་དྲིས་རེད། ད་སྟོང་པ་ཉིད་ཟེར་ག་འདྲས་ཆགས་དགོས་རེད། འདི་ཁག་པོ་ཞིག་འདུག་ག་འདྲས་དཔེ་བཞག་དགོས་རེད་ཟེར་དུས། སྟོང་པ་ཉིད་ཟེར་དུས་ནམ་མཁའ་ནང་བཞིན་རེད་ཟེར་ལབ་རེད། ནམ་མཁའ། ནམ་མཁའ་ཟེར་ག་འདྲས་ཅིག་ལ་ཟེར་གི་རེད་ཟེར་དུས། ནམ་མཁའ་གཞན་དག་གང་ཡང་ཡོད་མ་རེད། ནམ་མཁའ་ཟེར་མཁན་དེ་ཐོགས་རེག་བཀག་པའི་ཆ་ཙམ་ཟེར་བ་རེད། ཁོ་འདུག་སེ་ཐུག་ན་ཐུག་ཡས་གང་ཡང་མི་འདུག་བ། བཀག་གི་མི་འདུག་ཨ། ནམ་མཁའ་ཡིན་ན་སི་པེ་སི་ཡོད་ན་ང་ཚོ་ཡར་མར་རྒྱབ་ཕྱོགས་ཚོ་ཡར་མར་འོར་ཐུབ་ཀྱི་འདུག་ཐོགས་རེག་བཀག་པ། ཐོགས་རེག་བཀག་པ་ཙམ་ལ་བཞག་གི་རེད་ཞེས་ལབ་ཀྱི་འདུག་ཨ། རེད་བ། འོ་དེ་ནང་བཞིན་སྟོང་པ་ཉིད་ཟེར་དུས་བདེན་པར་གྲུབ་པ་བཀག་པ་ཙམ་རེད། བཀག་པ་ཙམ་མ་གཏོགས་སུས་ཁས་སྒྲུབ་ཀྱི་ཡོད་མ་རེད་ད། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ནས་རྣམ་པར་གྲོལ་ཟེར་འདུག་བ། འདི་ལ་བསལ་བྱ་ཅི་ཡང་མེད་ཟེར་དུས་བདེན་པར་གྲུབ་ཡོང་དུས་འདི་སྔ་མ་གི་སྔ་མ་བདེན་པར་གྲུབ་པའི་སྟོང་པ་སྟོང་པ་ཉིད་ཟེར་ལབ་ཡོང་དུས། ཅིག་གི་སྔར་མེད་པ་ཅིག་གསར་པ་ཁས་སྒྲུབ་ཀྱི་ཡོད་མ་རེད། སྟོང་པ་ཉིད་དེ་སྔོན་མ་སྔོན་མ་ནས་ཡོད་པ་རེད་བ། ཆོས་རྣམས་ཀྱི་རང་བཞིན་ནི་སྟོང་པ་ཉིད་དོ་ཟེར་སྔོན་མ་ནས་ཡོད་པ་རེད་བ། རེད་བ། གཞག་པར་བྱ་བ་ཅུང་ཟད་མེད་ཟེར་དུས་ཡང་གསར་པ་རེ་ཅིག་ཕར། སྟོང་པ་ཉིད་ཟེར་དུས་གསར་པ་རེ་ཅིག་ཚུར་སྒྲུབ་བཞག་དེ་འདྲ་ཁེལ་གྱི་མ་རེད། ཁོ་ག་རེ་ཡོད་པ་ད་ག་རང་རེད། ད་གིན་མི་རྟག་པའི་སྐོར་ལ་ངས་བཤད་པ་ནང་བཞིན་རེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ནས་ཁོ་རང་ག་རེ་ཡིན་པ་དེ་རང་རེད། དེ་མཐོང་བའི་དུས་དངོས་ཡོད་གནས་ཚུལ་མ་ཤེས་དུས་མྱང་གི་ཡོད་རེད། དངོས་ཡོད་གནས་ཚུལ་ཤེས་དུས་གྲོལ་གྱི་ཡོད་རེད་ཟེར་ལབ་རེད། ད་གྲོལ་སྟངས་དེ་དཔེ་བཞག་པ་ཡིན་ན། ད་གིན་གྱི་རོབ་ཙམ་དེ་བཤད་ཚར། རོབ་ཙམ་དེ་བཤད་ཚར། ཁོ་ཕ་གི་ནས་བདེན་པ་གྲུབ་བསྡད་ཡོད་རེད། མ་རིག་པ་དེ་བྱས་ནས་བདེན་པ་གྲུབ་བསྡད་ཡོད་རེད་བསམ་དུས་ཨ་ནི་ཡིད་གདུང་བ་ཅིག་མཐོང་ན་ཆགས་པ་སྐྱེ་གི་འདུག་བ། ཆགས་པ་སྐྱེ་གི་འདུག་དཀའ་ངལ་འཕྲད་ཀྱི་འདུག་བ། དེ་ནི་དེའི་རྗེས་ལ་རྒྱུག་དགོས་རེད་བ། ད་གིན་ངས་མོ་ཊ་ལ་དཔེ་སྦྱར་ཡིན་པ། མོ་ཊ་ཉོས་ཡོད་ལ་ནི་པེ་ཤག་དགོས་ཀྱི་འདུག་རྒྱུག་དགོས་ཀྱི་འདུག་ཨ་ནི་མོ་ཊ་སྙིང་རྗེ་པོ་དེ་བརྡབ་མི་ཡོང་བསམ་གྱི་འདུག་རྐུ་མ་ཤོར་མི་ཡོང་བསམ་གྱི་འདུག་རེད་བ། ཆགས་ཀྱི་འདུག་བ། ཡང་མ་དགའ་ས་ཅིག་ཡིན་ན་100%་སྡུག་ཅག་རེད་ཟེར་དུས་ཨ་ནི། སྐྱབས་མགོན་རིན་པོ་ཆེ་འདྲ་པོ་ཅིག་ཡིན་ན་ཨ་ནི་རྒྱ་མི་མཉམ་དུ་ཌའི་ལོག་ནེ་གོ་ཤི་ཨེ་ཤན་བྱེད་དགོས་རེད་གསུང་གི་འདུག་བ། དབུ་མའི་ལམ་འགྲོ་དགོས་རེད་གསུང་གི་འདུག་བ། ཁོང་གིས་མཁྱེན་གྱི་ཡོད་རེད་བ། ང་ཚོ་འདྲ་བ་ཡིན་ན། ད་སྐུ་མདུན་དད་པ་ཡོད་ཙང་ང་ཚོ་ལགས་སོ་ཟེར་ལབ་བསྡད་རེད་མ་གཏོགས་བསམ་བློ་ཡག་པོ་བཏང་། སྤྲང་པོ་ང་ཚོ་ལུང་པ་པུ་ར་འཕྲོག་མི་གཏོང་འདྲ་ཟེར་ཁོའི་མཉམ་དུ་ག་རེ་ཌའི་ལོག་སྐད་ཆ་ཁོ་རང་བཤད་གི་མེད་ཟེར་ལབ་ཀྱི་རེད་བ། རྒྱ་མི་གཅིག་ཏུ་བཤད་དགོས་མ་རེད། ང་རང་ཚོ་མ་འཆམ་ཟེར་ཡོད་ན། ད་ཁྱོད་རང་གཉིས་ཀྱིས་དཔེ་དེང་སང་དེ་འཁྲུག་བསྡད་འདུག་བ། སྐད་ཆ་བཤད་ལབ་ན་ང་བཤད་གི་མེད་ཟེར་ག་བྱེད་ཀྱི་རེད་བ། ལམ་སང་ང་ཁོའི་མཉམ་དུ་སྐད་ཆ་བཤད་གི་མེད། སྤྲང་པོ་ཁོ་ད་ནི་འབྲེལ་བ་མེད་ཟེར་ག་བྱེད་ཀྱི་རེད་བ། རེད་བ། འོ་དེ་རེད། བྱས་ཙང་ཆགས་པ་ཤུགས་ཆེན་པོ་སྐྱེ། སྡང་བ་ཤུགས་ཆེན་པོ་སྐྱེ། དེ་སྐྱེ་ཡོང་གི་འདུག་བ། ད་ཁོ་རང་ངོས་ནས་སྙིང་རྗེ། ཁོ་རང་གིས་ད་སྡུག་ཅག་དེ་བྱས་ཡོད་རེད་དེ། བྱས་པ་དེ་འདི་ལ་སྐད་ཆ་གཅིག་གལ་ཆེན་པོ་དེ་རེད། བྱས་ཙང་ད་འོ་ན་ཁོས་མི་སྡུག་ཅག་བྱས་པ་དེ་ལ་ག་འདྲས་ལན་སྤྲད་དགོས་རེད་ཟེར་ན། སྡུག་ཅག་བྱེད་མཁན་མི་དེ་དང་ཁོས་སྡུག་ཅག་བྱས་པའི་ལས་ཀ་དེ་གཉིས་ལ་དབྱེ་བ་ཕྱེ་ཟེར་ལབ་རེད། ལས་ཀ་སྡུག་ཅག་བྱེད་ཕྱོགས་དེ་ཁྱོད་རང་ནོར་འཁྲུལ་བཏང་རེད། དེ་ཡག་པོ་མ་རེད། དེ་ང་ཚོ་བཅོས་དགོས་རེད། ཁྱོད་རང་ད་ལྟ་མི་རེད། ཁྱོད་རང་འགྱུར་བ་འགྲོ་ཡས་ཡོད་རེད། རེད་བ། ཁྱོད་རང་ང་ཚོ་སྤྱི་ཚོགས་ཀྱི་ཆ་ཤས་རེད། ཁྱོད་རང་སྤྱི་ཚོགས་ནས་ཕུད་ཀྱི་ཡིན་ཟེར་གྱི་མེད། འོ་དེ་ཟེར་དགོས་རེད། ད་སྐད་ཆ་དཔེ་གལ་ཆེན་པོ་རེད། ཞིབ་ཚགས་པོ་བསམ་བློ་བཏང་ན། ཞིབ་ཚགས་པོ་བསམ་བློ་བཏང་ན་མངོན་གསལ་དོད་མེད་རེད་མ་གཏོགས་ང་ཚོ་ནོར་འཁྲུལ་མ་བཏང་མཁན་མི་སུ་ཡོད་རེད་ད། ནོར་འཁྲུལ་ཡོད་ཚད་ཕུད་དགོས་བྱུང་ན་སྤྱི་ཚོགས་ནས་གཅིག་ག་ལྷག་གི་མ་རེད་བ། ཁ་ཆེ་ལུང་པ་ལ་དེ་འདྲས་བྱུང་རེད། སྐྱེ་དམན་གཅིག་གིས་དེ་མི་གཞན་དག་མཉམ་དུ་ད་ཁྲེལ་མེད་བྱས་ནས་བསྡད་རེད་ཟེར་ལབ་ནས། ཨ་ནི་ཁོང་ཚོ་གིས་དེ་སྐད་བཏང་ནས་རྡོ་གཞུས་ནས་བསད་ཡས་ཅིག་འདུག་ག་ཁ་ཆེ་ལུང་པ་ལ། དེ་འདྲས་ཅིག་བྱས་ནས་ཨ་ནི་རྡོ་གཞུ་ག་འགྲོ་ནས་ཨ་ནི་ཁོང་ཚོ་བླ་མ་ཅིག་ཡོད་རེད། བླ་མ་དེ་གིས་ད་དེ་མོས་གི་དེ་བྱེད་ཕྱོགས་དེ་དངོས་གནས་སྐྱོན་ཡིན་གྱི་རེད། ཡིན་ན་རྡོ་གཞུ་མཁན་དེ་སྐྱོན་མེད་མཁན་ཅིག་དགོས་རེད། ད་ཁྱོད་རང་ཚོ་ཡག་པོ་བསམ་བློ་བཏང་། དངོས་གནས་དྲང་གནས་ང་སྐྱོན་གཅིག་ག་མེད་བསམ་ནས་ཨ་ནི་རྡོ་གཞུས། གཞན་མ་གཞུས་ལབ་དུས། ཨ་ནི་ཁོང་ཚོ་བསམ་བློ་ཡག་པོ་བཏང་དུས་སྐྱོན་མེད་མཁན་གཅིག་ག་ཡོད་མ་རེད། རྡོ་གཞུ་མཁན་གཅིག་ག་བྱུང་ཡོད་མ་རེད་ཟེར་གྱི་འདུག་འོ་དེ་འདྲ་བོ་རེད་བ། དེ་འདྲ་བོ་རེད་བ། ད་དཔེ་གཞན་པ་ཅིག་བཞག་ན། སྟོང་པ་ཉིད་ཟེར་མཁན་དེ་ཛི་རོ་ནང་བཞིན་རེད། ཀླད་ཀོར། རྩིས་ཀྱི་ནང་ལ་ཀླད་ཀོར་འདུག་བ། ཀླད་ཀོར་དེ་ཁོ་རང་ང་སྒོར་མོ་ཀླད་ཀོར་ཡིན་ལབ་ན་པེ་ཤག་ཡོད་མ་རེད་བ། མེད་པ་འདྲ་བོ་ཅིག་འདུག་བ། ཡིན་ན་རྩིས་ཁོ་རང་ནང་ལ་ཀླད་ཀོར་མེད་ན་10་ཡོང་གི་མ་རེད་བ། ཀླད་ཀོར་མེད་ན་100་ཡོང་གི་མ་རེད་བ། བྱས་ཙང་ཀླད་ཀོར་འདི་དཔེ་རྩ་ཆེན་པོ་རེད། རྩ་ཆེན་པོ་ཡིན་ཙང་ཀླད་ཀོར་གྱིས་ཉི་མ་གཅིག་ལབ་རེད་ཟེར་གྱི་འདུག་བ་ཁོས། ཨང་ཀི་གཞན་དག་ལ་ལབ་རེད་ཟེར་གྱི་འདུག་བ། ཁྱོད་ཚོ་སྔོན་སྔོན་ལ་རྒྱུགས་ཨ་ཟེར། ངས་མཉམ་དུ་མཉམ་དུ་རྗེས་རྗེས་ལ་ཡོང་དགོས་ཟེར། ཨ་ནི་ཁྱེད་རང་ཚོ་ལ་ཝེ་ལུ་སྤྲད་དགོས་ལབ་རེད། ད་སྔོན་ལ་གཅིག་འགྲོ་ན། དེ་རྗེས་ལ་ཁོ་མཉམ་དུ་ཡོང་ན་10་ཆགས་སོང་ཨ། ཁྱོད་རང་གཅིག་པུ་རང་རང་འགྲོ་ན་ཝེ་ལུ་ཞེ་དྲག་ཡོད་མ་རེད། ང་མཉམ་དུ་ཡོང་དགོས་ཟེར་ནས་ཝེ་ལུ་སྤྲད་དགོས་ལབ། འདི་འདྲ་བོ་རེད་ད། བྱས་ཙང་འདི། རྩིས་ཀྱི་ནང་གི་ཀླད་ཀོར་དེ་དང་། ལྟ་གྲུབ་ཀྱི་ནང་གི་སྟོང་པ་ཉིད་དེ་ག་བསམ་ཚུལ་འདྲ་བོ་རེད། དེ་གཉིས་ཀ་བྱུང་ས་རྒྱ་གར་ནས་བྱུང་ཡིན་ཟེར་གོ་རེད། ཟེར་མཁན་མང་པོ་གིས་འདི་ཤེས་གོ་རེད། ཁོ། རེད་བ། འོ་དེ་འདྲའི་བསམ་བློ་བཏང་སོང་ཡག་པོ་རེད། ད་ཕན་ཐོགས་ག་རེ་ཡོད་ཟེར་ན། དཔེར་ན་ངས་དཔེ་གཅིག་བཞག་དགོས། དེ་ཡང་དེབ་གཞན་པ་གཅིག་ནང་ཀློག་ཆོག་རེད། ད་གཅིག་བྱས་ན་ངས་ཀྱི་འདི་ཧོ་ཆུ་བོ་ཅིག་ཆགས་ཡས་ཉེན་ཁ་ཡོད་རེད། ནམ་མཁའ་ནང་ལ་བྱ་མང་པོ་འཕུར་གྱི་འདུག་བ། བྱ་རྒོད་ལ་སོགས་པ་མང་པོ་འཕུར་གྱི་འདུག་བ། ཡིན་ན་ནམ་མཁའ་དཀྱིལ་ལ་ཁོ་ཚོ་ཚང་བཞག་གི་འདུག་བས། ཚང་བཞག་པ་མཐོང་མྱོང་། མཐོང་མི་འདུག་བ། ཁོ་ཧ་གོ་གི་རེད། དེ་ཚང་བཞག་ས་མེད་བ། ནམ་མཁའ་སྟོང་པ་ལ་ཚང་བཞག་ས་མི་འདུག་བ། བཞག་གི་མི་འདུག་བ། ནམ་མཁའ་ཞེ་པོ་འཕུར་གྱི་ཡོད་རེད་དེ། ནམ་མཁའ་ཆ་ཤས་ཅིག་ལ་ད་འདི་ངའི་ཁང་པ་ཡིན་ཟེར་ཉར་གི་མི་འདུག་བ། འོ་དེ་འདྲ་བོ་རེད་ཟེར་བ་རེད། སྟོང་པ་ཉིད་སྒོམ་པ་ནི་ནམ་མཁའ་སྒོམ་པའོ་ཟེར་ཡོད་རེད། སྟོང་པ་ཉིད་དེ་ད་ནམ་མཁའ་འདྲ་བོ་དེ་ཤེས་སོང་ན། དེ་ཤེས་སོང་ན་ཨེ་ནི་ང་ཚོ་འཇིག་རྟེན་འདིའི་ནང་ལ་བསྡད་ནས་ཞེ་པོ་བཅོ་བརྒྱད་བྱས་ནས་འཆར་གཞི་བསྒྲིགས་ནས་ཞེ་པོ་བྱེད་ཀྱི་བྱས་ཏེ། ཉུང་དུ་འགྲོ་གི་རེད་ཟེར་བ་རེད། ད་སྤང་མ་ཐུབ་ན་ཡང་། ལགས་སོ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ང་འདི་དྲི་བ་འདི་ག་རེ་ལབ་ན། ང་ཚོས་ནམ་རྒྱུན་ད་རྒན་པ་དང་དགེ་འདུན་པ་དེ་ཚོ་ཡིན་པ་ང་ཚོས་བཀའ་མོལ་ཡར་མར་ཞུ་དུས་བ་ལ་ཁོང་ཚོས་ཀྱི་མང་ཆེ་དཀའ་ངལ་ག་རེ་ཡིན་ནའི་འདི་ལས་རེད་འདི་མང་པོ་གསུང་གི་འདུག་ར། རྒན་པ་ཡིན་ནའི་ག་རེ་ཡིན་ནའི་ལས་རེད་ལས་རེད་མང་པོ་གསུང་གི་འདུག་ང་རང་ག་རེ་བསམ་གི་འདུག་ལབ་ན་ལས་ལབ་དེ། ག་རེ་ཡིན་ནའི་ད་ཚང་མ་ལས་རེད་བསམ་གི་མི་འདུག་འདི་སོ་སོ་གི་ལས་དེ་བཏུལ་ཡས་ཡོད་རེད་བསམ་གི་འདུག་ར། འོ་འདི་གི་ཨ་ནི་དགེ་བཤེས་ལགས་ལ་འོ་འདི་ཅིག་སྐད་ཆ་དྲི་དགོས་བསམ་སོང་ར། གཉིས་པ་འདི་ག་ལབ་ན་ད་ང་ཚོའི་དེང་སང་མང་ཆེ་བཤད་སྲོལ་འདྲ་བོ་འདི་ལས་འགྲོ་ལབ་ཡས་འདི་ཨ་ནི་སྔོན་མ་ཡིན་ན་རི་ལ་བརྐོ་གོ་དེང་སང་མཛུ་གུ་རྩེ་ལ་ཡོད་རེད་དེ་འདྲས་གསུང་གི་གསུང་ཡས་ག་རེ། ལས་འགྲོ་ལབ་ཡས་ཅིག་ར། ལས་འགྲོ། ལས་འབྲས་ལས་འབྲས། ལས་འབྲས། ཨོ་ཀེ། འོ་འདི་ལས་འབྲས་ལབ་ཡས་འདི་ང་ཚོས་སྔོན་མ་ཡིན་ན་འདི་རྒན་པ་དེ་ཚོས་གསུང་གི་དང་རི་རྩེ་ལ་ཡོད་དེང་སང་མཛུ་གུ་རི་རྩེ་ལ་ཡོད་དེང་སང་མཛུ་གུ་རྩེ་ལ་ཡོད་རེད་འདི་འདྲས་གསུང་སྲོལ་འདི་འདྲས་འགྲོ་བཞིན་འདུག་འདི་དེ་ག་འདྲས་འགྲོ་འདི་ད་སོ་སོ་གི་ག་ལབ་དགོས་རེད། ཨིན་ཇིའི་ཐོག་ནས་ཞུ་ན་ཀོན་ཝི་ནེན་སི་གི་ཐོག་ནས་གཅིག་ལ་སྒྲོ་བཏགས་རྒྱུ་འདྲ་བོ་ཅིག་མཐོང་གི་འདུག་འདི་ག་འདྲས་འགྲོ་བཞིན་ན་འདི་དྲི་བ་འདི་ལས་ཀྱི་གོ་དོན་དེ་ཡག་པོ་མ་ཤེས་ན། ངས་དེང་སང་ཨིན་ཇི་སྒང་ལ་འདི་ལབ་ཀྱི་ཡོད། Karma has no fatalistic notions. ལས་ཟེར་འདི་གི་ད་ཁྱེད་རང་ཚར་རེད་ད། ཕེ་ཊལ་ད་ཤི་ཡས་ཀྱི་ཐག་ཆོད་རེད་ད། ག་རེ་ཡིན་ན་འདི་རང་རེད། ཁྱེད་རང་བཟོས་ཡོད་མ་རེད། མང་པོ་ཅིག་འདི་བསམ་འདི་རྩ་ནས་མ་རེད། ཀརྨ་ཟེར་དུས་ལས་ཟེར་དུས་ཨེག་ཤན་ཟེར་བ་རེད། ཨེག་ཤན། ད་ཚང་མ་ལས་ལ་བརྟེན་ནས་བྱུང་རེད་ཟེར་དུས་སྤྱིར་བཏང་ང་ཚོ་སྔོན་གྱི་ལས་དང་འཕྲལ་གྱི་རྐྱེན་ཟེར་གཉིས་ཡོད་རེད། ད་དེ་ལས་རྐྱང་རྐྱང་མ་ལབ་ཁྱེད་རང་དེ་ལབ་ཀྱི་བསམ་བློ་བཏང་ཡིན་ན་འཕྲལ་གྱི་རྐྱེན། Circumstantial contribution དེ་འདྲས་ཡོད་རེད་རེད་བ། ཡིན་ན་ཤུགས་ཆེ་དེ་ལས་རེད། ད་ལས་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན་སྔོན་མ་སྔོན་མ་བསགས་བཞག་པ་ད་ལྟ་མྱང་འདི་གཅིག་པོ་ཟེར་དགོས་མ་རེད་ད། སྔོན་མ་སྐྱེ་བ་སྔོན་མ་ནས་བསགས་བཞག་ཆོག་ལས་ཡོད་རེད། ལོ་10་གི་གོང་ལ་བསགས་བཞག་ཆོག་ཡོད་རེད། ཟླ་ཉིན་བསགས་བཞག་ཆོག་ལས་ཡོད་རེད། ཁ་སང་ཟླ་བ་སྔོན་མ་ལ་བསགས་བཞག་ཆོག་ལས་ཡོད་རེད། དེ་ཁ་སང་ཁ་ཉིན་དུ་བ་བསགས་བཞག་ཆོག་ལས་ཡོད་རེད། ད་ནང་ཞོགས་ཀས་བསགས་ཆོག་ལས་ཡོད་རེད། ད་ལྟ་ཆུ་ཚོད་1་གི་གོང་ལ་བསགས་བཞག་ཆོག་ལས་དེ་ལས་མང་པོ་བྱེད་དགོས་རེད་ཁྱེད་རང་། ད་དཔེ་མཚོན་གཅིག་ཆ་བཞག་ན། ལས་ཁ་ཤས་ཅིག་སྐྱེ་བ་སྔོན་མ་བསགས་ཡོད་ན་ད་ལྟ་ཁྱོད་རང་དྲན་གྱི་མ་རེད་བ་ལམ་སང་། ཁྱོད་རང་མ་དྲན་པ་ཙམ་གྱིས་ཀྱང་མེད་པ་ཆགས་འགྲོ་གི་མ་རེད། ལས་དེ་གི་བག་ཆགས་ཟེར་དེ་བཞག་ཡོད་རེད། བག་ཆགས། བག་ཆགས་ཟེར་དུས་ད་ཨིམ་པི་རིན་ཊི་ད་དེ་འདྲ་ཟེར་དགོས་རེད་དེ། དེ་གོ་ཁག་པོ་རེད། གང་ཅི་ཧེ་བི་ཊི་ཅིག་བཞག་ཡོད་རེད། ཧེ་བི་ཊི་ཅིག་དེ་ངས་དཔེ་མཚོན་ཡག་ཤོས་ག་རེ་བཞག་དགོས་རེད་ཟེར་ན་དཔེར་ན། ཊེབ་རི་ཀོཌ་འདུག་བ། ཊེབ་རི་ཀོཌ་རྙིང་པ་དེ་འདྲ་ཡོད་བ། ང་ཚོ་དེའི་ནང་ལ་ཀེ་སེཊ་བྱས། ཀེ་སེཊ་དེ་ལ་རི་བིན་ཅིག་འདུག་བ། རི་བིན་འདུག་བ། ད་རི་བིན་དེའི་སྒང་ལ་ཁྱོད་རང་གིས་དང་པོ་གཞས་སྙན་པོ་ཅིག་བཏང་དེ་རི་ཀོཌ་བྱས། དེའི་རྗེས་དེ་ལ་ཁྱོད་རང་རྒྱག་རེས་བརྒྱབ་ནས་སྤྲང་པོ་ཁྱོད་ཤི་རྒྱུ་ཟེར་འདྲ་མི་འདྲ་ལབ་ནས་ངར་ནས་རེད་བ། སྡུག་རུས་ངན་སེ་ལབ་ནས་སྐད་བརྒྱབ་ནས་དེ་གཅིག་བཅུག་དེའི་རྗེས་མ་དེ་ལ་ངུ་ཤར་རྐྱང་རྐྱང་བརྒྱབ་བསྡད་མཁན་ཅིག་བཅུག་ད་བཅུག་ཚར་རེད་བ་ཁྱོད་རང་། རེད་བ། རི་ཀོ་ཌིང་བ་ཊན་དེ་བཅུག་ཚར་བའི་རྗེས་ལ་སི་ཊོབ་ཟེར་ལབ། སི་ཊོབ་ལབ་ཚར་བའི་རྗེས་ལ་ཀེ་སེཊ་དེ་ཚུར་བཏོན་ནས་གཅིག་རི་བིན་དེ་ལ་གཅིག་བལྟ་ད། མཐོང་གི་འདུག་ཨེ། ད་ཅི་བཅུག་བཤད་རྒྱུ་ངུས་བསྡད་རྒྱུ་བཤད་སྟངས་བསྡད་རྒྱུ་དེ་མཐོང་གི་འདུག་ཨེ། དེ་མ་མཐོང་ཙམ་གྱིས་མེད་པ་མ་རེད། ད་ཡོད་པ་ག་འདྲ་ཧ་གོ་རེད། ཡང་བསྐྱར་ཕར་ཀེ་སེཊ་ནང་ལ་བཅུག་པི་ལེ་བ་ཊན་མནན་ད། དེ་ཁྱོད་རང་ཡག་ག་དང་སྡུག་ག་ཚང་མ་གོ་ཡོང་གི་འདུག་བ། ཡག་ག་གཞས་དེ་གོ་བ་ལ་བལྟས་ན་དགའ་གི་འདུག་བ། སྡུག་ག་ངུ་བ་དང་རྒྱག་རེས་རྒྱབ་དུས་མཐོང་དུས་མ་སྐྱིད་པ་ཆགས་ཀྱི་འདུག་བ། ཆགས་ཡོང་གི་འདུག་བ། ཨོ་དེ་ནང་བཞིན་སེམས་ལ་བག་ཆགས་ཅིག་བཞག་ཡོད་རེད་ཟེར་བ་རེད། བག་ཆགས་དེ་སྨིན་ཡོང་དུས་ཨེ་ནི་དགའ་བོ་ཆགས་ཡས་སྡུག་ཅག་ཆགས་ཡས་ཁོར་ཡུག་བཟང་པོ་ལ་སྐྱེ་ཡས་ཁོར་ཡུག་ངན་པ་ལ་སྐྱེ་ཡས། ད་སྡོམ་ཅག་སྡོམ་རིང་པོ་བཤད་ན་དེ་འདྲ་རེད། ད་འདི་གོ་ཁག་པོ་ཆགས་ཀྱི་རེད་བ། གོ་ཁག་པོ་ཆགས་དུས་ད་བསམ་བློ་ད་དེ་རིང་ཁ་སང་གི་བསམ་བློ་བཏང་ད། ལས་ཡག་པོ་བྱས་ན་ལས་ཡག་པོ་བྱས་ན་ཡག་པོ་ཡོང་གི་འདུག་མི་འདུག་སྡུག་ག་བྱས་ན་སྡུག་ག་ཡོང་གི་འདུག་ཅིག་བལྟས་ན་དང་པོ་ཚོད་ལྟ་ཅིག་བལྟས་ནས་སྡུག་ག་ཅིག་ཨེག་སི་པེ་རི་མེན་ཊི་ཅིག་བྱས་ན། ཁྱོད་རང་སྡུག་སོང་མ་བྱས་ནས་མི་གཅིག་ཁ་སྐྱེས་སྒང་ལ་བོག་སིང་ཅིག་གཞུས་ཤོག་ད། ལས་སྡུག་ག་རེད་དེ། འབྲས་བུ་དེ་ག་རེ་སྨིན་གི་རེད། ཁོས་བཅུད་ཅིག་གཞུ་གི་རེད། དེ་ལས་འབྲས་བུ་ཟེར་དེ་རེད། གཞན་དག་གང་ཡང་ཡོད་མ་རེད། རེད་བ། ཕར་བྱས་པ་དེ་ནང་བཞིན་ཅིག་ཚུར་ལ་ཡོང་གི་རེད། ཡང་མིན་ན་ཁོས་གི་མ་གཞུས་ཡིན་ན་ཁྱོད་རང་སེམས་པ་སྐྱིད་པོ་མེད་པ་ཆགས་ཀྱི་རེད། ད་འགྲིག་མ་སོང་བསམ་པ་འདྲ་བོ་དེ་འདྲ་ཡོང་གི་རེད་བ། དེ་བྱེད་དགོས་རེད་ལས། མཁྱེན་སོང་ཨ། ཧ་གོ་སོང་ཨེ། འོ་དེ་འདྲས་ཅིག་ལ་ལས་ཟེར་བ་རེད། བྱས་ཙང་། ད་སྔོན་མའི་གི་མི་རྒན་པ་ཚོ་བཤད་མཁན་ཚང་མ་བདེན་པ་ཡོད་མེད་གང་ཤེས་དེ། སྔོན་མ་དེ་ལས་དེ་ནི་དཔེ་དེ་རྒྱུན་རིང་པོ་འགོར་གི་རེད། དེང་སང་ལས་དེ་མཛུབ་གུ་རྩེ་ལ་ཡོད། ལམ་སང་ལམ་སང་འཁོར་གི་རེད་ཟེར་དེ་ང་བདེན་པ་ཡོད་མེད་ཞེ་དྲག་ཤེས་ཡས་མེད། གང་ཟེར་ན་ལས་ཀྱི་འགྲོ་སྟངས་གཅིག་པ་འགྲོ་གི་རེད་མ་གཏོགས་གི། སའེན་སི་དང་ཊེག་ནོ་ལོ་ཇི་གི་མགྱོགས་པོ་ཕྱིན་དུས་ལས་དེ་མགྱོགས་པོ་འགྲོ་ཡས་དེ་འདྲས་ཡོད་མ་རེད། དེ་ད་ང་ཡིད་ཆེས་མེད། དེ་འདྲས་ཁ་ཤས་གཅིག་ལ་སྤྱིར་བཏང་ང་ཚོ་བཤད་སྲོལ་ཙམ་གྱི་རེད་མ་གཏོགས་དེ་ཚོ་ང་ཡིད་ཆེས་མེད། དཔེར་ན་ཁ་ཤས་སྔོན་མ་ང་དྲིས་མྱོང་། དགེ་བཤེས་ལགས་ངའི་པཱ་ལགས་ཨ་མ་ལགས་ཀྱི་གཟུགས་པོ་སྒང་ལ་ཁབ་གཙག་བརྒྱབ་ནས་ཊེ་ཊུ་བརྒྱབ་ན། ཨེ་ནི་སྐྱེ་བ་ཕྱི་མ་རྣམ་ཤེས་ཡག་པོ་ཕོག་གི་མ་རེད་ཟེར་གྱི་འདུག་རེད་པས་ཟེར་དྲིས་མྱོང་ང་ལ། མ་རེད་ལབ་ཡིན་ངས་ཕར། གང་ཟེར་ན་ཁོ་ཡག་པོ་ད་མ་རེད་བ། གཟུགས་པོ་ཁབ་གཙག་ཁར་ཆེན་རྒྱག་དགོས་རེད། ཡག་པོ་ཟེར་མཁན་མ་རེད་བ། ཡིན་ན་དེ་ལ་བརྟེན་ནས་རྣམ་ཤེས་མ་འགྲོ་ཡ་དེ་འདྲའི་ད་ཁག་པོ་རེད་བ། ཁོ་གཟུགས་པོ་ཁབ་གཙག་བརྒྱབ་ནས་ཆོས་ཉམས་ལེན་བྱེད་མཁན་དེ་འདྲ་ཡོང་གི་རེད། སྐྲ་རིང་ཐག་ཆོད་བཞག་ནས་ཆོས་དཔེ་འདྲ་ཅིག་ཉམས་ལེན། མཚམས་པ་དེ་ཚོ་ཅིག་ཏུ་མཚམས་སྐྲ་ཟེར་ས་སྒང་ལ་བཞག་གི་ཡོད་རེད་རེད་བ། ཧི་པི་འདྲ་བོ་རེད་བ། དྲང་པོ་བཤད་ན། འོ་དེ་ཚོ་དེ་ཁོ་ཁྱད་པར་མི་འདུག་བ། ལགས་སོ། ཨེ་ནི། ད་དུས་ཚོད་ལ་ཅིག་ཞུས་ན་ད་གིན་ལས་འབྲས་སྐོར་ད་དེ་འཇོག་ཚར་བ་ཞིག་ང་སྔོན་མ་ཆོས་རིག་བཀའ་ཟུར་ད་དེ་འདྲ་བཀའ་ཟུར་ལ་སྔོན་མ་བཀའ་བློན་སྐུ་ངོ་པད་མ་ཆོས་འབྱོར་ལགས་ཅན་དི་གར་ལ་བོད་ཡིག་དགེ་རྒན་གནང་བའི་སྐབས་ལ་ཁོ་རང་གི་ཌི་པར་མེན་ཊི་གི་ཧེཌ་དེ་སར་དར་ཇི་ཞིག་རེད་དོ། སར་དར་ཇི་དེ་གིས་བོད་པ་དེ་ཚོ་ལས་ཞེ་པོ་ཅིག་ཤེས་ཀྱི་འདུག་ལས་སྐོར་དུ་ག་འདྲ་རེད་ལབ་ད། དཔོན་པོ་ཁོ་འདིའི་འདི་སློབ་སྤྱི་བྱས། ཁོ་རྐུབ་བཀྱག་ནང་ལོགས་བྱས་རྫིག་པོ་ཞེ་པོ་ཅིག་བསྡད་ཡོད་ད། ཕྱི་ལོགས་སར་དར་ཇི་གཞན་པ་ཞིག་ཡོད་ས་པི་ཡོན་བྱས་སྒོ་བཀང་སྟེ་ཁོ་སྒོ་དཀྲུག་མཁན་ཞིག་ཅིག་བསྡད་འདུག་ད། དེ་ཅིག་བྱས། སྐུ་ངོ་གིས་འདི་གསུངས་ད། ཁྱོད་སར་དར་ཇི་རེད། आप भी सरदार जी है और बाहर बैठने वाला भी सरदार जी है। दोनों एक है। आप प्रिंसिपल है, वो पियोन है, ये क्या क्यों हुआ ལབ་ད། ལབ་པའི་སྐབས་ལ་ལས་འདི་འདྲ་འགྲེལ་བཤད་བརྒྱབ་ད། ལས་དབང་གིས། ད་ཅི་ད། དགེ་བཤེས་ལགས་ཚོ་འཕྲོག་མཁན་བཟོ་འདྲ་བྱས་སོང་གོ། ཅི་ད་ལས་བཟོས་བསམ་གྱིས་མི་ཁྱབ་པ་དེ་མི་ཁྱབ་དེ་ཐམས་ཅད་མཁྱེན་པའི་ཁོ་ནའི་རྐྱེན་ལ་ནི་ལས་ཀྱི་འགྲེལ་བཤད་རྒྱག་ཡ་དེ་ད་ཁག་པོ་འགྲོ་རྒྱུ་ཡོད་ས་རེད། ཡིན་ནའི་དུ་བསམ་བློ་བཏང་སྡོད་པའི་སྐབས་ལ། ང་ཚོ་གི་invisible forces ལབ་ར་ད་མ་མཐོང་བའི་གི་རྒྱུ་རྐྱེན་མང་པོ་ཡོང་གི་འདུག་ཅིག་ལས་ཀ་ཅིག་བརྩམས་སོང་ནས་ལམ་འགྲོ་རྒྱུག་མ་རྒྱུག་འདྲ་བོ་ཅིག་ཡོང་གི་འདུག་དེ་གས་ཚང་མ་དེ་ཚང་མ་ཤུགས་ལ་ཅིག་མེད་ང་བསམ་བསམ་འདྲ་བོ་ཅིག་འདུག་ཡ་འདུག་ད་ལས་ལ་ཡ་དེ་ད་དཔེ་བཞག་ཡ་དེ་ལས་སླ་བོ་ད་སོ་སོ་སོ་ཆུང་དུས་སྐབས་དུ་སློབ་སྦྱོང་ག་འདྲས་བྱས་མ་བྱས་འདྲ་བོ་དང་དེ་ཚོ་བསམ་བློ་བཏང་སོང་ན་དཔེ་ཆ་ཅིག་རིགས་འགྲེ་བཏང་ཡ་སོང་འདྲ་ཅིག་ཡོད་དེ་ཡོད་དེ་འདུག་བ། འདི་དང་དེ་མ་ཚད་པའི་སོ་སོ་ད་ཅིག་བཟའ་ཚང་རེ་ནས་རེད། ད་དེ་འདྲ་ང་ཚོའི་ཚོགས་པ་སྒྲིག་འཛུགས་ལས་ཀ་བྱེད་པའི་སྐབས་ལ་ངས་གི་ནས་ལས་ཀ་བྱེད་པའི་སྐབས་ལ་ཁྱོད་རང་ཚོ་ལ་ཕར་ཡིད་ཆེས་བྱེད་པའི་སྐབས་ལ་ཚུར་ཡིད་ཆེས་བྱེད་ཡ་སོང་འདྲ་བོ་དང་ཅིག་ཡོང་གི་འདུག་འདི་དཔེ་ཆ་འདི་འདྲའི་འདྲ་བོ་བཞག་ཅིག་འགྲོ་བ་ཟེར། ཕྱི་ཐང་ཁོ་རང་ལས་འདི་རེད་ལས་སྟོན་ཤོག་ལས་ད་འདི་འདི་ཁག་པོ་ཡོད་ཟེར། ད་དེང་དུས་གཞོན་སྐྱེས་ཕལ་ཆེར་ཚང་མ་སྟོན་དགོས་འདུག་བ། ཡིན་འདི་རེད་འདི་རེད་ལབ་ཅིག་འདི་ཁག་པོ་མེད་འགྲོ། ཨ་ནི་སྤྱིར་བཏང་ད་ནང་ཆོས་འདི་ཅིག་ནང་སེམས་འགྱུར་བ་བཏང་ཡ་དང་ནང་སེམས་འགྱུར་བ་འགྲོ་སོང་ན་ཕྱིའི་སྤྱོད་ཚུལ་དུ་སྒོ་གསུམ་གྱི་སྤྱོད་པ་དེ་ཡར་རྒྱས་འགྲོ་ཡ། འདིའི་དབང་གིས་སོ་སོ་ཡིན་ན་མི་ཚེ་དོན་དང་ལྡན་པ་ཡག་པོ་སྐྱེལ་ཡ། སོ་སོ་བསྡད་ས་གི་ཁོར་ཡུག་ཅིག་ཡིན་ན་རེད། ཚོགས་པ་སྒྲིག་འཛུགས་ཤིག་ཡིན་ན་རེད། དེ་ལ་ཅིག་དོན་དང་ལྡན་པའི་ལས་ཀ་བྱེད་ཐུབ་ཡ་ཙམ་འདྲ་ཞིག་ཡོང་གི་འདུག་དེ་སོང་ཙང་དེས་ང་ཚོ་ཡང་སེ་ཡང་སེ་སློབ་གསོ་བྱེད་དགོས་ཡ་དང་འདི་ཚོ་དཔེ་གལ་ཆེན་པོ་ཞིག་མཐོང་སོང་། ད་རེས་གོ་སྐབས་དགེ་བཤེས་ལགས་ཀྱིས་ད་ང་ཚོ་དེ་ཁྲིད་དུ་བཞུགས་བསྡད་པ་སོང་ཙང་དངོས་གནས་བྱས་ན་ཡང་སེ་ཞིག་དེ་འདྲ་ཞུ་བར་དེ་དེ་འདྲས་མ་བྱུང་ནས་ད་ཧོབ་ཏེ་ཧོབ་ཏེ་དེ་འདྲ་ཞུ་ཡ་ཞིག་བྱུང་སོང་། ཨ་ནི་དགེ་བཤེས་ལགས་བཀའ་དྲིན་ཤིན་ཏུ་ཆེ་ཞུ་ཡ་ཡིན། ད་དཔེ་ཅན་ད་རེས་དགེ་བཤེས་ལགས་ཀྱིས་གསུང་ཆོས་གནང་བཞིན་རྒྱུ་དེ་དཔེ་ཅན་དངོས་གྲུབ་ཆེ་ཤོས་སུ་འགྲོ་ཅེས་བྱས་སོང་། རྗེས་ལ་ཡང་ང་ཚོ་དགེ་བཤེས་ལགས་རང་སྐྱབས་འཇུག་ཞུས་རྗེས་གཞུང་གཅིག་བྱེ་བྲག་ཁྲིད་ནས་དཔེར་ན་ལག་ལེན་སོ་བདུན་མ་ཡིན་ནའི་རེད། སྤྱོད་འཇུག་ཡིན་ནའི་རེད། དེ་འདྲ་མ་རིག་པ་ལ་དབྱེ་བ་བཞག་ཡ་མང་པོ་ཡོད་ས། ད་ང་ཡང་ཐོས་སྐྱོ་འགྲོ་ཅིག་རེད། ད་ཅིག་ང་ཚོ་གྲུབ་མཐའ་སྨྲ་བ་བཞི་ཁས་ལེན། ད་གྲུབ་མཐའ་སྨྲ་བ་བཞི་ཁས་ལེན་པའི་སྐབས་ལ། ནང་ཆོས་ནང་གྲུབ་མཐའ་སྨྲ་བ་བཞིའི་སྐབས་ལ་མ་རིག་པ་དང་བདག་མེད་དང་ཚང་མ་འདོད་སྟངས་ཀྱི་ལོགས་ཀ་ལོགས་ཀ་སོང་འདྲ་ཅིག་རྒྱས་པོ་ཞེ་པོ་ཅིག་འགྲེལ་བཤད་རྒྱག་ཡ་དང་དེ་ཚོ་ཡིན་ན་ང་ཚོ་ག་ལེ་ག་ལེ་སློབ་སྦྱོང་བྱས་ཐུབ་ན་ཡག་པོ་ཡོད་ས་རེད། འདི་རྗེས་མ་དགེ་བཤེས་ལགས་ང་ཚོ་ཡང་སྒོ་ནས་སྐྱབས་འཇུག་ཞུས་པའི་སྐབས་ལ་ཨ་ནི་སྐྱབས་འཇུག་བརྩེ་གཟིགས་ཡོང་བ་མཁྱེན་མཁྱེན་མཁྱེན་ཅིག་ཅེས་ཞུ་ཡ་ཡིན། དེ་དང་མཉམ་པོ་དགེ་བཤེས་ལགས་ལ་ང་ཚོ་གཏོང་མིག་ཕྱག་རྟགས་ཅིག་གོ་སྒྲིག་ཞུ་ཡ་དེ། ལས་དེའི་དོན་གྱིས་ཐུབ་བསྟན་ལ་ངས་གནོད་པ་ཅིག་བརྒྱབ་ན། ལས་དེ་བསྟན་ཡས་ཁག་པོ་མ་རེད། མ་རེད། དེ་ཡང་གསལ་པོ་ཤེས་དགོས་འདུག་ལས་ལ་ཕྲ་རགས་ཡོད་རེད། ལས་རགས་པ་དེ་ཚོ་ངས་ལབ་སོང་བ་དང་གྱིས་མི་རྫོགས་ཅིག་ཞུས་ན་འདི་ལམ་སང་ཚུལ་ལ་མི་རྫོགས་ཅིག་ཞུ་གི་རེད། དེ་ལས་རགས་པ་བསྟན་ཡས་འདུག་བ། འདི་ལས་རགས་པ་དེ་ཚོ་བསྟན་ཡས་ཡོད་རེད། དཀའ་ལས་ལས་ཀ་བྱས་ནས་ཁང་པ་ཅིག་བརྒྱབ་ན་ཁོ་ཁང་པ་ཡར་ལོན་ཡོང་གི་འདུག་ཐོག་རྩ་དཔེར་ན་ཁྱེད་རང་འདི་ལས་ཀ་བྱས་ནས་འདི་ཧོལ་འདི་ཡག་པོ་ཆགས་འདུག་བ། འདི་བསྟན་ཡས་འདུག་བ། དེ་ཚོ་བསྟན་ཡས་ཡོད་རེད། ད་ལས་འབྲས་ཕྲ་ཞིང་ཕྲ་བ་དེ། དཔེར་ན་ངའི་སྣ་བུག་འདི་གཞན་དག་ཅིག་ལས་ཏོག་ཙམ་ཆུང་བ་འདུག་བ། འདི་ག་རེ་བྱས་ནས་བྱས་རེད་ཟེར་འདྲ་བོ། དེ་ཚོ་ད་སངས་རྒྱས་བཅོམ་ལྡན་འདས་མ་གཏོགས་ང་ཚོ་ཤེས་ཀྱི་མེད་ཟེར། ཕྲ་ཞིང་ཕྲ་བ།